ད་འཚམས་འདྲི་ཕྱི་དྲོ་བདེ་ལེགས་ཞུ་ཡ་དང་། དེ་ནས་ད་ལྟ་དཔྱད་གླེང་བ་མཁན་རིན་པོ་ཆེ་ཨོ་རྒྱན་བྱམས་པ་དུས་ཡུན་སྐར་མ་15་བྱས། ཨ་ནི་གླེང་སློང་བ་སློབ་དཔོན་པད་མ་རྡོ་རྗེ་བླ་མ། དེ་ནས་དུས་ཡུན་སྐར་མ་5་བྱས་ནས་དེ་འདྲའི་གསུང་ཡ་རེད་ཤག་མི་ཚང་མ་གིས་གལ་ཆེ་ཤོས་ཅིག་ལས་ད་ཡག་པོ་བྱས་ནས་གསན་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ག་རེ་ཟེར་ན་ང་ཚོའི་གི་གཙོ་བོ་སྟོན་པ་བཅོམ་ལྡན་འདས་རེད། བཅོམ་ལྡན་འདས་ཀྱིས་དེ་ནི་མདོ་གལ་ཆེ་བ་དེ་ཚོ་གསུངས་འོང་དུས་ཡིན་ན་ཡང་། ལེགས་པར་ཉོན་ལ་ཡིད་ལ་བཟུང་དང་ངས་བཤད་པར་བྱའོ་ཟེར་གྱི་འདུག་བ། དེ་ནང་བཞིན་བྱས་ནས། འོ་ལགས་སོ། འོ་མཆོག་གསུམ། མཆོག་གསུམ་དང་དངོས་བརྒྱུད་ཀྱི་བླ་མ་བཅས་ལ་གུས་ཕྱག་སྔོན་དུ་བཏང་ནས། ད་རིང་རིག་འཛིན་ཆེན་པོ་འཇིགས་མེད་གླིང་པ་གི་དགོངས་པ་ཞི་བར་གཤེགས་པའི་དུས་བཟང་ཁྱད་པར་ཅན་གྱི་ཉིན་མོ་དེ་ལ། ཨ་ནི་ད་རྒྱུན་ལས་ཀྱི་བཀའ་ལྟར་དུ་བཀའ་མ་མདོ་ཙམ་གྱིས་དེ་ནི་ད་ཕྲན་བུ་ཅིག་ད་དེ་ཞུ་ཡ་སྐབས་སུ་བབ་པ་རེད། ད་འདི་ལ་ཐོག་མའི་རྒྱན་ནི། ད་ངས་སྤྱི་བཏང་བརྗོད་གཞི་ལ་བསམ་བློ་བཏང་སོང་བ་ཡིན་ན། ཨ་ནི་ལྟ་བ་དང་། ད་གཙོ་བོ་བརྗོད་གཞི་དེ་གདམ་ཁ་ཟེར་ན་འདྲ། ལྟ་བ་དང་། སྔ་འགྱུར་ཐུན་མིན་གྱི་ལྟ་བ་དང་སྤྱོད་པ། འོ་དེ་དང་འབྲེལ་བ་ཅིག་རེད། ད་དེའི་ནང་ནས་བརྗོད་གཞི་དེ་རྒྱ་ཆེ་བ་ཡོད་འདི་ག་ལ། ལྟ་བ་ཕྱོགས་ལ་དམིགས་སུ་བཀར་ནས་ཚུར་འདི་བྱས་པ་ཡིན། དེ་ཆ་ཚང་བྱས་ན་ནི་ད་ཡོང་གི་མི་འདུག་ལྟ་བ་བྱས་འདི་ག་ལ་ད་ཐུན་མིན་གྱི་ལྟ་བ་དེ་ཡང་དེ་ནི་ད་སྤྱི་ཐོག་ནས་བསམ་བློ་བཏང་སོང་བ་ཡིན་ན་ཧ་ཅང་གི་རྒྱ་ཆེན་པོ་རེད། ནི་དམིགས་སུ་བཀར་ནས་བྱེ་བྲག་ནི་ཟུར་དུ་བཀར་ནས་ནི་དཔྱད་བརྗོད་ཀྱི་རྣམ་པ་འདྲ་པོ་འདི་འདྲའི་ཕྱིན་ཐུབ་མ་སོང་། ད་སྤྱི་ཐོག་ནས་ནི་ད་འདི་འདྲ་བྱས་ནས་བཤད་དགོས་འདྲ་པོ་ཆགས་སོང་། ནི་ཨོ་ད་འདི་དང་འབྲེལ་ནས་ནི་ང་ཚོ་ཞུས་པ་ཡིན་ན། ཨོ་ད་སྤྱི་བཏང་ད་ལྟ་བ་ཟེར་འདི་ག་ལ་དོན་གྱི་ནི་འདུག་ཚུལ། ད་དོན་གྱི་གནས་ཚུལ་ཟེར་བ་རེད་བ། ནི་དངོས་པོའི་དོན་ལ་ད་དོན་ངོ་མ་གི་འདུག་ཚུལ་འདི་ག་འདྲ་རེད་ལབ་ན། ད་གཏན་ལ་ཕབ་ཡ་འདྲ་པོ་ཅིག་འདི་འདྲ་ཆགས་བསྡད་ཀྱི་ཡོད་ས་རེད། ད་འདི་འདྲའི་འདྲ་པོ་བསམ་བློ་བཏང་སོང་བ་ཡིན་ན་དེ་ནི་ད་སྐུ་གསུམ་གྱི་སྟོན་པ་རེད། ནི་རྒྱ་གར་གྱི་མཁས་པ་དང་བོད་ཀྱི་མཁས་པ་འོ་འདི་ཚོ་ཐམས་ཅད་ཀྱིས་མར་གཏན་ལ་ཕབ་ཡོང་དུས་ག་ལ། ད་གཞིའི་འདུག་ཚུལ་ངོ་མ་འདི་ག་འདྲ་རེད་ལབ་ན། མར་གཏན་ལ་ཕབ་འགྲོ་ཡོང་དུས་ག་ལ། དེ་ནི་ད་གཞིའི་འདུག་ཚུལ་དེ་ནི་མར་བཙལ་ཡོང་དུས་ག་ལ་ནི་གང་དུ་ཡང་མ་གྲུབ་པ། ཅིར་ཡང་མི་གནས་པ། འོ་འདི་འདྲ་ཅིག་ལ་མར་བབས་འགྲོ་གི་ཡོད་ས་རེད། འོ་ད་འདི་འདྲ་བྱས་ཡོང་དུས་ག་ལ་ནི་གཞིའི་འདུག་ཚུལ་དེ་ནི་རིགས་པས་མར་དཔྱད་ཡོང་དུས་ག་ལ་གང་དུ་ཡང་མ་གྲུབ། ཅི་ཡང་མི་གནས་པའི། འོ་ད་འདི་འདྲ་གི་གནས་སྟངས་ཅིག་ལ་མར་བབས་ཡོང་དུས་ག་ལ། དེ་ནི་ང་ཚོ་ཐ་སྙད་བྱས་ཡོང་དུས་ག་ལ་ནི་སྤྲོས་པ་ཀུན་བྲལ་ཟེར་ཡ་འདྲ་པོ་དང་། ནི་སྟོང་པ་ཉིད་ཟེར་ཡ་འདྲ་པོ་དང་། འོ་ད་འདི་འདྲའི་འདྲ་པོ་ཅིག་དབུ་མ་ཆེན་པོ་ཟེར་ཡ་འདྲ་པོ་དང་། མཐའ་ཀུན་དང་བྲལ་བ་ཟེར་ཡ་འདྲ་པོ། འོ་ད་འདི་འདྲའི་གི་ཐ་སྙད་སྒོ་ནས་མཚོན་པར་བྱེད་འགྲོ་གི་ཡོད་ས་རེད་རོ། འོ་ད་འདི་འདྲ་བྱས་ཡོང་དུས་ག་ལ། ད་དེ་ཡི་ཚུལ་དེའང་དེ་ནི་མ་སྟོང་པ་སྟོང་རྐྱང་ཆང་ཆེ་ལྟ་བུ་མ་ཡིན་པ། ཨ་ནི་སྟོང་པ་རང་གི་སྣང་བ་འགག་པ་མིན་པ། འོ་མདོར་ན་སྣང་སྟོང་ཟུང་དུ་འཇུག་པ། འོ་འདི་འདྲའི་གི་རང་བཞིན་ལ་གནས་འགྲོ་གི་ཡོད་ས་རེད་བ། ད་སྟོང་པའི་སྒོ་ནས་བསམ་བློ་བཏང་སོང་ན་གཞི་མེད་རྩ་བྲལ་བྱས། ཨ་ནི་སྣང་བའི་སྒོ་ནས་བསམ་བློ་བཏང་སོང་ན་སྣང་བ་འགག་པ་མེད་པ། འོ་འདི་འདྲའི་འདྲ་པོ་ཅིག་ཆགས་འགྲོ་གི་ཡོད་ས་རེད། འོ་འདི་འདྲ་བྱས་ཡོང་དུས་ག་ལ་སྣང་སྟོང་ཟུང་དུ་འཇུག་པ་དེ་ཨ་ནི་གཞི་ཡི་ལྟ་བ་མཐར་ཐུག་པ། འོ་ད་གཞི་ཡི་འདུག་ཚུལ་ལམ་བདེན་པ། འོ་དེ་མཐར་ཐུག་པ་ཅིག་འདི་འདྲ་ཅིག་ནས་གནས་འགྲོ་གི་ཡོད་ས་རེད། འོ་ད་འདི་ནི་མར་གནས་ཡོང་དུས་ག་ལ། འདི་འདྲ་གི་ཚུལ་དེ་དེ་ནི་ཇི་མ་ཇི་བཞིན་རྟོགས་མཁན་དེ་ནི་ད་སངས་རྒྱས་འཕགས་པ་འདྲ་པོ་ཞིག་རེད་བ། མི་སློབ་པའི་ལམ་ལ་གནས་པའི་ནི་སངས་རྒྱས་འཕགས་པ་དེ་ཚོས་ཀྱིས་མར་རྟོགས་ཡོང་དུས་ག་ལ། ནི་སྣང་སྟོང་ཟུང་དུ་འཇུག་པ་དེ་མར་ཅིག་རྟོགས། དེ་ཡི་སྣང་བ་འདྲ་པོ་བསམ་བློ་བཏང་སོང་ན་ཆོས་ཉིད་ཀྱི་སྣང་བ། ད་དབྱིངས་ལས་ཡེ་ཤེས་ཤར། དབྱིངས་ལས་མ་གཡོས་བཞིན་དུ་ཡེ་ཤེས་ཤར། ཡེ་ཤེས་ལས་མ་གཡོས་བཞིན་དུ་ནི་སྐུ་དང་ཞིང་ཁམས་དང་ཡེ་ཤེས་ལ་སོགས་པ་གི་སྣང་བ་བསམ་གྱིས་མི་ཁྱབ་པ་དེ་འདྲ་བྱས་ནས་གཅིག་དང་དུ་མ་ལས་འདས་པ། ནི་འདུས་བྱས་འདུས་མ་གཉིས་ཀྱི་མཐའ་ལས་འདས་པ། རིས་སུ་མ་ཆད་པའི་ནི་ད་དེ་འདྲ་བྱས་ནས་སྣང་བ་ཅིག་སྣང་འགྲོ་གི་ཡོད་ས་རེད། དེ་གཞིའི་འདུག་ཚུལ་མཐར་ཐུག་པ་ཇི་བཞིན་དུ་ནི་མཐར་འཁྱོལ་བའི་ནི་ད་སྣང་བ་འདྲ་པོ་དེ་འདྲ་ཅིག་བྱུང་གི་ཡོད་ས་རེད། ད་འདི་བྱས་ཡོང་དུས་སྒང་ལ་ད་སྟོང་པའི་སྒོ་ནས་བསམ་བློ་བཏང་སོང་བ་ཡིན་ན་དེ་ནི་གཞི་མེད་རྩ་བྲལ་གཏན་ལ་ཕབ་རེད་བ། སྣང་བའི་སྒོ་ནས་བསམ་བློ་བཏང་སོང་བ་ཡིན་ན་ཆོས་ཉིད་ཀྱི་སྣང་བ་བསམ་གྱིས་མི་ཁྱབ་པ། འོ་ད་དེ་འདྲ་ཅིག་ནས་གནས་བསྡད་དགོས་ས་རེད། དེ་བྱས་སྣང་སྟོང་ཟུང་དུ་འཇུག་པ། ད་དང་པོ་སྟོང་ཕྱོགས་ནས་བསམ་བློ་བཏང་ཡོང་དུས་སྒང་ལ་ཨ་ནི་ད་རྡོ་འདྲ་བོ་བསམ་བློ་བཏང་སོང་བ་ཡིན་ན་ཨ་ནི་ཁ་འཁོར་ལོ་བར་པ་དང་། དེ་ནི་སྔགས་འདྲ་བོ་བསམ་བློ་བཏང་སོང་བ་ཡིན་ན་དག་མཉམ་ཆེན་པོ་དང་། འོ་ད་དེ་འདྲའི་གི་སྐབས་དེ་ཨ་ནི་རྫོགས་ཆེན་འདྲ་བོ་བསམ་བློ་བཏང་སོང་ན་ཨ་ནི་ཀ་དག་འོ་ད་དེ་འདྲའི་གི་ཨ་ནི་བརྗོད་གཞི་དང་མཐུན་པ་ར་གནས་བསྡད་ཡོད་ས་རེད་བ། ཨ་ནི་སྣང་སྒོ་ནས་བསམ་བློ་བཏང་ཡོང་དུས་སྒང་ལ་ཨ་ནི་མདོ་ཕྱོགས་ནས་རྒྱུད་བླ་མ་ལྟ་བུ། ཨ་ནི་སྔགས་ཕྱོགས་ནས་བསམ་བློ་བཏང་ཡོང་དུས་སྒང་ལ་དག་པ་ཆེན་པོ་ལྟ་བུ། ཨ་ནི་རྫོགས་ཆེན་ནས་བསམ་བློ་བཏང་སོང་ན་ལྷུན་གྲུབ། ལྷུན་གྲུབ་ཀྱི་སྣང་བ། འོ་དེ་དང་རྗེས་སུ་མཐུན་པའི་བརྗོད་གཞི་མཐུན་པ་ཆགས་འགྲོ་དགོས་ས་རེད། དེ་བྱས་ཡོང་དུས་སྒང་ལ་ད་འདི་ཚོ་ཕར་ཚུར་གཅིག་ཏུ་བསྒྲིགས་སོང་བ་ཡིན་ན་སྣང་སྟོང་ཟུང་དུ་འཇུག་པ། འོ་དེ་འདྲའི་གི་གནས་སྟངས་ཅིག་ལ་སླེབས་ཀྱི་ཡོད་ས་རེད། འོ་ད་དེ་ནི་ད་དོན་ལ་སྣང་སྟོང་ཟུང་དུ་འཇུག་པ། འོ་ད་དེ་འདྲའི་ཅིག་ཇི་བཞིན་དུ་རྟོགས་ནས་དེ་ནི་ད་ཐ་སྙད་མ་མཉམ་བཞག་ནས་མར་ཚུར་ལྡང་ཡོང་དུས་སྒང་ལ་ས་ཐོབ་ལ་གནས་པའི་འཕགས་པ་དེ་ཚོ་ལ་བསམ་བློ་བཏང་ན་ཨ་ནི་མཉམ་བཞག་ཏུ་ཆོས་ཉིད་ཇི་བཞིན་དུ་རྟོགས། ད་རྗེས་ཐོབ་ཏུ་མར་ལྡང་ཡོང་དུས་སྒང་ལ་དེ་ནི་སངས་རྒྱས་འཕགས་པ་ནང་བཞིན་བྱས་ནས་ཨ་ནི་ད་ཆོས་ཉིད་ཆོས་ཅན་ཟད་ནས་ཆོས་ཉིད་ཀྱི་སྣང་བ་འབའ་ཞིག་པ་དེ་འདྲ་མ་ཡིན་པ། ཡིན་ན་ཡང་དེ་དང་རྗེས་སུ་མཐུན་པའི་དེ་ནི་ཆོས་ཉིད་ཀྱི་སྣང་བ་དང་རྗེས་སུ་མཐུན་པ་དེ་འདྲ་ཆགས་ཀྱི་རེད། ཡིན་ན་ཡང་ད་དོན་ལ་ཆོས་ཅན་གྱི་སྣང་བ་ཕྲ་བ་ཅིག་ཆགས་ཀྱི་ཡོད་ས་རེད། དེ་ནི་ས་འོག་མ་ལ་གནས་པ་དེ་ཚོ་གི་འཕགས་པ་དེ་ཚོ་ལ་མར་སྣང་ཡོང་དུས་སྒང་ལ་ད་ནི་མཉམ་བཞག་གི་ཚེ་ན་ནི་སྣང་སྟོང་ཟུང་དུ་འཇུག་པ་ཇི་བཞིན་དུ་མར་རྟོགས། རྗེས་ཐོབ་ལ་མར་ལྡང་ཡོང་དུས་སྒང་ལ་དེ་ནི་ས་གོང་མ་ལ་གནས་པ་ནང་བཞིན་བྱས་ནས་ཆོས་ཉིད་ཀྱི་སྣང་བ་ནི་གང་འཚམ་ཞིག་སྣང་བྱས། ནི་དག་པའི་སྣང་བ་དག་པ་ཆོས་ཉིད་ཀྱི་སྣང་བ་གང་འཚམ་ཞིག་སྣང་བ། སྐབས་རེ་ནི་མ་དག་པ་ནི་སྒྱུ་མ་ལྟ་བུའི་སྣང་བ། འོ་ད་འདི་འདྲ་བྱས་ནས་རེས་འཇོག་གི་སྒོ་ནས་འདི་འདྲ་བྱས་ནས་སྣང་གི་ཡོད་ས་རེད། ནི་ལམ་ལ་ཞུགས་པ་སོ་སོ་སྐྱེ་བོ་དེ་ཚོ་ལ་བསམ་བློ་བཏང་སོང་བ་ཡིན་ན་ནི་མཉམ་བཞག་གི་ཚེ་ན་ད་མཉམ་བཞག་ཟེར་དགོས་རེད་བ། ད་ནི་ཆོས་ཉིད་ལ་མར་བལྟ་ཡོང་དུས་སྒང་ལ་ནི་ལྟ་བའི་དེ་ལས་མར་ལག་རྗེས་ལས་མར་ཚུར་ལྡང་ཡོང་དུས་སྒང་ལ་དེ་ནི་ཡང་ནི་སྒྱུ་མ་ལྟ་བུའི་སྣང་བ། མ་དག་པ་སྒྱུ་མ་ལྟ་བུའི་སྣང་བ་ནི་ཡ་ཡོད་ཙམ་དེ་འདྲ་བྱས་ནས་སྣང་གི་ཡོད་ས་རེད། དེ་ནི་ལམ་མ་ཞུགས་པའི་ནི་གང་ཟག་དེ་ཚོ་ད་ལྟ་བ་ནི་དཔྱད་པ་གནད་དུ་སོང་བ་འགའ་ཤས་ཀྱིས་ནི་དེ་ནི་དོན་གྱི་གནས་ལུགས་ཅི་ཡང་མ་གྲུབ་པ་སྣང་སྟོང་ཟུང་དུ་འཇུག་པ་ལ་ངེས་པ་སྐྱེ་བའི་ལག་རྗེས་ལ་བརྟེན་ནས་ནི་ཡང་སྣང་བ་འདི་དག་ཆོས་ཅན་གྱི་སྣང་བ་འདི་དག་སྒྱུ་མ་ལྟ་བུ་འདི་འདྲ་ཅིག་ནི་སྣང་བ་ཡ་ཡོད་ཙམ་རྒྱུན་བསྐྱང་མ་ཐུབ་པ་ལྟ་བུ་ཞིག་འདི་འདྲ་ཅིག་ནི་གནས་ཀྱི་ཡོད་ས་རེད། དེ་ནི་སོ་སོ་སྐྱེ་བོ་ད་རང་ག་བ་དེ་ཚོ་ཡང་ཐོག་མ་མེད་པའི་ནི་བག་ཆགས། བདེན་འཛིན་གྱི་བག་ཆགས་གོམས་པ་ལ་བརྟེན་ནས་ནི་ད་འདི་འདྲའི་འདྲ་པོ་ཅིག་སྣང་ཐུབ་ཀྱི་ཡོད་ས་མ་རེད། ད་འདི་བྱས་ཡོང་དུས་སྒང་ལ་གང་སྣང་བ་དེ་ལྟར་དུ་ནི་བདེན་པར་ཟིན་པའི་ནི་སྣང་བ་རང་ག་བ། ད་འདི་འདྲ་བྱས་ནས་སྣང་འགྲོ་དགོས་ས་རེད། དེ་སྣང་བ་ལ་བརྟེན་ནས་ནི་ལས་དང་ཉོན་མོངས། ད་འདི་འདྲ་བྱས་ནས་སྐྱེས་ནས་འཁོར་བ་མཐའ་མེད་དུ་འཁོར་ཡ་དེ་འདི་འདྲ་བྱས་ནས་བྱུང་དགོས་ས་རེད། དེ་ལྟ་བུའི་སྣང་བ་དེ་ལ་ནི་སྣང་བ་དེ་དག་ནི་དོན་གྱི་གནས་ཚུལ་དང་མཐུན་པར་མར་ལྡོག་ཡ་གི་ཆེད་དུ་ནི་ད་ཆོས་ཉིད་གཞི་ཡི་འདུག་ཚུལ་དེ་མར་གཏན་ལ་ཕབ་འགྲོ་ཡོང་དུས་སྒང་ལ་དེ་ནི་ཅིག་ཅར་དུ་གཏན་ལ་ཕབ་པ་དབུ་མ་ཐལ་འགྱུར་བ་དེ་ཚོ་གིས་ད་ནི་གཞི་མེད་རྩ་བྲལ་དུ་ད་ལྟ་ཉིད་ནས་དུས་དང་རྣམ་པ་ཀུན་ཏུ་མ་གྲུབ་པ་ཅིག་ནི་གཏན་ལ་ཕབ་འགྲོ་གི་ཡོད་ས་རེད་རེད་བ། ད་དེ་ཅིག་ཅར་དུ་གཏན་ལ་ཕབ་པ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་ས་རེད། དེ་ནི་རང་རྒྱུད་པ་འདྲ་པོ་བསམ་བློ་བཏང་སོང་བ་ཡིན་ན་ནི་དོན་ལ་མ་གྲུབ། ཡིན་ན་ད་ལྟ་ང་ཚོ་འདིའི་སྣང་བ་དེ་ཚོ་འདུག་བ་ཟེར་ནས་དེ་འདི་གཉིས་རེས་འཇོག་གི་ཚུལ་དུ་བྱས་ནས་དེ་འདྲའི་བྱས་ནས་ནི་གཏན་ལ་ཕབ་མཐར་ནི་ད་དེ་ནི་ལྟ་བ་ལ་བཟླས་པའི་ཚེ་ན་ནི་དུས་དང་རྣམ་པ་ཀུན་ཏུ་ད་མ་གྲུབ་པ་ཅིག་ད་དེ་འདྲ་བྱས་ནས་ནི་གཏན་ལ་ཕབ་འགྲོ་དགོས་ས་རེད་རོ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ། ད་དེ་འདྲ་བྱས་ནས་འདི་ག་ལ་ཅིག་ཅར་དུ་གཏན་ལ་ཕབ་པ་ཞིག་དང་ནི་རེས་འཇོག་གི་སྒོ་ནས་ད་གཏན་ལ་ཕབ་ཚུལ་དེ་འདྲ་བྱས་ནས་རྣམ་པ་གཉིས་བྱས་ནས་ཐལ་རང་གི་ནི་འདོད་ཚུལ་རྣམ་པ་གཉིས་དེ་འདྲ་བྱས་ནས་སླེབས་འགྲོ་དགོས་ས་རེད། ད་འདི་བྱས་འདི་ག་ལ་ད་ངས་འདི་ནས་མར་སྤྱིར་བཏང་རིམ་ཅན་དུ་གཏན་ལ་ཕབ་པ་རང་རྒྱུད་པ་དང་ཅིག་ཅར་དུ་གཏན་ལ་ཕབ་པ་ཐལ་འགྱུར་བ། ད་འདི་འདྲས་ཀྱི་ནི་རྣམ་པ་གཉིས་འདྲ་པོ་ཅིག་འདི་འདྲས་བྱས་ཡོད་རེད། ད་འདི་སྤྱི་ལྡོག་ནས་མ་གཏོགས་མར་ཅིག་བརྗོད་གཞི་བྱེ་བྲག་པ་ཅིག་ལ་མར་བབས་ནས་ནི་དཔྱད་གླེང་གི་རྣམ་པ་འདྲ་པོ་འདི་འདྲས་གང་ཡང་ཐོན་མ་སོང་། ད་འདི་ཅིག་ཞུ་ཡ་ཡིན། ཨ་ནི་དེ་ནི་འདིའི་འོག་འདི་ལ་ནི། དེ་ནི་གལ་ཏེ་སྲིད་པ་ད་རིགས་པའི་གི་དཔྱད་པ་བྱེད་ཡོང་དུས་ག་ལ། བྱས་པ་དེ་ཡི་ངོ་ལ་ད་དུང་གྲུབ་པ་ཅིག་ཡོད་སོང་བ་ན་དེ་ག་འདྲ་ཆགས་འགྲོ་གི་རེད་ལབ་ཡོང་དུས་ག་ལ། དེ་ནི་ད་བདེན་གྲུབ་ཆགས་འགྲོ་གི་རེད། ད་བདེན་པར་གྲུབ་ན་ག་རེ་སྐྱོན་ཡོད་རེད་ལབ་ཡོང་དུས་ག་ལ། ད་དེ་ནི་སྐྱོན་ཡོད་ཚུལ། ད་ལྟ་གི་སྣང་བ་འདི་དག་ཐམས་ཅད་ནི་ལོག་འགྲོ་ཡས་ཀྱི་ད་དེ་འདྲ་བྱས་ནས་སྐྱོན་དེ་འདྲ་ཡོང་གི་རེད། ད་མདོར་ན་ཅི་ཡང་འཇོག་མི་ཐུབ་པ། གང་ལ་ཡང་གནས་མི་ཐུབ་པ། ད་དེ་འདྲས་ཅིག་ནི་གནས་སྟངས་ཤིག་ལ་འགྱུར་འགྲོ་གི་རེད། ད་ལྟ་གི་སྣང་བ་དེ་ཚོ་ཆ་ཚང་སྣང་མི་སྲིད་པ་རེད་བ། རྟེན་འབྲེལ་གྱི་སྣང་བ་དེ་ཚོ་ཐམས་ཅད་འབྱུང་མི་སྲིད་པ། ད་དེ་འདྲའི་གི་ནི་ལྡོག་ཕྱོགས་ཀྱི་ད་རིགས་པའི་དཔྱད་པ་བྱས་ནས་གྲུབ་འབྲས་དེ་ལ་ལྡོག་ཕྱོགས་ནས་བསྟན་སོང་བ་ཡིན་ན་ད་དེ་འདྲ་བྱས་ནས་ཡོང་གི་རེད། ད་དེ་ཡོང་ཡ་ཡོད་མ་རེད་བ། ཐ་སྙད་སྣང་བ་འདི་དག་སྣ་ཚོགས་བཀྲ་བ་དེ་ནི་དོན་ལ་བདེན་པར་མ་གྲུབ་པའི་ལག་རྗེས་ལས་དེ་འདྲ་བྱས་ནས་བྱུང་གི་ཡོད་རེད་མ་གཏོགས། དོན་ལ་བདེན་པར་གྲུབ་སོང་བ་ཡིན་ན་ད་ལྟ་གི་སྣང་བ་འདི་དག་ནི་བྱུང་ཚུལ་དེ་འགལ་འགྲོ་གི་ཡོད་རེད། ད་དེ་འདྲའི་འདྲ་པོ་ཅིག་བྲིས་བཞག་ཡིན། དེ་ནི་འདིའི་འོག་དེ་ལ་དེ་ནི་སྤྱིར་བཏང་གདོད་ནས་བྱུང་བའི་དེ་ནི་ལྟ་བ་དང་སྔར་ནས་བྱུང་བའི་ལྟ་བ་གཉིས་ལ་ནི་རྩ་བའི་ཆ་ནས་ཁྱད་པར་ག་རེ་ཡོད་རེད་ཟེར་ན། འོ་ད་དེ་འདྲ་བྱས་ནས་བསམ་བློ་ཅིག་བཏང་ཡོང་དུས་ག་ལ་ནི་རྩ་བའི་ཆ་ནས་ད་སྟོང་ཕྱོགས་ད་ལྟ་ང་ཚོ་འདི་ལ་ནི་ལྟ་བ་དེ་ནི་སྟོང་ཕྱོགས་རྩལ་འདོན་འདྲ་པོ་ཅིག་བྱས་ནས་རེད་བ། གཙོ་བོ་སྟོང་པའི་ངོས་ནས་བསམ་བློ་བཏང་སོང་བ་ཡིན་ན་ཁོ་གཉིས་གང་ཡང་ཁྱད་པར་ཡོད་མ་རེད། སྟོང་པ་བྱས། སྟོང་པ་དེ་ལས་ནི་འགག་མེད་དུ་ཤར་བའི་སྣང་བ། ཆོས་ཉིད་ཀྱི་སྣང་བ། འོ་དེ་སྣང་སྟོང་ཟུང་འཇུག་འོ་དེ་ལ་བསམ་བློ་བཏང་སོང་བ་ཡིན་ན་གང་ཡང་ཁྱད་པར་ཡོད་མ་རེད། ཁོ་གཉིས་གཅིག་པ་འདྲ་པོ་ཅིག་རེད། ཡིན་ན་ཡང་ནི་གཏན་ལ་ཕབ་ནས་གཏན་ལ་ཕབ་པ་དེ་གོམས་པའི་ཡོང་དུས་ག་ལ་ནི་གོམས་པ་གི་སྒོ་ནས་དམིགས་བསལ་གྱི་ཁྱད་པར་དེ་འདྲ་ཡོད་རེད། འོ་ད་དེ་འདྲའི་འདྲ་པོ་ཅིག་ཞུས་པ་ཡིན། ད་དེ་ནི་དེའི་འོག་དེ་ལ་ནི་དོན་དམ་བདེན་པ་དེ་བློ་ཡི་སྤྱོད་ཡུལ་འགྱུར་དང་མི་འགྱུར། འོ་དེ་བློ་ཡི་ཡུལ་ཡིན་དང་མིན། འོ་ད་དེ་འདྲའི་ཅིག་ནི་དཔྱད་པ་བྱེད་པའི་སྐབས་སུ་ནི་དོན་དམ་བདེན་པ་དེ་བློ་ཡི་ཡུལ་མིན། བློ་ཡི་ཡུལ་མིན། དེ་ནི་ཤེས་བྱ་མིན། འོ་ད་དེ་འདྲའི་འདྲ་པོ་བྱས་ནས་འདི་བྱས་ཡིན། དམ་བཅའ་འདྲ་པོ་ཅིག་བཟུང་ཡིན་རོ། ཤེས་བྱ་མིན། བློ་ཡི་ཡུལ་མིན། ད་བློ་ཡི་ཡུལ་ཡིན་སོང་ཨ་ནི་ཡུལ་ཡིན་དགོས་རེད། ཡུལ་ཡིན་སོང་ན་ཤེས་བྱ་ཡིན་དགོས་རེད་རོ། འདི་བྱས་ཡིན་འདི་ག་ལ་དོན་དམ་བདེན་པ་དེ་ཨ་ནི་འཛིན་སྟངས་ཐམས་ཅད་དང་བྲལ་བའི་ད་རང་བཞིན། འོ་ད་དེ་འདྲ་བྱས་ནས་སྤྲོས་པ་ཀུན་བྲལ་ཅིག་ཡིན་ཡོད་འདི་ག་ལ། འོ་ད་འདི་གང་ཡང་འཇོག་མི་ཐུབ། འོ་འདི་འདྲ་བྱས་ནས་དམ་བཅའ་ཅིག་བྱས་ཡོད་རེད་བ། དེ་བྱས། དེ་ནི་སྤྱིར་བཏང་དབུ་མ་པ་དེ་ཚོ་ལ་ཁས་ལེན་ཡོད་མེད་རྩིས་རྒྱག་ཡིན་དུས། ད་ང་རང་ཚོ་ནམ་རྒྱུན་རྒྱུན་དུ་བཤད་བསྡད་པ་དབུ་མ་ཐལ་འགྱུར་བ་དེ་ཚོ་ལ་ནི་ཁས་ལེན་ཡོད་པའི་སྐབས་དང་མེད་པའི་སྐབས་རྣམ་པ་གཉིས་ཕྱེ་གི་ཡིན། འོ་ད་དེ་འདྲ་བྱས་ནས་ནམ་རྒྱུན་ལབ་པ་དེ་ག་རང་འདི་ཡོད། ད་དེ་འདྲ་བྱས་ཡོང་དུས་ག་ལ་དོན་གྱི་ལྟ་བ་དེ་འདྲ་བྱས་ནས་གཏན་ལ་ཕབ་སོང་བ་ཡིན་ན། དེ་ནི་གོམས་པས་ཉམས་སུ་བླངས་ཡོང་དུས་ག་ལ་ཨ་ནི་ད་ཇི་སྲིད་གཉིས་སྣང་མ་ནུབ་ཀྱི་བར་དུ་ཨ་ནི་དེ་ལ་བརྟེན་ནས་ཨ་ནི་རྟེན་འབྲེལ་གྱི་སྣང་བ་བསླུ་བ་མེད་པ་ཡོང་གི་ཡོད་རེད་ཟེར། ལས་རྒྱུ་འབྲས་བསླུ་བ་མེད་པ་ཡོང་གི་རེད་ཟེར། བསླུ་བ་མེད་པ་ཡོད་པ་ལྟར་དུ་དེ་ལ་ལག་ལེན་ཨ་ནི་འཁྲུལ་པ་མེད་པ་བསྟར་དགོས་རེད་མ་གཏོགས། ཨ་ནི་ལྟ་བའི་སྣང་བ་རྟེན་འབྲེལ་གྱི་སྣང་བ་མ་ནུབ་བཞིན་དུ་ཨ་ནི་ལྟ་བའི་རྗེས་སུ་འབྲངས་ནས་ད་འགྲོ་སོང་བ་ཡིན་ན་ཨ་ནི་འགྲོ་ས་ཡོད་མ་རེད། ད་རྟེན་འབྲེལ་ཇི་སྲིད་ནམ་ཞིག་ཡིན་རྟེན་འབྲེལ་གྱི་སྣང་བ་ཆ་ཚང་ནུབ་འགྲོ་ཡིན་དུས་ག་ལ། ཆོས་ཅན་གྱི་སྣང་བ་ཆ་ཚང་ནུབ་སོང་བ་ཡིན་ན་དེ་ནི་ཅིག་ཁོ་བླང་དོར། བླང་ཡ་དང་དོར་བྱ་གི་གཞི་ཡང་རྙེད་ཡ་མེད་སོང་བ་ཡིན་ན། བླང་ཡ་དང་དོར་བྱ་གི་ནི་ཚུལ་འདི་ལ་འཇུག་པའང་དེ་ནི་ཅི་ནི་རྙེད་ཡ་ཡོད་མ་རེད་བ། འོ་དེ་འདྲའི་གི་ནི་ཚུལ་ལ་ད་ཐ་མ་ལ་དེ་འདྲ་ཅི་ནི། འོ་འདི་ཅན་ཡིན་དེ་ད་འབྲས་བུ་མངོན་དུ་འགྱུར། འོ་དེ་ནི་ཐ་མ་ལ་འབྲས་བུ་མངོན་དུ་འགྱུར་སྟངས་དེ་ཚོ་ད་ནམ་རྒྱུན་སྤྱིར་བཏང་གི་ལྟར་བྱས་ནས་འོ་འདི་འདྲ་ཅི་ནི་མ་གཏོགས་གཞན་ནི་དམིགས་བསལ་མེད། འོ་ལགས་སོ། འོ་ད་སྤྱིར་བཏང་འོ་འདི་འདྲའི་འདྲ་པོ་ཅིག་ཡིན། དེ་ནི་དམིགས་བསལ་དཔྱད་པ་བྱས་ནས་དཔྱད་པའི་དཔྱད་འབྲས་འདྲ་པོ་འདི་འདྲའི་འདྲ་པོ་ཅིག་གང་ཡང་དེ་ནི་སྟོན་ཐུབ་མ་སོང་ཞུ་ཡ་ཡིན། སྤྱི་ཐོག་གི་ནི་དམ་བཅའ་འདི་འདྲའི་འདྲ་པོ་ཅིག་ནི་ཞུ་ཡ་ཙམ་མ་གཏོགས་ཡིན་ཤེས་མེད། ལགས་སོ། དེ་ནས་འདིར་ཕེབས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ངས་གླེང་སློང་ཡ་དེ་ལ་དེ་ནས་མཁན་པོའི་གི་ད་ལྟ་ཨ་ནི་རྩོམ་ཤོག་དེ་ལ་སྤྱིར་བཏང་བརྗོད་བྱ་རྗོད་བྱེད་གཉིས་ཀའི་གི་ཐོག་ནས་གླེང་སློང་ཡ་དེ་འདྲ་ཅིག་འདུག་རོ། ཡིན་ན་ཡང་ད་དེ་མི་དགོས་པ་ཅིག་སྐར་མ་5་མ་གཏོགས་མེད་པ་ཡིན་ཙང་། ཨ་ནི་དྲི་བ་ཁ་ཤས་སྟབས་བདེ་པོ་ཁ་ཤས་ཅིག་ཡར་ཞུ་ཡ་གི་འབད་རྩོལ་བྱེད་ཀྱི་ཡིན་རོ། ཨ་ནི་རྒྱབ་ལྗོངས་དང་ཡང་ཅིག་དེ་འདྲའི་ལུང་རིགས་དེ་འདྲ་ཞུ་མི་དགོས་པ་བྱས་ནས། ད་དེ་ཚང་མ་མཁན་པོ་གི་མཁྱེན་པ་གཞིར་བཞག་ཐོག་ནས་རོ། དེ་ནས་ད་ལྟ་མཁན་པོ་གི་དེ་ཨ་ནི་ད་རྩོམ་ཤོག་གི་ནང་ལོགས་ལ་ད་ཤེས་བྱའི་ཁོངས་ན་བདེན་པར་གྲུབ་པ་ཅིག་ཡོད་སོང་བ་ཡིན་ན། ད་ཐ་སྙད་ཀྱི་རྣམ་གཞག་མཐའ་དག་ཐམས་ཅད་ཨ་ནི་ནུབ་འགྲོ་གི་རེད། ད་བདེན་པ་མེད་པའི་གི་ཨ་ནི་རྒྱུ་མཚན་ལ་བརྟེན་ནས་ད་ཐ་སྙད་ཀྱི་རྣམ་གཞག་དེ་དག་ཐམས་ཅད་ལེགས་པར་འཇོག་ཐུབ་ཀྱི་རེད་ཟེར་བྱས། ད་དགོངས་ཚུལ་དེ་འདྲ་ཅིག་གསུངས་བཞག་རེད་བ། དེ་ཡིན་ཙང་ཨ་ནི་དྲི་བ་དང་པོ་དེ་ལ་ད་དེ་ནས་ད་བདེན་མེད་ཆོས་ཐམས་ཅད་བདེན་མེད་དང་རྟེན་འབྲེལ་ཡིན་པའི་རྒྱུ་མཚན་གྱིས་ད་ཐ་སྙད་ཀྱི་འདི་དག་རྣམ་གཞག་དེ་དག་ཐམས་ཅད་ལེགས་པར་འཇོག་ཐུབ་ཀྱི་རེད་ཟེར་གྱི་ད་འཇོག་སྟངས་དེ་ག་འདྲ་ཞིག་འཇོག་གི་རེད། དཔེར་ན་དངོས་སྨྲ་བ་དེ་ཚོ་ཡིན་པ་ཡིན་ན་ཕྱི་དོན་འདོད་མཁན་དེ་ཚོ་ཡིས་ཕྱི་དོན་ཟེར་ཅིག་ངེས་པར་དུ་དགོས་ཀྱི་རེད། དེ་མེད་ན་ཐ་སྙད་ཀྱི་རྣམ་གཞག་དེ་དག་ཐམས་ཅད་འཇིག་འགྲོ་གི་རེད་ཟེར་གྱི་ཡོད་རེད་བ། ད་དེ་ནང་བཞིན་གྱི་དབུ་མ་པ་དེ་ཚོ་ཡང་དེ་ག་རང་གསུང་གི་ཡོད་ས་རེད་རོ། དྲི་བ་དང་པོ་དེ་དེ་བྱས་ཚང་མ་མཉམ་ཕུལ་བཞག་ན་རོ། ཨོ། འདི་ལ་ངས་ལན་ཞུས་བཞག་ར། ལགས་སོ། ད་གལ་སྲིད་བདེན་པར་ཅིག་གྲུབ་སོང་བ་ཡིན་ན་ཨ་ནི་ཐ་སྙད་ཀྱི་རྣམ་གཞག་ཆ་ཚང་བརླག་འགྲོ་གི་རེད། ཨོ། དེ་རེད་བ་ལ། ལགས་སོ། ད་གལ་སྲིད་བདེན་པར་ཅིག་གྲུབ་ཟེར་ཡ་དེ་ག་འདྲ་ཅིག་བྱས་ཞུ་དགོས་རེད་ལབ་ཡོང་དུས་ག་ལ། ཨ་ནི་ད་དོན་བྱེད་རིགས་པས་ཀྱི་མར་དཔྱད་ཡོང་དུས་ག་ལ། ཨ་ནི་གཅིག་ལུས་བསྡད་ཡ་འདྲ་པོ་དང་ལྷག་བསྡད་ཡ་ཅིག་ཡོད་སོང་བ་ཡིན་ན་བདེན་པར་གྲུབ་ཟེར་ཡ་རེད་བ། ད་དོན་བྱེད་རིགས་པ་ཅིག་མར་དཔྱད་ཡོང་དུས་ག་ལ་ལྷག་འགྲོ་ཡ་དང་ལུས་འགྲོ་ཡ་དང་ཚུར་ཐུག་གི་ཨ་ནི་རྙེད་ཐུབ་ཡ་ཅིག་ཅང་རག་གི་མ་རེད། ཆ་ཚང་ཕར་ཚུར་བཏོན་ནས་རྐྱང་རྐྱང་གྲུབ་བསྡད་ཡ་རེད་མ་གཏོགས་ཚུར་ཐུག་གི་ཨ་ནི་རྙེད་ཐུབ་ཡ་ཅིག་གང་ཡང་རག་གི་ཡོད་མ་རེད། ད་ཚུར་ཐུག་མ་རྙེད་སོང་བ་ན་དེར་བདེན་ཟེར་ཡ་གི་རྒྱུ་མཚན་ཡོད་མ་རེད་རོ། བཏོན་ནས་ཨ་ནི་གྲུབ་བསྡད་པ་དེ་ཚོ་ཆ་ཚང་རང་ལ་ཚུགས་ཡོད་མ་རེད། ཕར་ལྟོས་པའི་སྒོ་ནས་ད་ཚོགས་པ་འདྲ་པོ་དང་འོ་ད་དེ་ལ་སོགས་པ་ལྟོས་པའི་སྒོ་ནས་ནི་ཅིག་ཁོ་སྣང་བ་དེ་སྒྱུ་མ་ལྟ་བུ་བྱས་ནས་མར་སྣང་འགྲོ་གི་ཡོད་རེད་མ་གཏོགས། ད་མ་ལྟོས་ནས་རང་ཚུགས་ཐུབ་པ་ཅིག་དེ་འདྲ་བྱས་ནས་གྲུབ་སོང་བ་ཡིན་ན་དེ་ནི་བདེན་གྲུབ་ཆགས་འགྲོ་གི་རེད། ད་བདེན་གྲུབ། དེ་ལྟ་བུའི་ནི་གང་ལ་ཡང་ལྟོས་པ་མེད་པ་བདེན་གྲུབ་ཅིག་ཡོད་སོང་བ་ཡིན་ན་དེ་ནི་བདེན་པར་གྲུབ་པ་དེ་ནི། དེ་ལས་ཐ་དད་པའི་ཆོས་གཞན་དག་ཅིག་ཡང་ནི་ཡོང་ཆོག་གི་ཡོད་མ་རེད། ག་ལ་ན་ཆོས་གཞན་དག་ཅིག་ཡོང་སོང་བ་ཡིན་ན་དེ་ལ་ལྟོས་ནས་ཁོ་ལ་ཆ་དབྱེ་རྒྱུ་ཆགས་འགྲོ་གི་རེད་བ། ཆ་དབྱེ་རྒྱུ་ཆགས་འགྲོ་གི་རེད། ཁོ་ལྟོས་ཆོས་ཀྱི་གྲུབ་སྟངས་དེ་སླེབས་འགྲོ་གི་རེད། དེ་བྱས་ཡིན་དུས་ལ་ཁོ་ལས་གཞན་དག་གི་ཆོས་གཞན་དག་ཅིག་ཡོང་ཆོག་གི་ཡོད་མ་རེད། ཁོ་ལས་གཞན་དག་གི་ཆོས་ཅིག་ཡོང་མ་ཆོག་སོང་བ་ཡིན་ན་ཨ་ནི་ཁོ་གང་འདྲ་འཇོག་བྱེད་ཀྱི་ཡུལ་ཅན་དེ་ཡང་ཨ་ནི་བཞག་ཐུབ་ཀྱི་ཡོད་མ་རེད། དེ་མ་ཐུབ་སོང་བ་ཡིན་ན་ད་ཁོ་རང་གི་ངོ་བོ་དེ་འདི་རེད་ལབ་ན་རྟོགས་མཁན་གང་ཟག་ཅིག་ཡང་མེད། བློ་ཅིག་ཡང་མེད་སོང་རེད། ད་མེད་ཡོང་དུས་ག་ལ་དེ་ནི་ད་ཆ་ཚང་ཁོ་རང་བརླག་འགྲོ་ཡ་རེད་མ་གཏོགས། དེ་རྩ་བ་ཉིད་ནས་ཅི་ཡང་བཞག་ཐུབ་ཀྱི་ཡོད་མ་རེད། ད་དེ་འདྲ་བྱས་ནས་བཞག་མ་ཐུབ་སོང་བ་ཡིན་ན་དེ་ནི་ལས་རྒྱུ་འབྲས་རེད། ད་དེ་ལ་སོགས་པ་གི་ནི་ཡུལ་ཡུལ་ཅན་རེད། ད་ཐ་སྙད་ཀྱི་ནི་སྒྱུ་མ་ལྟ་བུའི་སྣང་བ་དེ་ཚོ་ཐམས་ཅད་བརླག་ཡ་འབའ་ཞིག་རེད་མ་གཏོགས་ནི་འཇོག་ཐུབ་ཀྱི་མ་རེད། ལགས་སོ། དེ་ནི་ད་ལྟ་དེ་དྲི་བ་ཐ་མ་དེ་ད་ཐ་མ་ཟེར་ན་དྲི་བ་རྗེས་མ་དེ་ད་ལྟ་ཁས་ལེན་ཡོད་མེད་གསུང་གི་འདུག་ད་ཅི་ནམ་རྒྱུན་མི་ཕམ་རིན་པོ་ཆེ་གིས་ད་ལྟ་གྲུབ་ཀྱི་ཞལ་མཚམས་ལ་ད་དོན་དམ་གྱི་དུས་སུ་ལྟ་བ་གཏན་ལ་འབེབས་པའི་གནས་སྐབས་སུ་ཁས་ལེན་མེད་པ་དང་ཐ་སྙད་ཀྱི་དུས་སུ་ཡང་ལྟ་བ་གཏན་ལ་འབེབས་པའི་གནས་སྐབས་སུ་ཁས་ལེན་མེད་པ། ད་ཀུན་རྫོབ་ཏུ་ཐ་སྙད་ཚད་མ་ལ་ལྟོས་ན་ད་ཁས་ལེན་ཡོད་པ། དེ་འདྲ་བའི་ཁས་ལེན་དེ་ལ་ཡང་དེ་ནི་མདོ་སྡེ་པ་དང་མཐུན་པ་ཐ་སྙད་ཀྱི་རྣམ་གཞག་ཁས་ལེན། འཇིག་རྟེན་གྲགས་སྡེ་དང་མཐུན་པ་ཐ་སྙད་ཀྱི་རྣམ་གཞག་ཁས་ལེན། ད་སེམས་ཙམ་པ་དང་མཐུན་པ་ཐ་སྙད་རྣམ་གཞག་གི་ཁས་ལེན་རྣམ་པ་གསུམ་གསུངས་ནས། ཐམས་ཅད་ནང་ལོགས་ལས་ད་ཨ་ནི་མཐར་ཐུག་པ་དང་ཨ་ནི་ལེགས་ཤོས་དེ་ད་སེམས་ཙམ་པ་དང་མཐུན་པའི་ཐ་སྙད་ཀྱི་རྣམ་གཞག་གཏན་ལ་འབེབས་ཚུལ་དེ་ཡིན་ཟེར་གསུང་གི་འདུག་འོ་ད་དེ་ཡིན་སྟངས་དེ་ག་འདྲས་རེད། གཞན་པ་གཉིས་དེ་ལ་དེའི་ཁྱད་པར་ཨ་ནི་ཁས་ལེན་གྱི་རྣམ་གཞག་ཟེར་དགོས་རེད་བ། གཏན་ལ་འབེབས་སྟངས་ཀྱི་ཁྱད་པར་དེ་འོ་ད་དེ་ག་འདྲས་རེད་ཞུ་ཡིན། ད་ཐ་སྙད་དུ་ད་ཐ་སྙད་ཀྱི་རྣམ་གཞག་འཇོག་སྟངས་དེ་ནི་སེམས་ཙམ་པ་དེ་རྩེར་སོན་པ་རེད་ཟེར་ན་མི་ཕམ་གྱིས་དེ་འདྲ་གསུངས་ཡོད་རེད་བ། དེ་གསུངས་ཡོད་ས་རེད་བ་ལ། ད་སྤྱིར་བཏང་ཐ་སྙད་ཀྱི་རྣམ་གཞག་དེ་མར་བཞག་ཡོང་དུས་ག་ལ་ཐ་སྙད་ཀྱི་དཔྱད་ཐ་སྙད་ཁོ་རང་གི་རིགས་པས་ཐ་སྙད་རང་དུ་དཔྱད་པ་ལ་བརྟེན་ནས་ཐ་མ་ནི་ལྷག་འགྲོ་ཡ་དེ་ནི་ཐ་སྙད་ཀྱི་རྩེར་སོན་པ་བཞག་འགྲོ་གི་རེད་བ། ད་དེ་བྱས་ཡོང་དུས་ག་ལ་ཐ་སྙད་ཁོ་རང་གི་རིགས་པ་གིས་དཔྱད་ཡོང་དུས་ག་ལ་དེ་ནི། ད་མདོ་སྡེ་པ་ད་ལྟ་བྱེ་མདོ་གཉིས་ཀྱིས་ནི་ཕྱིའི་གཟུགས་དེ་ཚོ་ཡང་གྲུབ་འགྲོ་གི་རེད། ག་རེ་བྱས་ལབ་ན་གཟུགས་ཀྱི་རྩོམ་གཞི་ནི་དོན་ལ་ཡོད་དེ་རེད། འོ་ད་དེ་འདྲ་བྱས་ཡོང་དུས་ག་ལ་ཁོ་ཡིས་དེ་འདྲ་བྱས་ནས་ལབ་འགྲོ་གི་རེད་བ། སེམས་ཙམ་པ་གིས་རིགས་པས་བརྟགས་ནས་ནི་གཟུགས་ཀྱི་རྩོམ་གཞི་དེ་ཚོ་རྩ་བ་ཉིད་ནས་ནི་མ་གྲུབ་པ་ཅིག་གཏན་ལ་ཕབ་འགྲོ་ཡོང་དུས་ག་ལ་ནི་ཐ་སྙད་ཁོ་རང་རང་གི་རིགས་པ་ལ་བརྟེན་ནས་གཟུགས་ཀྱི་རྩོམ་གཞི་དེ་མ་གྲུབ་པར་གཏན་ལ་ཕབ་འགྲོ་ཡོང་དུས་ག་ལ་ནི་ཕྱི་དོན་ནི་ད་ལྷག་མེད་དུ་མར་འགྱུར་འགྲོ་གི་ཡོད་རེད། ད་དེ་ནི་ཕྱི་དོན་ལྷག་མེད་དུ་གྱུར་སོང་བ་ཡིན་ན་ད་ལྷག་ཡ་དེ་ནང་གི་སེམས་གཅིག་པོ་མ་གཏོགས་ལྷག་ཡ་ཡོད་མ་རེད་བ། ད་དེ་ཡང་མར་ཅིག་རིགས་པ་གིས་མར་དཔྱད་ནས་མེད་པ་བཟོས་སོང་བ་ཡིན་ན་དེ་དོན་ལ་ཡར་འགྲོ་ཡ་རེད་མ་དོན་དམ་ལ་ཡར་འགྲོ་ཡ་རེད་མ་གཏོགས་ཐ་སྙད་ཀྱི་ནི་རྣམ་གཞག་འཇོག་སྟངས་དེ་ཡོང་གི་ཡོད་མ་རེད། ད་སེམས་ཙམ་པ་ཡི་ཚུལ་དང་མཐུན་པར་བྱས་ནས་ད་དེ་འདྲ་བྱས་ཡོང་དུས་ག་ལ་ཕྱི་དོན་བདེན་མེད་དུ། ད་ཕྱི་དོན་མར་བཀག་ནས་མེད་པར་གཏན་ལ་ཕབ། ནང་གི་སེམས་གཅིག་པོ་ལྷག་དེ་རེད། སེམས་གཅིག་པོ་དེ་ག་རང་གི་སྟེང་དུ་ནི་ལས་རྒྱུ་འབྲས་དང་འཁོར་བའི་རྣམ་གཞག་དང་ད་དེ་ལ་སོགས་པ་ཆ་ཚང་གི་འཇོག་ཐུབ་ཀྱི་ཡོད་རེད། འདི་བྱས་ཡོང་དུས་ག་ལ་ནི་ཐ་སྙད་ཀྱི་རྣམ་གཞག་ཐམས་ཅད་ནང་ནས་རྩེར་སོན་པ་དེ་ཡིན། འདི་འདྲ་བྱས་ནས་གསུངས་ཡོད་ས་རེད་ལ། སློབ་དཔོན་བསྟན་འཛིན་ཆོས་འཕེལ་དྲི་བ་འགོད་མཁན། ལགས། ད་ངའི་དྲི་བ་དེ་ད་ལྟ་ཤོག་ངོས་གཉིས་པའི་ནང་ལ་ཡིན་རོ། ཤོག་ངོས་གཉིས་པའི་མགོ་དེ་བ་རང་ལ་འདུག་བ་ལ། འདིའི་ལུགས་ལ་འཛིན་པ་རྣམས་ཀྱིས་ལྟ་བ་བདེན་གཉིས་ཟུང་འཇུག་རིམ་དང་ཅིག་ཅར་བའི་ཚུལ་དུ་གཏན་ལ་འབེབས་ཚུལ་གཉིས་བྱུང་བའི་དང་པོ་རང་རྒྱུད་པའི་སློབ་དཔོན་རྣམས་ཀྱིས་ནི། ད་མདོར་བསྡུས་ན། མཁན་པོ་ཁྱེད་ཀྱི་གསུང་སྟངས་བྱས་ན། དབུ་མ་ཐལ་འགྱུར་བའི་གི་དོན་དཔྱོད་རིགས་པ་དེ་གི་མཐའ་བཞི་སྤྲོས་པ་ཅིག་ཅར་དུ་བཀག་འགྲོ་གི་རེད། རང་རྒྱུད་པ་དེ་གི་དགག་ཐུབ་མ་རེད། ཁས་ལེན་དང་བཅས་པ་རེད། ཕལ་ཆེར་དེ་འདྲ་ཅིག་གསུང་གི་ཡོད་པའི་བཟོ་འདྲ་ཞིག་འདུག་ད་གལ་སྲིད་པ་དབུ་མ་ཐལ་འགྱུར་བ་དེ་གི་དོན་དཔྱོད་རིགས་པའི་གི་མཐའ་བཞི་གི་སྤྲོས་པ་ཅིག་ཅར་དུ་བཀག་ལབ་ན། ནམ་རྒྱུན་ང་ཚོ་དཔེར་ན་རབ་གསལ་བརྒལ་ལན་གྱི་ནང་ལོགས་ལ། ད་ལྟ་མཐའ་བཞི་དབུ་མ་ཐལ་འགྱུར་བའི་ལུགས་ལ་རེད་བ་ལ། ད་ཚིག་དེ་འདྲ་ཅིག་ཡོད་རེད། ཐལ་རང་གི་ལུགས། ཐལ་རང་སུའི་ལུགས་ལ་ཡང་ཇི་ལྟར་སྣང་བའི་དངོས་པོ་རྣམས་ལ། ཐ་ མཐའ་བཞི་སྐྱེ་འགོག་དང་གཅིག་དུ་བྲལ་ལ་སོགས་པའི་རིགས་པའི་སྒོ་ནས་དམིགས་པ་རྣམས་རེ་རེ་ནས་འགོག་པ་ལས་སྤྲོས་བྲལ་གྱི་དོན་ཅིག་ཅར་དུ་གྲུབ་ཐུབ་མ་རེད་ཟེར་གྱི་ལུང་དེ་དང་འགལ་འགྲོ་གི་འདུག་ཟེར་གཅིག་རེད་བ་ལ། དྲི་བ་གཉིས་པ་ཅིག་འདི་ཞོར་ལ་ཞུ་སོང་བ་ཡིན་ན། དབུ་མ་ཐལ་འགྱུར་པ་ལ་ད་ལྟ་ཐ་སྙད་དུ་ཁས་ལེན་ཡོད་ཟེར་འགྲོ་གི་ཡོད་རེད་བ་ལ། ཁས་ལེན་ཡོད་ཟེར་གྱི་ཁས་ལེན་གྱི་ཚད་དེ་ག་འདྲ་ཅིག་བཞག་དགོས་རེད། དེ་གཅིག་བྱས་རེད་བ་ལ། ད་དུང་དབུ་མ་ཐལ་འགྱུར་བའི་ལུགས་ལ་མཉམ་གཞག་ཡེ་ཤེས་དེ། རྒན། ངས་འདི་སྔོན་ལ་ཅིག་ཞུས་བཞག་གི་ཡིན་རོ། བརྗེད་འགྲོ་ས་རེད། ད་ད་ལྟ་མཐའ་བཞི་སྤྲོས་པ་ཅིག་ཅར་དུ་བཀག་མདོར་ན། དོན་གྱི་གནས་ལུགས་ད་བདེན་གཉིས་ཟུང་འཇུག་ཟེར་ན་འདྲ། སྤྲོས་བྲལ་ཆེན་པོ་ཟེར་ན་འདྲ། འོ་ད་སྣང་སྟོང་ཟུང་འཇུག་ཟེར་ན་འདྲ། ད་མཐར་ཐུག་གི་གནས་ལུགས་ངོ་མ་ཅིག་ཡོད་ར། མཉམ་གཞག་ཡེ་ཤེས་ཀྱི་གཟིགས་ངོར་གྱུར་པའི་འོ་གནས་ལུགས་ངོ་མ་དེ་མར་གཏན་ལ་ཕབ་འགྲོ་ཡོང་དུས་ག་ལ་ཨ་ནི། ད་ལྟ་ཐལ་འགྱུར་པ་ཡིན་སོང་བ་ཡིན་ན་ཨ་ནི་ཅིག་ཅར་དུ་གཏན་ལ་ཕབ་ཀྱི་ཡོད་རེད་ཟེར་རེད་མ་གཏོགས། ད་ལྟ་དང་པོ་ཡོད་པ་དང་མེད་པ་དང་གཉིས་ཀ་དང་གཉིས་མིན་དེ་ཚོ་ཐམས་ཅད་ནི་དུས་གཅིག་ལ་བཀག་ཟེར་ནས་དོན་དག་དེ་འདི་འདྲས་བཤད་ཀྱི་ཡོད་ས་མ་རེད། དམིགས་ཡུལ་དེ་ནི་མཐའ་བཞི་སྤྲོས་བྲལ་ཆེན་པོ་དེ་ད་ལྟ་ཉིད་དུ་ནི་བཀག་ཡས་ཀྱི་ནི་དམིགས་ཡུལ་ཟིན་ནས་ནི་ད་གཏན་ལ་ཕབ་འགྲོ་གི་ཡོད་རེད། དེ་ནི་ཡོད་པ་རེད་པས་ལབ་ན་མ་རེད། འོ་ན་མེད་པ་རེད་པས་ལབ་ན་མ་རེད། འོ་ད་དེ་ལ་སོགས་པ་བྱས་ནས་ནི་སྤྲོས་པ་གཅིག་ཀྱང་མི་ལུས་པ་བྱས་ནས། འོ་དེ་ཡང་དུས་དང་རྣམ་པ་ཀུན་ཏུ་ཐ་སྙད་དུ་ཡིན་ན་འདྲ། དོན་ལ་ཡིན་ན་འདྲ། ག་དུས་ཡིན་ན་ཡང་རྣམ་པ་ཀུན་ཏུ་ཨ་ནི་སྤྲོས་པ་ཐམས་ཅད་དང་བྲལ་བ་རེད། ཡོད་པའི་སྤྲོས་པ་མེད་པའི་སྤྲོས་པ་ཐམས་ཅད་དང་བྲལ་བ་རེད། འོ་ན་བྲལ་སོང་བ་ཡིན་ན་ད་ལྟ་གི་སྣང་བ་ག་འདྲ་ཡོང་གི་རེད་ལབ་ན་དེ་སྟོང་པའི་ངང་ནས་ཚུར་སྣང་གི་རེད། འོ་འདི་བྱས་ཡིན་དུས་ག་ལ་སྣང་བ་རྒྱུན་ཆད་ཡ་འདྲ་པོ་དང་། སྟོང་པ་ཆང་ཆད་དུ་འགྲོ་ཡ་གི་དེ་འདྲ་ཅི་ཡོད་མ་རེད། སྣང་བའི་ངང་ནས་ནི་ག་རེ་ཟ། སྟོང་པའི་ངང་ནས་ནི་སྣང་བ་འགག་མེད་དུ་ཤར་གི་རེད། སྟོང་པ་རྟེན་འབྱུང་དུ་ཤར་གི་རེད། སྟོང་པ་རྟེན་འབྱུང་དུ་ཤར་བཞིན་དུ་དེ་ག་རང་ཨ་ནི་རྟེན་འབྱུང་དུ་ཤར་བ་དེ་ག་རང་ཨ་ནི་ངོ་བོ་སྟོང་བསྡད་ཀྱི་རེད། སྟོང་པ་དེ་ག་རང་སྣང་བསྡད་ཀྱི་རེད། འོ་ད་དེ་འདྲ་བྱས་ནས་སྣང་སྟོང་འདུ་འབྲལ་མེད་པར་ཅིག་ཅར་དུ་དེ་ནི་ཅིག་ཅར་དུ་ཟེར་དགོས་རེད་བ། ད་འདུན་པ་གཅིག་ལ་བཞག་ནས་ནི་གཏན་ལ་ཕབ་འགྲོ་གི་རེད། ད་རང་རྒྱུད་པ་དེ་ཚོས་དེ་འདྲ་བྱེད་ཀྱི་ཡོད་མ་རེད། དང་པོ་ཨ་ནི་ད་ལྟ་ང་ཚོ་གི་སྣང་བ་འདུག་བ། ཨ་ནི་དོན་ལ་སྣང་བ་དེ་ཡོད་མ་རེད། དོན་ལ་མེད་ན་ཡང་ད་ལྟ་གི་སྣང་བ་དེ་ཡོད་ཆོག་གི་རེད། ཀུན་རྫོབ་སྒྱུ་མ་ལྟ་བུ་དེ་ཡོད་ཆོག་གི་རེད། འདི་བྱས་འདི་ག་ལ་ཨ་ནི་མ་གྲུབ་ཟེར་ཡ་དང་ཨ་ནི་མེད་ཟེར་ཡ་དེ་ཚོ་དོན་ལ་རེད་མ་གཏོགས་ཨ་ནི་ད་ལྟ་ལྟར་ན་འདུག་བ། འོ་ད་འདི་འདྲ་བྱས་འདི་ག་ལ་ཁོ་ཅིག་ཅར་དུ་གཏན་ལ་མ་ཕབ་པའི་ཚུལ་འདྲ་པོ་དེ་རང་རྒྱུད་པ་དེ་འདི་ཚོ་བཤད་ཡོང་གི་འདུག་ཨ། འོ་དེ་ལྟ་བུ་ཐལ་འགྱུར་པ་གིས་མི་བཤད་ཡོང་དུས་ག་ལ་ཨ་ནི་ཐལ་འགྱུར་པ་ཡིས་ཅིག་ཅར་དུ་གཏན་ལ་ཕབ། འོ་འདི་འདྲའི་འདྲ་པོ་ཅིག་ཡིན་ས་རེད་ར། དེ་ངས། དྲི་བ་གཉིས་པ་དེ་ག་རེད། དྲི་བ་གཉིས་པ་དེ། དབུ་མ་ཐལ་འགྱུར་པའི་ཁས་ལེན། ཐ་སྙད་དུ་ཁས་ལེན་ཡོད་ཟེར་གི་ཁས་ལེན་གྱི་ཚད་དེ་ག་རེ་རེད་ཞུ། འོ་ལགས་སོ། དབུ་མ་ཐལ་འགྱུར་པའི་ཐ་སྙད་དུ་ཁས་ལེན་ཟེར་དེ། ད་ཐ་སྙད་དུ་ཁས་ལེན་ཟེར་དེ་རེད་བ་ལ། ཁས་ལེན་གྱི་ཚད། འོ་རེད་རེད་རེད། ཐ་སྙད་ཁོ་རང་རང་གི་རིགས་པ་ལ་བརྟེན་ནས་འོ་དེ་འདུག་ཟེར་ཅིག་ཐ་སྙད་ཁོ་རང་རང་དུ་ཨ་ནི་ཡིད་ཆེས་པ་ཅིག་འོ་དེ་འདྲ་བྱས་ནས་བཞག་ཐུབ་སོང་བ་ན་ཐ་སྙད་དུ་ཁས་ལེན། ཨ་ནི་ཀུན་བཟང་བདེ་སྐྱིད། ངས་དྲི་བ་ཞུ་ཡ་དེ་ད་ལྟ་ཁྱེད་རང་གི་ག་ས་ཤོག་ངོས་བཞི་པ་ནང་ལ་མདོ་སྔགས་གཉིས་ཀྱི་ཁྱད་པར་དེ་ཨ་ནི་ག་ས་གཞི་གཏན་ལ་དབབ་བྱ་གི་གཞི་ལ་ཁྱད་པར་མེད་ན་ཡང་ཨ་ནི་ག་ས་གཏན་ལ་འབེབས་ཚུལ་དང་ཉམས་སུ་ལེན་ཚུལ་གྱི་སྒོ་ནས་སྒོམ་ཚུལ་གྱི་སྒོ་ནས་ཁྱད་པར་ཡོད་རེད་གསུངས་འདུག་ཨ་ར། ཨ་ནི་འདི་སྐབས་སུ་ཐ་མ་ལ་ཨ་ནི་ག་ས་ཉམས་སུ་ལེན་ཚུལ་གྱི་ཁྱད་པར་བཞག་ཡོང་དུས་ཙམ་པ་ལ། མདོ་ལམ་ལྟ་བུ་ཡིན་སོང་ན་ཐོག་མར་ཨ་ནི་མཐའ་བཞི་ལྟ་བུ་དེ་རིམ་ཅན་དུ་ཉམས་སུ་ལེན་མ་གཏོགས་ཅིག་ཅར་དུ་ཉམས་སུ་ལེན་ཐུབ་མ་རེད་ཟེར་དང་། ཨ་ནི་སྔགས་ཡིན་ན་ཅིག་ཅར་དུ་ལེན་ག་ས་རེད་ཉམས་སུ་ལེན་ཐུབ་ཀྱི་རེད་ཟེར་གསུངས་འདུག་ཨ་ནི་མདོ་ཡི་སྐབས་སུ་དཔེར་ན་དབུ་མ་ཐལ་འགྱུར་པ་འདྲ་བོ་ཡིན་སོང་ན་མཐའ་བཞི་ཅིག་ཅར་དུ་གཏན་ལ་འབེབས་ཐུབ་རྒྱུ་ཡོད་ན་མཐའ་བཞི་ཅིག་ཅར་དུ་སྒོམ་མི་ཐུབ་པའི་གནད་འགག་གཙོ་བོ་ག་པར་ཐུག་གི་ཡོད་ན་དེ་ལ་ཨ་ནི་གསལ་བཤད་ཅིག་གནང་རོགས་བྱེད་ཞུ་ཡ་ཡིན། ཨོ་ད་ངས་མཐའ་བཞི་ཅིག་ཅར་དུ་ཨ་ནི་སྒོམ་མི་ཐུབ་ཟེར་ཡ་དེ་ད་ལྟ་ད་འདི་དོན་སྤྱི་དང་བྲལ་བའི་སྒོ་ནས་སྒོམ་མི་ཐུབ་ཟེར་ཡ་གི་དོན་དག་གཙོ་བོ་ཡིན་བ། ད་ལྟ་མདོ་ལམ་པ་དེ་ཚོས་ཀྱིས་ཨ་ནི་མཐའ་བཞི་སྤྲོས་བྲལ་ཆེན་པོ་དེ་གཏན་ལ་ཕབ་པ་ནང་བཞིན་བྱས་ནས་ཨ་ནི་དོན་སྤྱི་གི་སྣང་བ་ཅིག་ཤར། ཨོ། དེ་ཡི་ཚུལ་དུ་ད་འདྲ་བོ་ཅིག་ཚུར་སྒོམ་བསྡད་རེད་མ་གཏོགས་ཨ་ནི་རྗེན་ཅེར་དུ་སྒོམ་ཐུབ་ཀྱི་མེད། ཨོ། ད་སྔགས་ལམ་པ་དེ་ཚོས་ཀྱིས་ཨ་ནི་ཐབས་ཀྱི་མན་ངག་ལ་བརྟེན་ནས་ཨ་ནི་དོན་སྤྱིའི་ཚུལ་དུ་སྒོམ་པ་མ་ཡིན་པ་བྱས་ནས། ཨོ་ད་ རྗེན་ཆེར་མྱོང་བའི་ཚུལ་གྱིས་ནི་དེ་འདྲ་སྒོམ་འགྲོ་གི་རེད། རྗེན་ཆེར་མྱོང་བའི་ཚུལ་གྱིས་སྒོམ་འགྲོ་གི་རེད། ད་དཔེར་ན་དཔེ་འདྲ་བོ་བཞག་སོང་བ་ཡིན་ན་ནི། དཔེར་ན་ང་ཚོ་ནི་ཟླ་བ་འདི་འདྲའི་འདྲ་བོ་ཅིག་ཡོད་ཟེར་ན་ནི་མི་གཅིག་གིས་ངག་ནས་བརྗོད། ནི་དེ་ཡི་བཀོད་པ་འདྲ་བོ་ཅིག་གིས་མར་ཁ་ནས་བཤད་ཡོང་དུས་ག་ལ་ནི་སེམས་ལ་ཟླ་བའི་དོན་སྤྱི་མ་གཏོགས་ཤར་ཡ་ཡོད་མ་རེད། དེ་མདོ་ལམ་འདྲ་བོ་བྱས་རོ། ཨ་ནི་སྔགས་ལམ་འདྲ་བོ་བསམ་བློ་བཏང་སོང་ན་ཟླ་བ་འདི་འདྲའི་འདྲ་བོ་ཅིག་ཡོད་ལབ་ནས་ནི་རི་མོ་ཅིག་ལ་མར་ཅིག་དཔེ་ཅིག་བཞག་ཡོང་དུས་ག་ལ་ནི་མངོན་སུམ་དུ་ད་མཐོང་བསྡད་ཡོད་རེད་རོ། ཟླ་བ་ངོ་མ་ད་མ་རེད་དེ་ཡིན་ན་ནི་གང་མཐོང་བ་དེ་མངོན་སུམ་རེད། ད་འདི་འདྲ་བྱས་ནས་ནི་ཚུལ་འདྲ་བོ་བྱས་ནས་གཅིག་གིས་རྗེན་ཆེར་གཅིག་གིས་ནི་དོན་སྤྱི་གི་ཚུལ་དུ་བྱས་ནས་ཉམས་ལེན་བྱེད་འགྲོ་གི་ཡོད། ལགས་སོ། འདི་དང་དྲི་བ་གཅིག་ཡང་བསྐྱར། ད་ལྟ་སྒང་ལ་ཁྱེད་རང་གིས་ག་རེ་ཟེར་རེད། མཐར་ཐུག་དཔྱོད་པའི་རིགས་པས་དཔྱད་ན་ཨ་ནི་དཔྱད་བཟོད་དུ་གྲུབ་པའི་ཆོས་རྡུལ་ཙམ་ཡང་ཡོད་མ་རེད། གལ་སྲིད་ཡོད་ན་བདེན་གྲུབ་ཆགས་འགྲོ་གི་རེད་ཟེར་ནས་གསུངས་འདུག་ལ། ཨ་ནི་དེ་འདྲ་གསུངས་ཡོང་ཙམ་པ་ལ་ད་ལྟ་ཀུན་མཁྱེན་ཆེན་པོའི་གྲུབ་མཐའ་མཛོད་དུ་ནི་དབུ་མ་མཐར་ག་ཟེར་རང་རྒྱུད་པའི་བདེན་གཉིས་འཇོག་པའི་སྐབས་སུ་རང་རྒྱུད་པའི་ག་ཟེར་རེད་བདེན་པ་གཉིས་ཀྱི་ནང་ནས་དོན་དམ་བདེན་པ་དེ་ལ་དཔྱད་བཟོད་པ་ཟེར་ནས་མཚན་ཉིད་དེ་ལ་དེ་འདྲ་འཇོག་གི་རེད་བ། ཨ་ནི་འདི་དང་མི་འདྲ་བའི་ད་ལྟ་འདིའི་སྐབས་ཀྱི་ཨ་ནི་ག་ཟེར་རེད། ཨོ་ལགས་སོ། ཁྱད་པར་ག་རེ་ཡིན་ན་ཟེར་ནས། ཨོ་ལགས་སོ། ད་ལྟ་རང་རྒྱུད་པའི་ཨ་ནི་རིགས་པའི་དཔྱད་བཟོད་ལབ་ཡ་དེ་འདི་རེད། དོན་དམ་དངོས་མ་རེད། གནས་སྐབས་སུ་ཨ་ནི་འཇོག་པ་རེད། དོན་དམ་དངོས་མ་རེད། དེ་རྣམ་གྲངས་པའི་དོན་དམ་བདེན་པ་ལ་བཞག་ཡ་རེད་མ་གཏོགས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ཨ་ནི་རིགས་པའི་དཔྱད་བཟོད་ལབ་ན་ནི་བཞག་ཐུབ་ཀྱི་མ་རེད། དེ་ཞུ་ཡ་ཡིན། བཀྲ་ཤིས་རྡོ་རྗེ། ལགས་སོ། མཁན་པོ་དྲི་བ་གཉིས་ཞུ་ཆོག་པ་བྱེད། ད་མཁན་པོ་འདི་དང་པོ་ཨ་ནི་དབུ་མ་རང་རྒྱུད་པའི་དེ་ནས་བདེན་གཉིས་ཟུང་འཇུག་དེ་དང་ཨ་ནི་ཐལ་འགྱུར་བའི་བདེན་གཉིས་ཟུང་འཇུག་གཉིས་ལ་ཨ་ནི་ཁྱད་པར་ག་འདྲ་ཡོད་རེད་ཞུ་ཡ་ཡིན། ཨོ་ལགས་སོ། དབུ་མ་རང་རྒྱུད་པའི་བདེན་གཉིས་ཟུང་འཇུག་ཟེར་ཡིན་དུས་ག་ལ་ཨ་ནི་ད་གནས་སྐབས་རྣམ་གྲངས་པའི་དོན་དམ་བདེན་པ་ལ་རྩིས་བརྒྱབ་སོང་བ་ཡིན་ན་ཨ་ནི་ད་ལྟ་ཡོད་བསྡད་རེད། ད་ལྟ་ཡོད་པ་འདི་རེད། ཐ་སྙད་ཀྱི་ཚད་མའི་ངོ་ལ་ཡོད་བསྡད་པ་ད་ལྟ་རང་ང་རང་ཚོ་ལ་ཡོད་བསྡད་པ་འདི་རེད། དེ་དོན་བྱེད་རིགས་པས་ཀྱི་མར་དཔྱད་ཡོང་དུས་ག་ལ་དོན་དངོས་གནས་དེ་ལ་ལབ་དགོས་རེད་བ། དོན་དམ་པ་དེ་ལ། དོན་དམ་པ་ལ་ནི་མར་རིགས་པས་ཀྱི་དོན་བྱེད་རིགས་པས་ཀྱི་མར་དཔྱད་སོང་བ་ཡིན་ན་ཨ་ནི་གང་ཡང་གྲུབ་ཀྱི་མ་རེད། དེ་བྱས་ཡིན་དུས་ག་ལ་དོན་དམ་པར་གང་ཡང་མ་གྲུབ་པ་ཡིན་ཙང་ཨ་ནི་ཐ་སྙད་ཀྱི་ད་ལྟ་ཐ་སྙད་ཚད་མའི་ངོ་ལ་ཨ་ནི་སྣང་བ་བསླུ་མེད་བྱུང་ཡ་འདི་རེད། ཐ་སྙད་ཚད་མའི་ངོ་ལ་སྣང་བ་བསླུ་མེད། རྟེན་འབྲེལ་གྱི་སྣང་བ་བསླུ་མེད་འདི་ཡིན་ཙང་ཨ་ནི་དོན་ལ་གྲུབ་ཀྱི་ཡོད་མ་རེད། གལ་སྲིད་ཐ་སྙད་ཀྱི་ཚད་མའི་ངོ་ལ་སྣང་བ་བསླུ་མེད་དེ་མ་གྲུབ་སོང་བ་ཡིན་ན། ད་ལྟ་གྲུབ་ཀྱི་མེད་སོང་བ་ཡིན་ན་དོན་ལ་སྟོང་ངའང་སྟོང་གི་མ་རེད། བ། དོན་ལ་སྟོང་ངའང་སྟོང་གི་མ་རེད། གལ་སྲིད་དོན་ལ་མི་སྟོང་སོང་བ་ཡིན་ན་ད་ལྟ་གི་ཨ་ནི་རྟེན་འབྲེལ་གྱི་སྣང་བ་དེ་སྣང་ཡང་སྣང་གི་མ་རེད། འདི་བྱས་ཡིན་དུས་ག་ལ་ཨ་ནི་དོན་ལ་མ་གྲུབ་པའི་རྒྱུ་མཚན་གྱིས་ད་ལྟ་གི་སྣང་བ་དེ་བྱུང་། ད་ལྟ་གི་སྣང་བ་བྱུང་བའི་རྒྱུ་མཚན་གྱིས་དོན་ལ་མི་གྲུབ་པ་དེ་བྱུང་། འདི་འདྲ་བྱས་ཡིན་དུས་ག་ལ་ཁོ་གཉིས་གཅིག་གིས་གཅིག་གྲོགས་ཤར་ནས་ཨ་ནི་བདེན་གཉིས་ཟུང་འཇུག་འདི་འདྲ་བྱས་ནས་སླེབས་ཀྱི་ཡོད། ཨ་ནི་འདིར་འདི། ལགས་སོ། དྲི་བ་གཉིས་པ་ཞུ་ན། ཨ་ནི་ད་ལྟ་འདི། རིམ་དང་ཅིག་ཅར་ལབ་ཡིན་འདི་གི་དེ་ནི་གཏན་ཚིགས་འདི་གི་ཡང་གཏན་ཚིགས་ཁོ་རང་སྒོ་ནས་རིམ་དང་ཅིག་ཅར་བཞག་དགོས་རེད་དང་ཡང་། ཁས་ལེན་ཡོད་མེད་སྒོ་ནས་ཨ་ནི་གཏན་ཚིགས་འདི་ཅིག་ཅར་དང་ཨ་ནི་ཁ་རིམ་ཅན་སྒོ་ནས་གཏན་ལ་ཕབ་སྟངས་ག་ནས་བཞག་དགོས་རེད་ཟེར་ཞུ། ད་རིམ་དང་ཅིག་ཅར་ལབ་ཡ་དེ་ཨ་ནི། བདེན་པ་གཉིས་རེས་འཇོག་བྱས་མ་བྱས་ཀྱི་སྒོ་ནས་ཁྱད་པར་འགྲོ་གི་ཡོད་རེད། ད་ལྟ་ཐལ་འགྱུར་བ་དེ་ཚོས་ཀྱིས་ནི་བདེན་གཉིས་རེས་འཇོག་ཏུ་བྱེད་ཀྱི་ཡོད་མ་རེད། ཅིག་ཅར་དུ་ནི་ཆ་ཚང་ནི་སྤྲོས་པའི་མཐའ་བཞི་དང་བྲལ་བ་ལ་གཏན་ལ་ཕབ་ཡོང་དུས་ག་ལ་ཕབ་པ་དེ་ཡི་ངང་ནས་གང་སྣང་བ་དེ་ཚོ་རྟེན་འབྱུང་གི་སྣང་བ་བསླུ་བ་མེད་པ་དེ་འདྲ་བྱས་ནས་འཆར་གྱི་ཡོད་རེད། འདི་བྱས་ཡོང་དུས་ག་ལ་ཁོ་ནི་ད་འདི་འདྲ་བྱས་ནས་གྲུབ་འགྲོ་གི་ཡོད་རེད། དེ་ནི་རང་རྒྱུད་པ་དེ་ཚོས་ཀྱིས་ནི་ག་རེ་ཟ། ཐ་སྙད་དུ་བདེན་པ་གཉིས་དེ་སོ་སོར་བཀར་འགྲོ་གི་ཡོད་རེད་བ། ད་ལྟ་སྣང་བ་གྲུབ་པ་དེ་ནི་ཀུན་རྫོབ་ཀྱི་བདེན་པ་རེད། དེ་བཀག་ན་འགྲིག་གི་མ་རེད། དེ་འོ་ན་ག་བ་བཀག་དགོས་རེད་ལབ་ན་དོན་ལ་བཀག་དགོས་རེད། ད་ལྟ་བཀག་དེ་འགྲིག་གི་མ་རེད། ད་ལྟ་ལས་རྒྱུ་འབྲས་ཅིག་འགྲོ་བསྡད་ཡོད་རེད་བ། འཐད་བསྡད་ཀྱི་ཡོད་རེད་བ། འདི་བྱས་ཡོང་དུས་ལ་ཐ་སྙད་དུ་བཀག་ན་འགྲིག་གི་མ་རེད། བཀག་དེ་ག་བ་བཀག་དགོས་རེད་ལབ་ན་དོན་དམ་པར་བཀག་དགོས་རེད། འདི་འདྲ་བྱས་ཡོང་དུས་ག་ལ་ནི་ད་རིམ་པ་གཅིག་ཆགས་སོང་ཨ། དེ་ནས་རིམ་པ་གཉིས་པ་དེ་ལ་ག་རེ་ལབ་ན་ད་དོན་ལ་མ་གྲུབ་པ་དེ་ཡང་ནི་གྲུབ་ཀྱི་མ་རེད་ལབ་ནས་ནི་ཐ་མ་ཐ་མ་ལ་ནི་ལྟ་བ་ལ་བཟླས་ནས་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་ཡར་སླེབས་ཡོང་དུས་ག་ལ་ནི་གཞི་ནས་ད་རྐྱེན་རྩ་འདྲ་པོ་བསམ་བློ་བཏང་སོང་ན་གཉིས་འདྲ་པོ་བྱས་ནས་ཡར་གཞི་ནས་སླེབས་འགྲོ་གི་ཡོད་རེད་བ། ཐལ་འགྱུར་བ་དེ་ཚོ་གིས་ད་ཅིག་ཅར་དུ་ཡར་སླེབས་འགྲོ་གི་ཡོད་རེད། ཀརྨ་དར་རྒྱས། ལགས་སོ། མཁན་པོ་ལགས་ནི་ཁྱེད་ཀྱི་ད་ལྟ་དེ་ལྟ་བ་དེ་ཧ་ལམ་ཡུལ་གྱི་སྒོ་ནས་བཞག་བཞག་ཆོག་གི་རེད་དོ་ལ། དེ་ཡིན་དུས་ད་འཇམ་མགོན་མི་ཕམ་རིན་པོ་ཆེ་གི་སྤྱི་དོན་འོད་གསལ་སྙིང་པོའི་ནང་དུ་ལྟ་བ་ཟེར་དེ་ཨ་ནི་ཡུལ་ཅན་གྱི་ངོས་ནས་འཇོག་དགོས་པའི་ཁྱད་ཤིན་ཏུ་ཆེའོ་ཟེར། དེ་ནང་བཞིན་གྱི་ལྟ་བའི་གི་མཚན་ཉིད། ལྟ་བའི་གི་དབྱེ་བ། མདོ་སྔགས་གཉིས་ཀྱི་ལྟ་བའི་གི་ཁྱད་པར་དེ་དག་ཐམས་ཅད་ཀྱང་ཡུལ་ཅན་གྱི་སྒོ་ནས་བཞག་དགོས་ཀྱི་ཡོད་རེད་ཟེར། འོ་ད་དེ་འདྲས་བྱས་ནས་དཔེ་གསལ་པོ་བྱས་ནས་གསུངས་བཞག་ཡོད་རེད། ལགས་སོ། ཁྱེད་ཀྱིས་ད་ལྟ་འདི་ནང་ལ་ལྟ་བ་དེ་ཧ་ལམ་ཡུལ་ཁོ་ན་གི་ཐོག་ནས་མ་གཏོགས་བཞག་མི་འདུག་དེ་ལ་ནི་གསལ་བཤད་གནང་རོགས་བྱེད་ཞུ་ཡ་ཡིན། ཨོ་ལགས་སོ་ལགས། ད་དེ་འདྲ་བྱས་འདི་ག་ཡུལ་གཏན་ལ་ཕབ་ཡོང་འདི་ག་ལ་ཡུལ་ཅན་ཞོར་ལ་གྲུབ་འགྲོ་གི་ཡོད་རེད། ད་མ་ང་ཚོ་ཤེར་ཕྱིན་འདི་ཚོ་བསམ་བློ་བཏང་སོང་བ་ཡིན་ན་ཨ་ནི་དངོས་བསྟན་སྟོང་ཉིད་དང་སྦས་དོན་མངོན་རྟོགས་ཀྱི་ཆ་ལ་ནི་གཉིས་ཕྱེ་བ་ནང་བཞིན་བྱས་ནས། ཡུལ་དེ་མར་གཏན་ལ་ཕབ་འགྲོ་ཡོང་འདི་ག་ལ་དེ་རྟོགས་པའི་ཡུལ་ཅན་དེ་རང་བཞིན་གྱིས་གསལ་སླེབས་ཀྱི་རེད་བ། འདི་བྱས་ཡོང་འདི་ག་ལ་ཨ་ནི་ཡུལ་ཅན་གཅིག་པུ་ཅིག་ཟུར་ནས་གཏན་ལ་ཕབ་ཡ་དེ་འདྲས་ད་དཀའ་བ་རེད་བ། ཡུལ་གཏན་ལ་ཕབ་སོང་བ་ན་ཡུལ་ཅན་ཞོར་ལ་གྲུབ་པ་དེ་སླ་བ་རེད། འདི་བྱས་ཡོང་འདི་ག་ལ་ཨ་ནི་སྤྱིར་བཏང་ལྟ་བ་གི་ཐ་སྙད་བྱེད་ས་དེ་ཚོ་ཡུལ་ལ་བྱེད་པ་དང་ཡུལ་ཅན་བྱེད་པ་གཉིས་ཀ་ཡོད་དེ་རེད། གང་ལྟར་ཀྱང་དོན་ལ་ཐ་མ་དེ་ལ་གྲུབ་ཡ་དེ་ལ་མི་ཕམ་རིན་པོ་ཆེ་གིས་གསུངས་པ་ནང་བཞིན་བྱས་ནས་ཡུལ་ཅན་གྱི་ལྟ་བ་དེ་རང་ཤུགས་ཀྱིས་ནི་རྒྱུད་ལ་སྐྱེ་འགྲོ་གི་ཡོད་རེད་བ། འདི་འདྲས་ཀྱི་ནི་ཁྱད་པར་ཡིན་ས་རེད། སྤོ་ཆེན་ནོར་བུ། འདི་ད་ལྟ་དེ་ཞུ་ཡིན། ཤོག་ངོས་དྲུག་པ་ནང་ལ་འཇིག་ལྟ་ཤན་འབྱེད་ཀྱི་ཚེ་ཁས་ལེན་ཡོད་པ་སྟེ་གསུངས་འདུག་ལ། ད་ད་ལྟ་ཐལ་འགྱུར་བ་གིས་བདེན་གཉིས་ཀྱི་རྣམ་གཞག་བྱེད་ཡ་དེ་ད་ལྟ་ག་ས་ང་ཚོ་འཇིག་ལྟ་དུ་བྱེད་དགོས་རེད་ཟེར་དགོས་ར། ད་འཇིག་ལྟ་ཤན་འབྱེད་ཀྱི་རྣམ་གཞག་བྱས་སོང་ན་ནི་ད་ལྟ་དེ་དུས་ཁས་ལེན་ཡོད་པའི་སྐབས་ཆགས་བསྡད་རེད། ཁས་ལེན་ཡོད་པའི་སྐབས་ཆགས་ཡོང་ན་དེའི་སྐབས་ཀྱི་དོན་དམ་བདེན་པ་ཟེར་དེ་ནི་རྣམ་གྲངས་དོན་དམ་བདེན་པ་ཆགས་ཀྱི་མ་རེད་པས། ད་རྣམ་གྲངས་དོན་དམ་བདེན་པ་ཆགས་ཀྱི་ཡོད་ན་ནི་ཐལ་འགྱུར་བའི་གི་ད་ལྟ་ང་ཚོ་གི་དོན་དམ་བདེན་པ་བཤད་པའི་གཞུང་དེ་ཚོ་མང་ཆེ་བ་ནང་ལོགས་ལ་ཚང་མ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་དེ་དོན་དམ་བདེན་པ་བྱས་དེའི་གི་དབྱེ་བ་མཚན་ཉིད་ཀྱི་ང་ཚོ་རང་གཞུང་ནང་ལ་མང་ཆེ་བ་ཡོང་གི་རེད་བ། འོ་ད་དེ་བྱས་ཡོང་དུས་ག་ཟེར་ན། བདེན་གཉིས་ཀྱི་རྣམ་གཞག་བྱེད་ཡ་དེ་ནི་འཇིག་ལྟ་དུ་ཆགས་ཀྱི་རེད་པས། ད་འཇིག་ལྟ་དུ་མ་རེད་ལབ་ན་ནི་མཉམ་གཞག་གི་དབང་དུ་བྱས་པ་ཟེར་ན་འདྲ། མཐར་ཐུག་ལྟ་བ་གཏན་ལ་འབེབས་པའི་དབང་དུ་བྱས་ན་དེ་གཉིས་སྐབས་སུ་བདེན་གཉིས་རྣམ་གཞག་ཁོ་རང་བཤད་ཡ་ཡོད་མ་རེད་བ། དེ་བྱས་ཡོང་དུས་ནི་འཇིག་ལྟ་གི་ཤན་འབྱེད་སྐབས་སུ་ལ་ཆགས་ཀྱི་རེད་དམ་མ་རེད། ཆགས་ན་ནི་དེ་ག་འདྲ་ཟེར་ནས་ནི་དོན་དམ་བདེན་པ་དེ་རྣམ་གྲངས་མ་ཡིན་དོན་དམ་བདེན་པ་ཆགས་ཐུབ་རེད་གི་མ་རེད་ཟེར་བ་དྲི་བ་དང་པོ་དེ་ཡིན། ལགས་སོ་ལགས། ད་སྤྱིར་བཏང་ལྟ་བ་གཏན་ལ་ཕབ་ཟེར་ཡ་དང་ལྟ་བ་ཤན་འབྱེད་བྱས་ཟེར་ཡ་དང་དོན་དམ་པ་དང་ཐ་སྙད་ཟེར་ཡ་དང་དེ་ཚོ་ཆ་ཚང་འཇིག་ལྟ་ལ་བཞག་ཡ་རེད་མ་གཏོགས་ནི་དོན་དམ་པ་ལ་ནི་ཅིག་ཁོ་དབབ་བྱ་འབབ་བྱེད་ནི་ཐ་སྙད་དོན་དམ་ཟེར་ཡ་གི་དཔྱད་ར་ཆ་ཚང་དང་ནི་བྲལ་བ་རེད་ལབ་ནས་འོ་དེ་འདྲ་ཅིག་གསུང་གི་འདུག་ཨ་ལ། འོ་ད་དེ་བྱས་ཡོང་དུས་ག་ལ་ཆ་ཚང་རྗེས་ཐོབ་ཀྱི་ཚེ་ན་བྱས་ཡ་རེད། ད་རྗེས་ཐོབ་ཀྱི་ཚེ་ན་བྱས་ཡོང་དུས་ག་ལ་མཉམ་གཞག་དང་རྗེས་སུ་མཐུན་པར་བྱས་ཡ་ཅིག་དང་ནི་ཁོ་རང་མཉམ་གཞག་དེ་ཕར་ཕུད་པའི་ནི་ནམ་རྒྱུན་ང་རང་ཚོ་གི་སྣང་ཚུལ་དང་མཐུན་པར་འོ་ད་དེ་འདྲ་བྱས་ནས་རྣམ་གཞག་རྣམ་པ་གང་རུང་རུང་བྱས་ནས་ནི་ད་དེ་འདྲ་བྱེད་འགྲོ་གི་རེད་ཨ། འདི་བྱས་ཡོང་དུས་ག་ལ་རྗེས་ཐོབ་ཤན་འབྱེད་ལ་ཟེར་གྱི་ཡོད་རེད། ད་དེ་བྱས་ཡོང་དུས་ག་ལ་དེ་ཡི་ཚེ་ན་རྗེས་ཐོབ་ཀྱི་དེ་ཡི་ཚེ་ན་མཉམ་གཞག་དང་རྗེས་སུ་མཐུན་པར་གཏན་ལ་ཕབ་སོང་བ་ཡིན་ན་ནི་རྣམ་གྲངས་མ་ཡིན་པ་ཆགས་འགྲོ་གི་རེད། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཆགས་འགྲོ་གི་རེད། ཨ་ནི་རྗེས་ཐོབ་ཀྱི་ངེས་ཤེས་སྐྱེ་ཚུལ་དང་རྗེས་སུ་མཐུན་པ། ད་རྗེས་ཐོབ་ཀྱི་ངེས་ཤེས་སྐྱེ་ཚུལ་དང་རྗེས་སུ་མཐུན་པ་ལ་ཡང་འདི་ག་ལ་བདེན་པ་གཉིས་ཀར་ཨ་ནི་ཚུར་རེས་འཇོག་གི་སྒོ་ནས་ད་དེ་འདྲ་བྱས་ནས་དབྱེ་བ་བྱས་ནས་དབྱེ་བ་བཞག་དགོས་ཀྱི་ཡོད་རེད་བ། འོ་དེ་འདྲའི་གི་ཚུལ་དང་མཐུན་པར་བྱས་སོང་བ་ཡིན་ན་དེ་རྣམ་གྲངས་ཀྱི་དོན་དམ་བདེན་པ་གཏན་ལ་ཕེབས་འགྲོ་གི་རེད། འོ་ད་དེ་འདྲའི་འདྲ་པོ་ཅིག་ཨ་ནི་ཁྱད་པར་འགྲོ་གི་ཡོད་ས་རེད། དེ་མཐའ་གཅིག་ཏུ་ཨ་ནི་རྗེས་ཐོབ་ཀྱི་ཚེ་ན་མེད་ཟེར་ཡ་དང་ཡོད། རྗེས་ཐོབ་ཤན་འབྱེད་ཀྱི་ཚེ་ན་མེད་ཟེར་ཡ་དང་མཐའ་གཅིག་ཏུ་ཨ་ནི་ཁས་ལེན་ཡོད་ཟེར་ཡ་དེ་འདྲའི་ངེས་པ་མེད། དྲི་བ་གཉིས་པ་དེ་བསྡུས་བསྡུས་ཅིག་ད་ལྟ་དཔེར་ན་ཐལ་འགྱུར་བ་གིས་མཐའ་དང་པོ་ཡོད་མཐའ་བཀག་ཡོང་ར། ཡོད་མཐའ་བཀག་ཚར་ཡི་རྗེས་ལ་མཐའ་ཕྱི་མ་ཨ་ནི་མ་བཀག་པའི་གི་མཐའ་དང་པོ་ཚོ་བཀག་བཞག་པའི་གི་ཨ་ནི་ད་ག་ཟེར་ན་བཤད་ཡ་མེད་པ་དེ། ནི་ད་ལྟ་རྣམ་གྲངས་པའི་དོན་དམ་བདེན་པ་རེད་པས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རེད། ད་རྣམ་གྲངས་དོན་དམ་བདེན་པ་རེད་ཟེར་ན་ནི་དེ་དུས་སྐབས་སུ་ཁས་ལེན་སྐྱེས་པའི་སྒོ་ནས་གཏན་ལ་ཕབ་གི་མི་འདུག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རེད་ཟེར་ན་མཐའ་དང་པོ་ཙམ་བཀག་པ་རེད་མ་གཏོགས་མཐའ་ཕྱི་མ་དང་དེ་དུས་བཀག་ཡོད་མ་རེད། ཨ་ནི་མཐའ་ཕྱི་མ་དང་བྲལ་རེད་ནི་ཚུལ་བྱས་ནི་ཡོད་དེ་གི་གཏོ་བོ་རེད་ཟེར་གི་ན་ཡང་དེ་དཀའ་ལས་ཁག་པོ་ནོ་དེ་ག་རེ་ཆགས་ཀྱི་འདུག་ལགས་སོ་ལགས་སོ། ད་ཐལ་འགྱུར་བ་ཡིས་ནི་མཐའ་བཞི་དེ་མར་བཀག་ཡོང་དུས་ག་ལ་མཐའ་དང་པོ་བཀག་ནས་དེ་དོན་དམ་དོན་ལ་གྲུབ་ཀྱི་རེད་ལབ་ནས་ནི་བཞག་སོང་བ་ཡིན་ན་ནི་དེ་རྣམ་གྲངས་པའི་དོན་དམ་མ་གཏོགས་ཆགས་ཡ་ཡོད་མ་རེད་རོ། འོ་དེ་བཞག་གི་མ་རེད། མཐའ་དང་པོ་དེ་བཀག་ཡོང་དུས་ག་ལ་ད་དུང་དེ་ལས་གཞན་དག་ཅིག་གྲུབ་པ་ཡོད་རེད་ལབ་ན་དེའང་གྲུབ་པ་ཡོད་མ་རེད། འོ་མཐའ་གཉིས་དུ་གྲུབ་པ་ཡོད་རེད་ལབ་ན་དེའང་གྲུབ་པ་ཡོད་མ་རེད། གང་དུ་ཡང་གྲུབ་པ་ཡོད་མ་རེད། ཐ་ན་ཡུལ་ཅན་གྱི་ངོས་ནས་དེ་ལྟར་རྟོགས་པའི་བློ་ཅིག་ཡང་ནི་ཡོད་རེད་པས་ལབ་ན་ཡོད་མ་རེད། ད་ཡོངས་རྫོགས་ནས་ཡོངས་རྫོགས་མར་བཀག་ཡོང་དུས་ག་ལ་དེ་ནི་སྤྲོས་པ་ལ་གནས་ཡ་ཡོད་མ་རེད། འོ་ད་དེ་དོན་དམ་རེད། འོ་ཐུག་ས་དེ་ལ་ཐུག་གི་ཡོད་རེད། འོ་ད་དེ་འདྲ་བྱས་ཡོང་དུས་ག་ལ་དེ་ནི་རྣམ་གྲངས་མ་ཡིན་པ་ཆགས་ཡ་རེད། བློ་བཟང་ཆོས་འཕེལ། འོ་ལགས་སོ་མཁན་པོ། ངའི་དྲི་བ་དེ། ད་ལྟ་ང་ཚོ་རྣམ་གྲངས་པའི་དོན་དམ་དང་། རྣམ་གྲངས་མ་ཡིན་པའི་དོན་དམ་གཉིས་ཀྱི་ཁྱད་པར་བཤད་ཡོང་དུས་སྐབས་སུ། མཐའ་ཐམས་ཅད་དང་བྲལ་མ་བྲལ་ཡིན་མིན་གྱི་ཁྱད་པར་འདྲ་པོ་བཤད་ཀྱི་འདུག་བ་ལ། དེ་བྱེད་དུས། ང་ཚོ་ད་ལྟ་ནམ་རྒྱུན་ང་ཚོ་ཡོངས་སུ་གྲགས་པ་ལ། གཞི་གྲུབ་ན་སྤྲོས་བྲལ་ཡིན་པས་ཁྱབ། གཞི་གྲུབ་ན་སྟོང་ཉིད་ཡིན་པས་ཁྱབ། གཞི་གྲུབ་ན་བདག་མེད་ཡིན་པས་ཁྱབ་ཟེར་དེ་འདྲས་ཀྱི་ང་ཚོ་ད་ཡོངས་གྲགས་འདྲ་པོ་ཅིག་འགྲོ་གི་ཡོད་རེད་བ། དེ་བྱས་ཏེ་ད་རྣམ་གྲངས་པའི་དོན་དམ་བདེན་པ་དེ། དཔེར་ན། ཁྱབ་ཟེར་ཡོང་དུས་སྐབས་སུ་ད་རྣམ་གྲངས་པའི་དོན་དམ་བདེན་པ་དེ་ཡང་སྤྲོས་བྲལ་རེད་པས། གལ་སྲིད་སྤྲོས་བྲལ་མིན་ན་རྣམ་གྲངས་པའི་དོན་དམ་བདེན་པ་དེ་སྤྲོས་བྲལ་འགྲོ་ཡ་ཡོད་མ་རེད་པས། གལ་སྲིད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་སྤྲོས་བྲལ་འགྲོ་ཡ་ཡོད་ན་ཁོ་སྤྲོས་བྲལ་ཡིན་མཁན་གྱིས་སྒྲུབ་དགོས་ཀྱི་རེད་མ་གཏོགས་སྤྲོས་བྲལ་མ་ཡིན་པ་གྱིས་སྤྲོས་བྲལ་སྒྲུབ་བསྡད་ཡ་ཅིག་མ་རེད་པ། དེ་བྱེད་དུས་སྐབས་སུ་ལ་ང་ཚོ་གཞི་གྲུབ་ན་སྤྲོས་བྲལ་ཡིན་པས་ཁྱབ་ཟེར་ཡོང་དུས་སྐབས་སུ་ལ་རྣམ་གྲངས་པའི་དོན་དམ་བདེན་པ་དེ་ཡང་སྤྲོས་བྲལ་ཡིན་དགོས་ཀྱི་འདུག་གལ་སྲིད་རྣམ་གྲངས་པའི་དོན་དམ་བདེན་པ་དེ་སྤྲོས་བྲལ་ཡིན་སོང་ན། མེད་པའི་སྤྲོས་པ་དང་མ་བྲལ་ཟེར་ཡ་དེ་ཏག་ཏག་འགལ་ཡོང་མི་འདུག་པས། དེ་མཁན་པོ་སེམས་ཚང་འདྲ་པོ་ཟེར་ན་མི་འདུག་དེ་ལ་ག་འདྲ་ཡོད། ད་གཞི་གྲུབ་ན་སྤྲོས་བྲལ་ཡིན་པས་ཁྱབ་ལབ་ཡ་དེ་ནི་ད་ཐལ་འགྱུར་བ་འདྲ་པོ་བསམ་བློ་བཏང་སོང་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གྱི་སྐབས་ལ་ད་བཤད་ཡོང་གི་རེད་བ་ལ། ཨ་ནི་རང་རྒྱུད་པ་འདྲ་པོ་བསམ་བློ་བཏང་སོང་ན་ལྟ་བ་ལ་ཟློས་པའི་ཚེ་ན་ད་གཅིག་པ་ཆགས་བསྡད་རེད་བ། དེའི་སྐབས་ལ་ཨ་ནི་ལགས་སོ་ལགས་སོ། གཞི་གྲུབ་ན། ངས་དེ་ཟེར་དགོས་ད་ལ། ང་ཚོ་ད་ཐལ་འགྱུར་བ་གི་ལུགས་དེ་བཞི་ཀ་བྱས་རེད་བ། ཐལ་འགྱུར་བ་ལུགས་བཞི་ཀ་བྱས་ཡོང་དུས་སྐབས་སུ་རྣམ་གྲངས་པའི་དོན་དམ་ཡོད་རེད་བ། ཡོད་རེད་བ། ཡོད་དུས་སྐབས་སུ་རྣམ་གྲངས་པའི་དོན་དམ་བདེན་པ་དེ་ནི་ཡུལ་གྱི་ངོས་ནས་རྣམ་གྲངས་པའི་དོན་དམ་བདེན་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་གཉིས་ཀྱི་ཁྱད་པར་ཡོད་རེད་བ། ཡུལ་གྱི་སྒོ་ནས། ཡོད་རེད། ཡུལ་གྱི་ངོས་ནས་ཡོད་རེད། རྣམ་གྲངས་པའི་དོན་དམ་བདེན་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཉིས་པོ་དེ་ལ་སྤྲོས་པ་བྲལ་མི་བྲལ་གྱི་ཁྱད་པར་ཡོད་རེད་བ། ཡོད་རེད་ཡོད་རེད། ཡོད་དུས་སྐབས་སུ་རྣམ་གྲངས་པའི་དོན་དམ་བདེན་པ་དེ་མེད་པའི་སྤྲོས་དེ་རེད་དེ་ཡིན་དགོས་ལ། ལགས་སོ་ལགས་སོ། རྣམ་གྲངས་པའི་དོན་དམ་བདེན་པ་དེ་མེད་པའི་སྤྲོས་པ་ལ་མ་བྲལ་བ་བྱས། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་སྤྲོས་པ་ཐམས་ཅད་ལས་བྲལ་བ་དེ་རེད་འདུག་བ་ལ། རེད་རེད་རེད་རེད། དེ་ཡིན་ན་རྣམ་གྲངས་པའི་དོན་དམ་བདེན་པ་དེ་སྤྲོས་པ་ཐམས་ཅད་ལས་བྲལ་བ་ཡིན་པ་དང་སྤྲོས་བྲལ་ཡིན་པའི་ཕྱིར་ཟེར་འོང་ན་དེར་ང་ཚོ་གི་ལན་ག་འདྲ་རྒྱག་དགོས་ས་རེད། ད་སྤྲོས་པ་ཐམས་ཅད་དང་བྲལ་ཟེར་དེ་རིགས་པས་གཏུགས་ཡོང་དེ་ག་ལ་ཁོ་ལྷག་རྒྱུ་ཡོད་མ་རེད། དེ་བྱས་ནས་སྤྲོས་པ་ཐམས་ཅད་དང་བྲལ་ལབ་ཡ་རེད་མ་གཏོགས་ཁོ་རང་གི་ངོ་བོ་སྒོ་ནས་ཕར་ཕྱོགས་ནས་སྤྲོས་པ་ཡོད་པ་ཆ་དེ་ནི། ཟེར་མི་དགོས་ལ། རྣམ་གྲངས་པའི་དོན་དམ་བདེན་པ་དེ་སྤྲོས་བྲལ་རེད་མ་རེད། རྣམ་གྲངས་པའི་དོན་དམ་ཡ་རེད་རེད། གཞི་གྲུབ་ན་སྤྲོས་བྲལ་ཡིན་པས་ཁྱབ། ཁྱོད་དེ་རྣམ་གྲངས་པའི་དོན་དམ་བདེན་པ་དེ་སྤྲོས་བྲལ་རེད་མི་འདུག་ག་རེ་ཟེར་ན་མེད་པའི་སྤྲོས་པ་ལས་བྲལ་མི་འདུག་སྤྲོས་པ་དེ་ཁོ་ལ་མ་རེད། དོན་ལ་སྤྲོས་པ་སྒྲུབ་པའི་རྒྱུ་མཚན་གྱིས་ཁོ་ལ་སྤྲོས་པ་སྣང་བ་མ་རེད་བ། ཟེར་མི་དགོས། སྤྲོས་པ་སྣང་ཟེར་མི་འདུག་ཡུལ་གྱི་ངོས་ནས་ཟེར་གྱི་འདུག་ངས་ཡུལ་གྱི་ངོས་ནས་རྣམ་གྲངས་པའི་དོན་དམ་བདེན་པ་དེ་མེད་མཐའ་ལ་ལྷུང་འདུག་བ་ཟེར། ད་དོན་དག་དེ། མེད་མཐའ་ལ་ལྷུང་བ། མེད་མཐའ་ལ་ལྷུང་བ་དེ། མེད་མཐའ་རེད་འདུག་བ་ས་གང་ལྟར། མ་རེད་མ་རེད། ཡུལ་ཅན་གྱི་སྒོ་ནས་བཞག་དགོས་རེད་མ་གཏོགས་དོན་ཁོ་རང་གི་སྟེང་ནས་མེད་མཐའ་ལ་གནས་པ་ཅིག་མེད་མཐའ་ལ་ལྷུང་ཟེར་གྱི་ཡོད་མ་རེད། དོན་ཁོ་རང་གི་དེ་ནི་མེད་མཐའ་ལ་མ་བྲལ། རྣམ་གྲངས་པའི་དོན་དམ་བདེན་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གི་ཡུལ་གྱི་ངོས་ནས་ཁྱད་པར་རྩ་ནས་བཞག་ཐུབ་མི་འདུག་དེ་སྤྲོས་མཐའ་ལ་མེད་མཐའ་ལ་ལྷུང་ཟེར་ཡ་དང་ནི་རྟག་མཐའ་ལ་ལྷུང་ཟེར་ཡ་དེ་ཚོ་ཡུལ་ཅན་གྱི་འཛིན་ཚུལ་གྱི་སྒོ་ནས་བཞག་ཡ་རེད་མ་གཏོགས་དོན་གྱི་ངོས་ནས་ལྷུང་ལབ་ཡ་ཅིག་ཡོད་མ་རེད། པད་མ་ལྷུན་གྲུབ། པད་མ་ལྷུན་གྲུབ། ལགས་སོ། དེ་ནི་མཁན་རིན་པོ་ཆེ་ངའི་དྲི་བ་དེ་ད་ན་གཙོ་བོ་བདེན་པ་གཉིས་ཀྱི་སྐོར་ལ་རེད་ལ། ད་ན་དེ་གཉིས་ཀྱི་སྐོར་ལ་བཤད་འོང་དུས་ད་ན་མཁན་རིན་པོ་ཆེ་རང་གིས་ད་ན་ཤེས་བྱ་དང་ཨ་ནི་བློ་ཡི་ཡུལ་གྱུར་ཚད་ཐམས་ཅད་ནི་ཀུན་རྫོབ་དང་དེ་ནི་ད་དོན་དམ་བདེན་པ་དེ་ཁོ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་ཡུལ་ཡང་མིན་པ་དེ་འདྲ་ཅིག་མར་བཀོད་གནང་འདུག་བ་ལ། འོ་ལགས་སོ། ད་ན་སྤྱིར་བཏང་ད་ངའི་དྲི་བ་གཙོ་བོ་དེ་ག་རེ་ཡིན་ཟེར་ན། སྤྱིར་བཏང་ང་ཚོ་ཀུན་མཁྱེན་ཀློང་ཆེན་གྱི་ད་ལྟ་གྲུབ་མཐའ་རྩའི་ནང་ལོ་ད་དབུ་མ་ཐལ་འགྱུར་བ་ཞེས་པའི་སྐབས་དེ་ལ་སྤྱིར་བཏང་བདེན་གཉིས་ཀྱི་རྣམ་གཞག་འདི་ང་ཚོ་མདོར་བསྡུས་སོང་བ་ཡིན་ན་ནི་བློ་འཁྲུལ་པ་དང་མ་འཁྲུལ་པ་གཉིས་ཀྱི་ངོ་ལ་ད་བདེན་གཉིས་ཀྱི་རྣམ་གཞག་འདི་བཤད་དགོས་རེད། ད་བློ་འཁྲུལ་པ་གི་ད་ངོ་ལ་གྲུབ་བཞག་རྒྱུ་གི་ཆོས་ཐམས་ཅད་ནི་ཀུན་རྫོབ་བདེན་པ་དང་བློ་མ་འཁྲུལ་པའི་ངོ་ལ་གྲུབ་བཞག་རྒྱུ་ཆོས་ཐམས་ཅད་ད་དོན་དམ་བདེན་པ་ཡིན་ཟེར། ད་མདོར་བསྡུས་སོང་བ་ཡིན་ན་ད་དེ་འདྲ་གསུངས་གནང་གི་ཡོད་རེད་ལ། ད་འདི་མ་གསུངས་ཡོང་དུས་ང་ཚོ་ད་གཙོ་བོ་འདི་ད་དོགས་པ་ག་རེ་སླེབས་ཀྱི་ཡོད་རེད་ཟེར་འོང་ཙམ་པ་ད་ང་ཚོ་མཁྱེན་པ་འདི་ལ་སྤྱིར་བཏང་ཇི་ལྟ་བའི་མཁྱེན་པ་རྣམ་མཁྱེན་འདི་ལ་ཇི་ལྟ་བའི་མཁྱེན་པའི་མཁྱེན་པ་དང་ཇི་སྙེད་པའི་མཁྱེན་པའི་མཁྱེན་པ་རྣམ་པ་གཉིས་བཞག་གི་ཡོད་རེད་ལ། ད་འདི་ཡིན་དུས་ད་འདི་གཉིས་ཀ་ད་བློ་མ་འཁྲུལ་ཁོ་མ་འཁྲུལ་བ་ཡིན་པ་དེ་གཞིར་བཞག་གི་སྒང་ནས་ད་དཔེར་ན་ང་ཚོ་ཇི་སྙེད་པ་མཁྱེན་པའི་མཁྱེན་པ་གིས་ད་ང་ཚོ་རྒྱུ་འབྲས་ཕྲ་བ་ཕྲ་ཞིང་ཕྲ་བ་དང་ཨ་ནི་ད་ད་ག་ནང་བཞིན་བྱས་ནས་ད་གནས་སྐབས་ཀུན་རྫོབ་ཀྱི་ད་ཆོས་མཐའ་ཡས་པ་ཐམས་ཅད་ང་ཚོ་རྟོགས་ཟེར་འདི་གསུངས་གནང་གི་ཡོད་རེད། ད་འདི་མ་གསུངས་གནང་ནི་བསམ་པ་ལ་ད་དཔེར་ན་རྒྱུ་འབྲས་ཕྲ་ཞིང་ཕྲ་བ་དང་ཨ་ནི་ད་ཤེས་བྱའི་ཆོས་ཇི་སྙེད་པ་འདི་ཚོ་ཨ་ནི་ད་ཁོ་རྣམ་མཁྱེན་གྱི་ངོ་ལ་གྲུབ་ཡོང་ནི་བསམ་པ་ལ་ད་འདི་ཚོ་ཨ་ནི་ཆ་ཚང་ཨ་ནི་ད་དོན་དམ་བདེན་པ་བཞག་དགོས་རེད་པས་ག་འདྲས་རེད། ད་ཁོ་བློ་མ་འཁྲུལ་པའི་ངོ་ལ་གྲུབ་ཡོང་ནི་རེད་བ་ལ། ཨོ་ལགས་སོ་ལགས། ཨོ་འདིའི་སྐོར་ལ་གསལ་ཞིག་གསུངས་གནང་རོགས་གྱིས། ཨོ་ལགས་སོ། ད་དེ་བདེན་པ་གཉིས་ཀྱི་འཇོག་སྲོལ་རེད་བ། ད་གཙོ་བོ་ཀུན་རྫོབ་བདེན་པ་གི་བཞག་སྟངས་གཉིས་ཆགས་རེད་བ། སྟོང་བཞིན་དུ་ང་རང་ཚོ་ལ་སྣང་བསྡད་མཁན་གྱི་ནི་སྣང་བ་སྤྲོས་པ་དང་བཅས་པ་དེ་ཡང་ཀུན་རྫོབ་བདེན་པ་ཡིན། ཨོ་དེ་འདྲ་བྱས་ནས་བཞག་འགྲོ་དེ་ང་རང་ཚོ་ཡི་སྣང་ཚུལ་རེད་བ། ཨ་ནི་ད་ཆོས་ཉིད་ཡེ་ནས་སྤྲོས་པ་ཐམས་ཅད་དང་བྲལ་བ་བཞིན་ད་སྤྲོས་པ་ཆོས་ཉིད་ཡེ་ནས་ད་སྟོང་པ་ད་ཐམས་ཅད་དང་བྲལ་བ་དེ་ག་རང་གི་ཨ་ནི་རང་སྣང་དུ་ཆོས་ཉིད་ཀྱི་སྣང་བ་འདི་འདྲ་ཅིག་ཡང་ཡོད་རེད། དེ་ཡང་ཀུན་རྫོབ་བདེན་པ་ཟེར་གྱི་རེད། འོ་ད་འདིར་བྱས་ཡོང་དུས་ལ་དོན་གྱི་གནས་ལུགས་མཐར་ཐུག་གི་དབང་དུ་བྱས་ཡོང་དུས་ག་ལ་ནི་དོན་དམ་དང་ཡ་མི་བྲལ་བའི་སྣང་བ་ཅིག་ཡོད་རེད་བ། དེ་ཆོས་ཉིད་སྣང་བ་འབའ་ཞིག་རེད་མ་གཏོགས་ད་ལྟ་ང་ཚོ་ལ་སྣང་བའི་ཆོས་ཅན་གྱི་སྣང་བ་སྤྲོས་པ་དང་བཅས་པ་དེ་རྩ་བ་ཉིད་ནས་ཡོང་གི་མ་རེད། འོ་དེ་ཞུ་ཡ་ཡིན། དེ་མ་རེད་ལ། མཁན་པོ་ངས་ཞུ་ཡ་དེ་གཙོ་བོ་ད་ན་ད་ཇི་སྙེད་པ་མཁྱེན་པའི་མཁྱེན་པ་ཅིག་ཡོད་རེད་བ། ད་དེའི་ངོ་ལ་ད་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་ལ་སོགས་པ་དེ་གྲུབ་དགོས། ད་དེའི་ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་ཁོ་ད་མ་འཁྲུལ་བའི་ངོ་ལ་ ངོ་ལ་གྲུབ་ཡོང་དུས་ཙམ་པ་འདི་ཨ་ནི་ད་ རེད་རེད། ད་དེ་བྱས་ཡིན་དུས་ག་ལ་སངས་རྒྱས་རང་སྣང་དང་གདུལ་བྱ་གཞན་སྣང་ལབ་ཡས་ཀྱི་རྣམ་པ་གཉིས་ཕྱེ་འགྲོ་གི་ཡོད་རེད་བ། འོ་འདི་བྱས་ཡིན་དུས་ལ་སངས་རྒྱས་རང་སྣང་གི་དབང་དུ་བྱས་སོང་ཨ་ཡིན་ན་མ་དག་པའི་སྣང་བ་ཅི་ཡང་མེད་མི་སྣང་རེད་བ། ཨ་ནི་གདུལ་བྱ་གཞན་སྣང་གི་དབང་དུ་ཨ་ནི་ད་དེ་འདྲ་ཡི་ཕྲ་ཞིང་ཕྲ་བ་ཆ་ཚང་ཨ་ནི་གཟིགས་རེད་བ། ད་གཞན་དབང་གི་ང་ཚོ་གཟིགས་ལབ་ཡིན་དུས་ག་ལ་གཟིགས་ཚུལ་དེ་ཨ་ནི་རང་དབང་གིས་གཟིགས་པ་དང་གཞན་དབང་གིས་གཟིགས་པ་རྣམ་པ་གཉིས་ཕྱེ་ཡོང་དུས་ག་ལ་ད་དེ་རང་དབང་གིས་གཟིགས་པ་ཟེར་མ་གཏོགས་གཞན་དབང་གིས་གཟིགས་པ་དེ་ནི་མ་རེད། ད་དེའི་ཁྱད་པར་དེ་ཡང་ང་ཚོ་རྨི་ལམ་ལ་ནི་རྨི་ལམ་ལྟ་མཁན་གྱི་གང་ཟག་དེ་ཡི་རྨི་ལམ་མཐོང་ཚུལ་གཅིག་དང་ནི་མངོན་ཤེས་ཅན་གྱི་ནི་ཁོ་རྨི་ལམ་དེ་འདྲ་མཐོང་གི་འདུག་ཟེར་གྱི་ནི་སྣང་ཚུལ་རྣམ་པ་གཉིས་ཡོད་རེད་བ། དེ་ལ་དཔེ་སྦྱར་ནས་ང་ཚོ་དེ་འདྲ་བྱས་ནས་བཤད་ཡོང་གི་འདུག་ཨ། འདི་བྱས་འདི་ག་ལ་མདོར་ན་ནི་གདུལ་བྱ་གཞན་སྣང་གི་ནི་སྣང་བ་ལ་མ་དག་པའི་སྣང་བ་དེ་ཚོ་ཆ་ཚང་གཟིགས། འོ་དེ་འདྲ་བྱས་ནས་བཤད་ཀྱི་འདུག་ད་དེ་འདྲ་ལབ་དགོས་ས་རེད་ལ། སློབ་དཔོན་ཚུལ་ཁྲིམས་དར་རྒྱས། ངས་འདི་ནས་ཚིག་གཅིག་ཞུ་ཆོག་པ་བྱེད། ད་ལྟ་གོང་དུ་གཙོ་སྐྱོང་བ་གོང་དང་དམ་བཅའ་བ་ལགས་ཀྱིས་ཐལ་འགྱུར་བའི་ལུགས་ལ་རྣམ་གྲངས་པའི་དོན་དམ་ཡོད་རེད་འདྲ་བོ་ཅིག་གསུང་གི་འདུག་བ། དེ་ཀེ་ཏ་ཀ་ནང་ལོགས་ལ། སློབ་དཔོན་ཚུལ་ཁྲིམས་དར་རྒྱས། ལགས་སོ། མཁན་པོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། ད་ལྟ་མཁན་པོ་གང་དེ་ད་ལྟ་གསལ་བཤད་བྱེད་ཡོང་ཙམ་པ་ལ། དེ་ནས་ད་དོན་དམ་བདེན་པ་དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ཤེས་བྱ་མ་ཡིན་གསུངས་སོང་། ད་དེ་མི་ཕམ་རིན་པོ་ཆེ་གིས་ད་ལྟ་ང་ཚོ་མཆན་འགྲེལ་ཀེ་ཏ་ཀ་ནང་ལ་གསུངས་ཡོང་ཙམ་པ་ལ། ད་ཡོངས་གཅོད་དང་རྣམ་གཅོད་རྣམ་པ་གཉིས་ཀྱི་སྒོ་ནས་བཞག་དགོས་རེད་ཟེར། ད་ཡོངས་གཅོད་དེ་ཤེས་བྱ་མ་ཡིན་ཟེར། རྣམ་གཅོད་དེ་ཤེས་བྱ་ཡིན་ཟེར་གསུངས་པ་རེད། ད་དེ་དེ་ཙམ་པ་ད་དེ་མཁན་པོ་ག་རེ་འདྲ་དགོངས་ཀྱི་ཡོད་ན་ཟེར་དེ་གཅིག་བྱས་ར། དེ་ནས་གཉིས་པ་དེ་ལ་ད་ངའི་དྲི་བ་དེ་གཙོ་བོ་འདི་འདྲ་ཡིན། ད་ལྟ་འདི་ད་ལྟ་ང་ཚོ་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡ་དང་། དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ཡ་དེ་ད་ག་རང་མཁན་པོ་གི་སྒྲ་ཇི་བཞིན་པ་ད་ག་རང་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ནས་དེ་འདྲ་གསུངས་སོང་། མི་ཕམ་རིན་པོ་ཆེ་དེ་ལ་ལུང་འདྲེན་བྱས་པ་རེད། དེ་ཙམ་པ་ལ་ད་འདི་དོན་དམ་བློ་ཡི་སྤྱོད་ཡུལ་བློ་ལ་ག་ཚོད་ཁྱད་པར་འགྲོ་ཤེས་དགོས་ཀྱི་རེད། ཨ་ནི་ད་ལྟ་ང་ཚོ་གཙོ་བོ་མདོ་ག་ཚོད་ཤེས་ཡོང་ཙམ་པ་ལ། གཅིག་ཤེས་པ་ཡོངས་རྫོགས་ལ་ཕར་ཚུར་བློ་ཞེས་པའི་ཐ་སྙད་སྦྱར་ཆོག་གི་རེད་ཟེར་ཙམ་པ་ལ། གཅིག་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་དེ་ཡང་གཅིག་ད་ལྟ་སྒྲ་ཡངས་པའི་དབང་དུ་བྱས་པ་དང་སྒྲ་ད་གི་དོག་པའི་དབང་དུ་བྱས་པ་ཟེར་དགོས་ནོ་རེད་བ། ད་དེ་འདྲའི་ཅིག་ནི་བཤད་སྟངས་མི་འདྲ་བ་གཉིས་ཡོད་ས་གི་བསམ་གི་འདུག་ད་ངས་དེ་བཤད་སྟངས་གི་གཅིག་བཤད་ཡ་ར། ད་དེ་ནི་ད་དངོས་གནས་ཀྱི་དྲི་བ་དེ་དེ་ཡིན་ད། ད་ལྟ་ང་ཚོ། ད་ངས་འདི་ དྲི་བ་དེ་དྲི་བ་དངོས་གནས་དེ་ད་ངས་ཁྱེད་རྣམ་པ་ཚོ་ད་ལྟ་སྤྱིར་བཏང་གི་ད་ལྟ་ང་ཚོ་སེམས་ཙམ་པའི་ལུགས་ལ། སེམས་ཙམ་པའི་ལུགས་ལ། ད་ལྟ་སྤྱིར་བཏང་གི་ད་རྣམ་ཤེས་གཅིག་སྨྲ་བ་ཟེར་གཅིག་འདུག་ཨ། རྣམ་ཤེས་གཅིག་སྨྲ་བ་ཟེར་དེ་ད་བོད་གཞུང་ནང་ལ་མང་པོ་ཞིག་སླེབས་ཀྱི་ཡོད་རེད། ད་སྔོན་མ་ཕྱྭ་པ་ཆོས་ཀྱི་སེང་གེ་ཟེར་དེ་ནི་ད་རྗེ་རིན་པོ་ཆེ་ཟེར་ད་ལྟ་ང་ཚོ་ཀུན་མཁྱེན་ཀློང་ཆེན་རབ་འབྱམས་གྲུབ་མཐའ་རིན་པོ་ཆེ་མཛོད་རེད། དེ་ཚོའི་ནང་ལ་གསུངས་བསྡད་ཀྱི་འདུག་དེ་ཙམ་པ་ལ་དེ་འདྲ་བོ་གི་སེམས་ཙམ་པ་ཟེར་ན་འདྲ། དེ་འདྲ་བའི་རྣམ་ཤེས་གཅིག་སྨྲ་བ་ཟེར་དེ་འདོད་མཁན་གྱི་གཙོ་བོ་སྔ་སྐོར་གཙོ་བོ་དེ་སུ་ཡིན་ན་ཟེར། དང་པོ་དེ་འདྲའི་འདོད་མཁན་ཅིག་སློབ་དཔོན་འདྲ་དེ་འདྲ་ཡོད་དགོས་པ་ར། དེ་འདྲའི་བསམ་པ་དེ་ཁྱེད་རྣམ་པ་ཚོ་གི་ཅིག་གསོ་སྐྱོང་བ་རེད། དེ་ནང་བཞིན་གྱི་ནི་དེ་ཁས་བླངས་པ་ཁྱེད་རྣམ་པ་གཉིས་ཀྱིས་ཚིག་ཅིག་རྗེས་མ་མཐོང་བ་ཡིན་ན་ཅིག་གསུང་རོགས་ རྗེས་མ་དེ་ཏོག་གསལ་པོ་ཆགས་སོང་། སྔོན་མ་དེ་ངས་སྔོན་ལ་ལབ་བཞག་དྲི་བ་གསལ་པོ། རྗེས་མ་དེ་ཏོག་གོ་རྗེས་མ་གསལ་པོ་ཆགས་མ་སོང་། ད་ལྟ་ང་ཚོ་འདི་གསུངས་འདུག་ལ། རྣམ་ཤེས་གཅིག་སྨྲ་བ་ཟེར། རྣམ་པར་ཤེས་པ་གཅིག་སྨྲ་མཁན། རྣམ་ཤེས་གཅིག་སྨྲ་བ། ཨོ་རྣམ་པར་ཤེས་པ་གཅིག་སྨྲ་མཁན་ཟེར་དེ་འདྲའི་ཟེར། ད་ལྟ་ ཨོ་ལགས་སོ་ལགས་སོ། སེམས་ཙམ་པའི་རྣམ་གཞག་མ་ཤེས་འོང་དེ་འདྲའི་ཟེར་འདུག་ཨ་ཟེར། ལགས་སོ་ལགས་སོ། ཨོ་ད་དེ་ད་ལྟ་ནང་ཅིག་འདོད་མཁན་གྱི་གྲུབ་མཐའ་དང་པོ་འདོད་མཁན་གཙོ་བོ་འདྲ་སུ་ཡིན་ན་ཟེར་ད་ཚོ། ཨ་ལས་ལགས་སོ་ལགས། དེ་ནི་དྲི་བ་རྗེས་མ་དེ་ངས་གསལ་པོ་ཞུ་ཡ་མི་འདུག་དགོངས་དག་དགོངས་འགལ་མེད་པ་ཞུ། ཨ་ནི་སྔོན་མ་ད་ལྟ་ཤེས་བྱ་ཡིན་མིན་ཟེར་དེ་ཚོ་དེ་ངས་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། བྱེ་བྲག་ཀེ་ཏ་ཀ་ནང་ལ་གསུངས་ཡོད་རེད། དེ་ནང་བཞིན་ངས་དེ་ལ་ཡང་དེ་འདྲ་བྱས་ནས་ལབ་པ་དེ་རང་རེད། ཤེས་བྱ་ཡིན་ཟེར་དེ་ཨ་ནི་ཤེས་བྱ་མ་ཡིན་པ་ཆང་ཆད་ཅིག་ལ་ལུས་ཡ་ཡོད་མ་རེད། འདི་བྱས་འདི་ག་ལ་ནི་དེ་བཀག་ཡས་ཀྱི་ཆེད་དུ་ཤེས་བྱ་ལབ་ཡས་ཀྱི་ཐ་སྙད་དེ་བྱས་པ་རེད་རོ། བརྡ་བྱས་པ་རེད། ད་དེ་བརྡ་བྱས་པ་དེ་ནི་བརྡ་དེ་ལ་བརྟེན་ནས་ནི་གོ་སྟངས་དེ་ཤེས་དགོས་རོ། འོ་དེ་ཡིན། ནི་ཤེས་བྱ་མིན་ཟེར་དེ་ཤེས་བྱ་ཟེར་དེ་ང་ཚོ་ཐ་སྙད་ཀྱི་ད་ལྟ་རྣམ་གཞག་བྱེད་སྟངས་དེ་ག་རང་ལ་སླེབས་འགྲོ་གི་ཡོད་རེད། ཤེས་བྱ་ཟེར་དེ་ག་ལ་བློ་ཡུལ་དུ་བྱ་རུང་བ་རེད། བློ་དེ་བློ་ཡུལ་དུ་བྱ་རུང་ནས་བཟུང་སྟེ་ནི་ཡུལ་དང་ཡུལ་ཅན་གཉིས་སུ་རྣམ་གཞག་ཕྱེ་དགོས་ཀྱི་རེད། དེ་ཕྱེ་ཡོང་དུས་ག་ལ་ནི་ཡུལ་གྱི་འཛིན་སྟངས་ཅིག་ནི་རྣམ་པ་ཅིག་སླེབས་འགྲོ་གི་རེད། འཛིན་སྟངས་སླེབས་ནས་བཟུང་སྟེ་ནི་དོན་ལ་གྲུབ་སྟངས་ཡོད་མ་རེད། འོ་འདི་བྱས་ཡོང་དུས་ག་ལ་དེ་ནི་ཤེས་བྱ་མིན་ཟེར་དགོས་ཀྱི་ཡོད། དེ་ངས་ད་ལྟ་ཤེས་བྱ་མིན་ཟེར་གྱི་དོན་དག་དེ་ག་རང་ནས་འགྲེལ་བཤད་བརྒྱབ་ནས་ཤེས་བྱ་མིན་ཟེར་ཡིན། ནི་ཤེས་བྱ་ཡིན་ཟེར་དེ་ད་འདི་འདྲ་བྱས་ནས་རྣམ་བཅད་ཀྱི་དབང་དུ་བྱས་པ་ཡིན། འོ་ད་འདི་འདྲ་བྱས་ནས་བསམ་བློ་བཏང་ནས་ལབ་པ་ཡིན་རོ། ལགས་སོ། དེ་དྲི་བ་གཅིག་འདི་ར་ལ། འདི་ད་ལྟ་ང་ཚོ་ད་རྣམ་གྲངས་པའི་དོན་དམ་བདེན་པ་རྟོགས་པའི་ལག་རྗེས་ལ་བརྟེན་ནས་ཡིན་ན་ད་རང་རྒྱུད་པ་དེ་ཚོ་ཅིག་ཤེས་དགོས་ར། ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་ཟེར་དེ་དང་། དེ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་འོང་དུས་ཙམ་པ་ལ་དེའི་ལག་རྗེས་ལ་བརྟེན་ནས་ཡིན་ན་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་ཟེར་ཞིག་འདུག་ཨ། དེ་ནང་ཐང་གཉིས་ཤེས་དགོས། ནམ་རྒྱུན་རང་རྒྱུད་པ་ཡིན་ན་ད་སྒྱུ་མའི་དཔེ་བདུན་གྱི་སྒོ་ནས་གཏན་ལ་ཕབ་པ་དང་ཟེར་འགྲོ། ཐལ་འགྱུར་བའི་དཔེ་བརྒྱད་ཀྱི་སྒོ་ནས་ཡིན་ན་ཨ་ནི་རྫུན་པ་དེ་ནི་གཏན་ལ་ཕབ་འོང་ཙམ་པ་ལ། ད་དེ་ཚོ་གི་རྣམ་གྲངས་པའི་དོན་དམ་བདེན་པ་རྟོགས་པའི་གི་ལག་རྗེས་ལ་བརྟེན་ནས་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་སྣང་སྟངས་ཀྱི་ཁྱད་པར་དང་། དེ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་པའི་གི་ལག་རྗེས་ལ་བརྟེན་ནས་བྱུང་བའི་གི་ནི་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུའི་སྣང་སྟངས་ཀྱི་ཁྱད་པར་འགྲོ་ག་འདྲ་རུ་ཡོད་རེད། ཨོ་ལགས་སོ། ད་དེ་ས་སྐྱའི་ད་ རྫོགས་པ་ཟེར་དགོས་ར། འོ་ད་དེ་འདྲ་གི་ཁྱད་པར་ཡོང་ཆོག་ས་རེད་ལ། རྣམ་གྲངས་པའི་དོན་དམ་བདེན་པ་རྟོགས་ཡོང་དུས་ག་ལ་དེ་ནི་ད་ལྷག་རྒྱུ་ཅི་ཡང་ལྷག་ཡོང་། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རྟོགས་ཡོང་དུས་ག་ལ་ནི་ད་ལྷག་རྒྱུ་ཅི་ཡང་མི་ལྷག་པ་བྱས་ནས་དེ་ཡི་ངང་ནས་ཤར་བ་དེ་ནི་ཆགས་བསྡད་རེད་བ། དེ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ལ་དོན་དམ་པར་ཡོད་ན་ཐ་སྙད་བདེན་གཉིས་སོ་སོར་འཛིན་པའི་འཛིན་པ་དེ་ཡོད་པ་གཞིར་བཟུང་གི་སྟེང་ནས་ནི་སྒྱུ་མ་དང་རྨི་ལམ་ལྟ་བུ་དེ་བཤད་འགྲོ་གི་ཡོད་ས་རེད། ད་དེ་འདྲའི་ཏོག་ཙམ་ཁྱད་པར་འགྲོ་གི་ཡོད་ས་རེད་ལ། ད་གིན་སྔོན་ལ་ག་རེ་ཟ། ད་ལྟ། ཐལ་འགྱུར་པ་ཡིས་རྣམ་གྲངས་པའི་དོན་དམ་བདེན་པ་འདོད་མི་འདོད་ཀྱི་སྐོར་གཅིག་སླེབས་སོང་བ་དེ། འཆད་པའི་དབང་དུ་བྱས་སོང་ན་དེ་ངས་གསལ་བཤད་ཞུ་ཆོག་ཐལ་འགྱུར་པ་ཡིས་རྣམ་གྲངས་པའི་དོན་དམ་བདེན་པ་ཟེར་དེ་ད་རང་རྒྱུད་པ་ཡིས་རྣམ་གྲངས་པའི་དོན་དམ་བདེན་པ་འདོད་དེ་རེད་བ། དེ་ཐལ་འགྱུར་པ་གིས་གོ་བ་ལེན་ཤེས་ཀྱི་རེད་བ། དེ་ཡི་ཚུལ་ལ་ནི། ཐལ་འགྱུར་པ་ཡིས་དཔྱད་པ་ཞུ་གི་རེད་བ། ད་དེ་ཐ་སྙད་ཡོང་གི་རེད། གོ་བ་ལེན་ཚུལ་གཉིས་ཀ་ཡོང་གི་རེད་ཞུ་ཡ་ཡིན། ད་ལྟ་མཚན་མ་དྲན་གྱི་ཅིག་བསམ་འཆར་གསུངས་སོང་། འདི་གསུང་རོགས་བྱས་སུ་རེད་ན། ངས་ཞུ་ཡ་འདི་ཡིན་ལ། གོང་དུ་ད་ལྟ་མཁན་པོ་ཨོ་རྒྱན་ལགས་ཁྱེད་ཀྱིས་ད་ལུང་ཁོང་ལ་ཅིག་ལན་ཅིག་གསུངས་སོང་། ཐལ་འགྱུར་པའི་ལུགས་ལ་ཡང་རྣམ་གྲངས་པའི་དོན་དམ་བདེན་པ་ཡོད་པའི་བཟོ་འདྲ་ཅིག་གསུངས་སོང་། ཡིན་ན་ཡང་བཀས་བཏགས་ཀྱི་ནང་ལོགས་ལ། ཤེར་འགྲེལ་བཀས་བཏགས་ཀྱི་ནང་ལོགས་ལ། འདི་པའི་ལུགས་ལ་དོན་དམ་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པ་གཉིས་སུ་མེད་པར་ཤེས་པར་བྱའོ་ཟེར། ལགས་སོ་ལགས། མི་འདོད་ལ། ལགས་སོ་ལགས་སོ། དེ་ག་རང་རེད། འདི་ད་ལྟ་ཁོང་གིས་ག་ལབ་ན་ཆོས་ཐམས་ཅད་སྤྲོས་བྲལ་ལབ་ཡོང་དུས་ག་ལ་རྣམ་གྲངས་མ་ཡིན་པའི་དོན་དམ་སྤྲོས་བྲལ་ཡིན་མིན་འོ་དེའི་སྟེང་ལ་སླེབས་རོགས་ཨ། འོ་དེ་བྱས་ཡོང་དུས་ག་ལ་ཆོས་ཐམས་ཅད་སྤྲོས་བྲལ་ཡིན་ལབ་ཡོང་དུས་ག་ལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེའང་རང་རྒྱུད་པ་གིས་བཞག་བསྡད་ཀྱི་རེད། དེའང་ཆོས་ཆགས་རེད་བ། དེ་སྤྲོས་བྲལ་ཡིན་མིན་གྱི་རྣམ་གཞག་དེ་སླེབས་ཀྱི་རེད་བ། ག་ལབ་ན། ཐལ་འགྱུར་པ་ཡིས་ཨ་ནི་ཡོད་ཚད་མེད་ཚད་ཆ་ཚང་ཨ་ནི་ད། མར་སྤྲོས་བྲལ་ལ་མར་གཏན་ལ་ཕབ་འགྲོ། ཡོད་ཚད་མེད་ཚད་ཟེར་དགོས་རེད་བ། ད་འདོད་ཚུལ་ཐམས་ཅད་གྲུབ་མཐའ་གོང་འོག་ཐམས་ཅད་ཀྱི་འདོད་ཚུལ་དེ་ཚོ་རེ་རེ་བཞིན་དུ་ཨ་ནི་ཐལ་འགྱུར་གྱི་འདི་ལ་གཏན་ཚིགས་བཀོད་ནས་རིགས་པ་བཏང་ནས་ཨ་ནི་སྤྲོས་བྲལ་གཏན་ལ་ཕབ་འགྲོ་གི་རེད་བ། འདི་བྱས་ཡོང་དུས་ག་ལ་རྣམ་གྲངས་པའི་དོན་དམ་བདེན་པ་ལབ་ཡ་དེ་སྐད་ཆ་གཅིག་ཡོང་གི་རེད་བ། འཆི་མེད་རིག་འཛིན། ལགས་སོ། མཁན་རིན་པོ་ཆེ། རྩོམ་ཤོག་ཤོག་གྲངས་དང་པོ་གི་མགོ་ལ་དེ་བརྗོད་བྱ་དངོས་གནས་ཀྱི་འདུག་འོ་དེ་གི་ནང་ལ། རྒྱལ་པོ་སྐར་རྩིས་ཀྱི་ཕྱག་བཏབ་པ་ཟེར་གྱི་འདུག་འོ་དེ་གི་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་མདོར་ན་སྔ་འགྱུར་བའི་གི་ལྟ་བ་དང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ནི་ལྟ་བ་དང་མཐུན་པ་ཅིག་གིས་བྱས་ཡོད་རེད་ཟེར་ནས་དེ་འདྲ་ཅིག་གསུངས་འདུག་ད་དེ་ཁོང་དངོས་གནས་ཀྱི་ལོ་རྒྱུས་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་བཀའ་ཆོས་མཛད་ས་ཀྱི་ཡིག་ཆ་དངོས་གནས་དེ་ག་རེ་རེད་ཁྱེད་ཀྱིས་དགོངས་སོང་བས་ཟེར་དྲི་བ་གཅིག་གི་དེ་ཡིན། ད་དུང་དྲི་བ་ཁ་ཤས་ཅིག་ཡོད་དེ་དུ་པོ་དེ་གསུང་རོགས་གྱིས། ཨོ་ལགས་སོ། ད་དེ་ཁོང་དངོས་གནས་ངས་ཐོག་ཟེར་ན་ག་འདྲ་ཞུ་ན། ད་དེ་ད་ལྟ་ང་ཚོ་གཙོ་བོ་ད་ལྟ་སློབ་དཔོན་ཀ་མ་ལ་ཤཱི་ལ་གདན་འདྲེན་ཞུས་ནས་ད་རྩོད་པ་ཅིག་ཐུག་འགྲོ་གི་རེད་བ། རྩོད་པ་ཅིག་ཐུག་ཚར་བའི་རྗེས་ལ་ད་དེའི་ལོ་རྒྱུས་ལ་ཡོད་དེ་རེད་བ། རྩོད་པ་ཐུག་ཚར་བའི་རྗེས་ལ་དེ་ནས་ད་རྒྱལ་པོ་གིས་ད་རང་བཞིན་གྱིས་གཏན་འབེབས་བྱེད་དགོས་རེད་བ། བྱས་ཡོང་དུས་ག་ལ་དེ་ནས་ལྟ་བ་ཀླུ་སྒྲུབ་ཀྱི་ལུགས་དང་མཐུན་པ་ཟེར། ད་སློབ་དཔོན་ཀ་མ་ལ་ཤཱི་ལ་ལྟ་བ་ཀླུ་སྒྲུབ་ཀྱི་ལུགས་དང་མཐུན་པར་ནི་རྩོད་པའི་ཚེ་ན་གཏན་ལ་ཕབ་པ་ཡོད་རྒྱུ་རེད། ཨ་ནི་ད་ཁོང་གི་ལྟ་བ་དང་རྗེས་སུ་མཐུན་པ་བྱེད་དགོས་རེད་ལབ་ན་ད་དེ་དུས་བྱུང་རེད་བ། སྐད་ཆ་བྱུང་རེད་བ། ད་ཁོང་གི་ལྟ་བ་དེ་ཀླུ་སྒྲུབ་དང་རྗེས་སུ་འཇུག་པ་ཀླུ་སྒྲུབ་ཀྱི་ད་རྗེས་སུ་འཇུག་པ་ཅིག་ཆགས་བསྡད་རེད་བ། དེ་ཡིག་ཆ་དེ་ག་ནས་ག་གི་ནང་གསལ་གི་རེད་ཟེར་བ་དེ་གཙོ་བོ་དེ་རེད། ཨོ་ད་དེ་མ་རེད། ད་དེ་རྩོད་པ་བྱེད་པའི་ཡིག་ཆ་དེ་ང་ཚོ། རྩོད་པ་ད་མཁན་པོ་ང་གཉིས་གོ་བརྡ་ཕལ་ཆེར་འཕྲོད་ཡོད་ས་མ་རེད་གོ། ཕྱི་ཐོག་དེ་གཉིས་ཀྱི་ད་ལྟ་ཧ་ཤང་དང་ཀ་མ་ལ་ཤཱི་ལ་གཉིས་ཁོ་རང་གཉིས་རྩོད་པ་རྩོད་ས་དེ་ད་ལྟ་ང་ཚོ་དབའ་བཞེད་འདྲ་བོ་དང་ཏུན་ཧོང་ཡི་གེ་འདྲ་བོ་དང་ཨ་ནི་ཉི་ཧོང་ཆོས་འབྱུང་འདྲ་བོ་དེ་ཚོ་ནང་ཡོང་གི་འདུག་ཡིན་གི་ན་དེ་གི་ནང་ལ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་ལྟ་བ་ཀླུ་སྒྲུབ་ལུགས་དེ་རྗེས་མ་ནས་བྱེད་དགོས་རེད་ཟེར་ནས་བཀའ་ཆོས་མཛད་ས་ཅིག་གསལ་གི་མི་འདུག་ཨ། ཀླུ་སྒྲུབ་ལུགས་ཀྱི་ཐ་སྙད་འདི་ལྟར་ཡོད་ས་མ་རེད། ཡིན་ན་ནི་སློབ་དཔོན་ཀ་མ་ལ་ཤཱི་ལ་དེ་ཡི་ལུགས་དང་མཐུན་པར་བྱེད་ཀྱི་ཡིན་ཟེར་ལབ་ན་དེ་གསལ་པོ་ཆགས་རེད་བ། རེད་ཡ། མ་རེད། ད་ག་ལབ་ན་ཁོང་གཉིས་རྩོད་པ་བྱས་ཡོང་དུས་ག་ལ་དེ་ནི་གཅིག་དེ་ཕར་ཕུད་ད་གཅིག་གདམ་ཁ་བྱས་རེད་བ། གདམ་ཁ་བྱས་དེ་ཀ་མ་ལ་ཤཱི་ལ་གི་ལྟ་བ་ལ་གདམ་ཁ་བྱས་རེད་བ། ད་ཀ་མ་ལ་ཤཱི་ལ་དེ་ལྟ་བ་དེ་ཀླུ་སྒྲུབ་ཀྱི་ལྟ་བ་ལ་རྗེས་སུ་འཇུག་དགོས་རེད་བ། ཀ་མ་ལ་ཤཱི་ལ་གི་ལྟ་བ་དེ་གདམ་ཁ་བྱས་པའི་གི་དཔང་རྟགས་ག་རེ་ཡོད། མཁན་པོ་ཁྱེད་རང་གིས་ལབ་ན་བཀའ་གཙིགས་ཀྱི་ནང་ལོགས་ལ་ལྟ་བ་ཀླུ་སྒྲུབ་དང་མཐུན་པ་ལུགས། ཀླུ་སྒྲུབ་ཀྱི་ལུགས་དང་མཐུན་པ་བཤད་ཡོད་རེད་ཟེར་ནས་ཁོང་ལ་གསུངས་ཡིན་པས། མ་རེད། འདི་ལྟ་བ་ཀླུ་སྒྲུབ་ཀྱི་ལུགས་དགོས་ཀྱི་རེད་ཟེར་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་བཀའ་གཙིགས་མཛད་ས་གི་ཡིག་ཆ་དེ་ག་རེ་ཡོད་རེད་ཟེར། ཡིག་ཆ། ཀླུ་སྒྲུབ་ཞེས་པའི་ཐ་སྙད་དེ་ཕལ་ཆེར་ཡོད་ན་མེད་ན་དེ་ཕལ་ཆེར་ཧ་མི་གོ་རེད་བ། དེ་ཡིན་ན་ནས་གོ་ཡ་དེ་གོ་གི་ཡོད་རེད། ད་མི་ཕམ་གྱི་བསྟན་རྒྱས་སྨོན་ལམ་ནང་ལ་གསུངས་པ་དེ་ད་ཁུངས་ཡོད་རེད་བ། ག་རེ་བྱས་ལབ་ན། དེ་རྩོད་པ་བྱུང་བ་ནས་དངོས་བསྟན་རེད་རེད་བ། ཡིག་ཆ་ཡོད་རེད། འོ་དེའི་རྗེས་ལ་ནི་ཧ་ཤང་དེ་མ་ཧ་ཤང་གི་ལྟ་བ་མི་དགོས་ཟེར་རོ། ད་ཀ་མ་ལ་ཤཱི་ལ་གི་ལྟ་བ་དགོས་ལབ་ཡ་དེ་ནི་ད་འདི་ཡོད་རེད་བ། ཡིག་ཆ་ཡོད་རེད་བ། འོ་དེ་ཀླུ་སྒྲུབ་ལྟ་བ་དེ་དོན་ལ་འགྲོ་གི་རེད། དེ་གི་བརྗོད་བྱ་ནི་ངོ་ལ་དྲི་བ་ཅིག་ཡོད། ད་ལྟ་དེ་གི་མ་གི་ཤོག་གྲངས་བཞི་པ་གི་ནང་ལ་འདུག་བཞི་པ་གི་མཇུག་གི་ནང་ལ་ནི་དོན་དམ་བློ་ཡི་སྤྱོད་ཡུལ་ཡིན་མིན་དེ་མཁན་པོ་གི་ད་གི་གསལ་བཤད་ནང་ལ་ག་རེ་གསུངས་སོང་ཟེར་ན། དོན་དམ་བློ་ཡི་སྤྱོད་ཡུལ་མ་ཡིན་པ་ནི་ ཁས་ལེན་གི་ཡོད་ཟེར། ད་དེ་ནི་མི་ཕམ་རིན་པོ་ཆེ་གི་ཡིག་ཆ་དེ་བ་ལ་མ་གི་རགས་གསལ་ག་ལེ་ཡིན་ན་དྲག་ག་ག་ལེ་ཡིན་ན་ང་ཡག་པོ་ཅིག་དྲན་མ་སོང་། ཨ་ནི་དོན་དམ་བློ་ཡི་སྤྱོད་ཡུལ་མ་ཡིན་པ་ཁྱབ་པ་ཁས་བླངས་ཀྱང་ཟེར་གྱི་ཡོད་རེད། ཨ་ནི་ད་ལྟ་མཁན་པོ་གིས་གསུངས་ན་དོན་དམ་བློ་ཡི་སྤྱོད་ཡུལ་ཡང་མ་ཡིན། ཨ་ནི་དེ་གལ་སྲིད་བློ་ཡི་སྤྱོད་ཡུལ་ཡིན་སོང་ན་སྐྱོན་ག་རེ་ཡོད་རེད་ཟེར་ན་ཤེས་བྱ་ཡིན་པ་ཆགས་འགྲོ་གི་འདུག་ཟེར་གནད་འགག་དེ་རེད་དོ། མི་ཕམ་རིན་པོ་ཆེ་གིས་ཁས་བླངས་ཀྱང་ཤེས་བྱ་མ་ཡིན་པ་ཆགས་གི་མ་རེད། ཨ་ནི་དེ་ཉིད་ཀྱི་ཤེས་བྱ་ཡིན་པ། དེ་ཚོ་ཟེར་དེ་ཚོ་ཟེར་དེ་ཚོ་ཟེར། ཨ་ནི་ཤེས་བྱ་མ་ཡིན་པ་ཆགས་གི་མ་རེད། ཤེས་བྱ་རེད། དེ་རྟོགས་པའི་གི་བློ་ཡོད་རེད་ཟེར་ནས། ཨ་ནི་ད་ལྟ་དེ་གི་ཨ་ནི་བློ་དོན་དམ་བདེན་པ་ཅིག་ཡོད་རེད། ཨོ་དེ་གི་རྟོགས་གི་རེད་ཟེར་ནས་གསལ་ཡོད། ལགས་སོ་ལགས་སོ། ད་ངས་འདི་ངས་གསལ་ཁ་ཞུ་གི་ཡིན། བློ་ཡི་སྤྱོད་ཡུལ་ཡིན་སོང་ང་ན་བློ་ཡི་གཟུང་བྱ་དང་འཛིན་བྱེད་གཉིས་ཀྱི་ཚུལ་གྱི་སྒོ་ནས་གཟུང་དགོས་རེད་མ་གཏོགས་གཞན་བློ་ཡི་གཟུང་སྟངས་རྩ་བ་ཉིད་ནས་རྙེད་ཀྱི་མ་རེད་བ། གཟུང་བྱ་འཛིན་བྱེད། གཟུང་འཛིན་གཉིས་ཀྱི་ཚུལ་གྱི་སྒོ་ནས་ཡུལ་ལ་འཇུག་དགོས་ཀྱི་རེད། གཟུང་འཛིན་གཉིས་ཀྱི་ཡུལ་ལ་འཇུག་ནས་བཟུང་སྟེ་ནི་སྤྲོས་བཅས་ཆགས་སོང་རེད། སྤྲོས་བཅས་ཆགས་པ་འདི་དོན་བྱེད་རིགས་པ་གིས་བརྟགས་ན་གྲུབ་ཀྱི་མ་རེད། ལགས་སོ། ཨ་ནི་དམིགས་པ་མེད་པའི་སྒོ་ནས་དེ་ཉིད་ཀྱི་རྟོགས་ཆོག་གི་མ་རེད། པད་མ་དབང་ཆེན། ལགས་སོ། མཁན་པོ་མཆོག་ལ་འཚམས་འདྲི་ཞུ་ཡ་དང་། ཨ་ནི་ཤོག་གྲངས་ག་ཚོད་རེད། ཤོག་གྲངས་བཞི་པ་གི་ཨ་ནི་གནས་སྐབས་གཏན་ལ་འབེབས་ཚུལ་དང་སྒོམ་ཚུལ་ལ་ཁྱད་ཡོད་པ་ལས་དབུལ་བྱ་དོན་གྱི་ཆོས་དབྱིངས་ལ་ཁྱད་མེད་ཟེར། ད་འདི་ནང་བཞིན་ང་རང་ཚོ་གི་ཡོངས་གྲགས་ཀྱི་ཆོས་དབྱིངས་ལ་ཁྱད་མེད་ཟེར་ན་ཨ་ནི་ཅིག་གསུངས་བསྡད་ཀྱི་འདུག་དེ་ཡོང་དུས་ད་ལྟ་མི་ཕམ་རིན་པོ་ཆེ་གི་ག་རེ་ཟེར། ངེས་ཤེས་རིན་པོ་ཆེའི་སྒྲོན་མེ་ནང་ལ། དེ་བཞིན་ཆོས་ཉིད་ཆོས་དབྱིངས་དང་། སྟོང་ཉིད་སྤྲོས་བྲལ་འགོག་པའི་མཐའ། དོན་དམ་ལ་སོགས་སྒྲ་མཚུངས་ཀྱང་། མཐར་ཐུག་དོན་ནི་ཉི་ཚེ་ཡི། ཁྱད་པར་ཆེ་ཞེས་ཟེར་ན། དེའི་སྐབས་སུ་ཁྱད་པར་ཅིག་གསུངས་ཡོང་འདུག་དེའི་གི་དགོངས་པ་འགྲེལ་སྟངས་དེ་ནི་ག་འདྲ་ཅིག་ལ་འགྲེལ་དགོས་རེད་ཟེར་ཞུ་ཡ་དང་། དེ་ནི་ད་ལྟ་གི་ཡང་མིན་ན་ཨ་ལས། ཆོས་དབྱིངས་ལ་ཁྱད་མེད་ཟེར་དེ་ནི་ཡང་བཤད་ཚུལ་ཁ་ཁ་འདྲ་བཟོ་དགོས་རེད། ཨ་ནི་ཡང་མིན་ན་ཕར་ཕྱོགས་དེ་དགོངས་པ་ག་འདྲ་ཟེར་འགྲེལ་དགོས་རེད་ཟེར་བ་དེ་དྲི་བ་དེ་ཡིན། ལགས་སོ། ད་ལྟ་ངས་ཁྱེད་ཀྱི་ལུང་དྲངས་པ་དེ་ངས་གསལ་པོ་ངེས་ཆ་ཆགས་མ་སོང་། ཡིན་ནའང་དོན་དག་དེ་འདི་ཡིན་ས་རེད། ད་ག་ལབ་ན། སྟོང་ཕྱོགས་ནས་སྤྱིར་བཏང་ཆོས་ཉིད་དོན་དམ་བདེན་པ་དེ་ལ་ནི་སྟོང་ཕྱོགས་ནས་ད་ཆ་ཐ་སྙད་དུ་མར་ངོས་བཟུང་ཡས་དེ་ག་ལ་ཆ་ཕྱེ་ཡ་ཡོད་རེད། སྟོང་ཕྱོགས་ཀྱི་ངོས་ནས་ངོས་བཟུང་ཡས་གཅིག་དང་ནི་སྟོང་པའི་རྩལ་ངོས་བཟུང་ཡས། སྣང་ཕྱོགས་ཀྱི་ངོས་བཟུང་ཡས་གཉིས་ཡོད་ཆོག་གི་འདུག་ཨ། ཨོ་དེ་ཁོ་ལྡོག་ཆ་ནས་ང་ཚོ་ངོས་བཟུང་ཡས་དེ་ལ་ངོས་བཟུང་སྟངས་གཉིས་ཡོད་ཆོག་གི་རེད། འདི་བྱས་འདི་ག་ལ་སྟོང་ཕྱོགས་ནས་གཏན་ལ་ཕབ་སྟངས་དེ་ཕབ་ཡོང་འདི་ག་ལ་ཁོ་གཉིས་ལ་གང་ཡང་ཁྱད་པར་ཡོད་མ་རེད། རེད་བ། ད་ལྟ་འདི་ཆོས་ཉིད་དང་ཆོས་དབྱིངས། སྟོང་ཉིད་དང་སྤྲོས་བྲལ་དེ་ཚོ་གི་དེ་ལ་ད་ཁྱད་པར་འདྲ་ཡོད་རེད་ཟེར། ཆོས་ཉིད་དང་། མི་ཕམ་རིན་པོ་ཆེས་ག་རེ་གསུངས་བཞིན་ཟེར་ན། དེ་བཞིན་ཆོས་ཉིད་ཆོས་དབྱིངས་དང་། སྟོང་ཉིད་སྤྲོས་བྲལ་འགོག་པའི་མཐའ། དོན་དམ་ལ་སོགས་སྒྲ་མཚུངས་ཀྱང་། སྒྲ་གཅིག་པ་རེད། ཡིན་ནའང་མཐར་ཐུག་དང་ཉི་ཚེ་ཡི་ཁྱད་པར་ཡོད་རེད་ཟེར་ནས་དེ་གསུངས་འདུག་དེ་ནི་ད་དེའི་ནང་ལ་མཐར་ཐུག་དང་ཉི་ཚེ་ཡི་ཁྱད་པར་ནི་དེ་འདྲ་བཤད། ད་ཡུལ་ཅན་གྱི་སྒོ་ནས་གོ་ཐོབ་མཐོ་དམན་འགྲོ་ཡས་ཀྱི་ཁྱད་པར་འདི་འདྲས་ཡོད་གསུངས་པ་ཡིན་ན་དེ་ཡིན་ས་རེད་དྲན་གྱི་འདུག་ར། ད་ངས་ཏག་ཏག་ཞུ་མི་ཤེས། ཡུལ་ཅན་གྱི་སྒོ་ནས་ད་གོ་ཐོབ་ཁྱད་པར་འགྲོ་གི་རེད་བ། སློབ་དཔོན་ངག་དབང་ཚེ་རིང་། ལགས་སོ། མཁན་པོ་ལ་དྲི་བ་དེ་ཡང་འདྲ་བོ་འདྲ་བོ་ཆགས་འདུག་འདི་ཆོས་དབྱིངས་ལ་ཁྱད་པར་མེད། ཡིན་ན་ཡང་གཏན་ལ་འབེབས་ཚུལ་གྱི་སྒོ་ནས་ཁྱད་པར་ཡོད་གསུངས་འདུག་ལ། སྔགས་ཀྱི་སྐབས་བསྟན་པའི་ཆོས་དབྱིངས་ཟེར་ན་རེད། མདོ་ཡི་སྐབས་བསྟན་པའི་ཆོས་དབྱིངས་ཟེར་ན་རེད། ཆོས་དབྱིངས་ལ་ཁྱད་པར་ཡོད་མ་རེད། གཏན་ལ་འབེབས་ཚུལ་དང་སྒོམ་ཚུལ་གྱི་སྒོ་ནས་ཁྱད་པར་ཡོད་རེད་ལབ་དུས་ཙམ་པ་ལ། ད་སྔགས་ཀྱི་སྐབས་ནས་བསྟན་འོང་འདི་ལ། ཨ་ནི་ད་དེ་དབང་ཞུ་དགོས་འདྲ་བོ་དང་དེ་མང་པོ་ཅིག་འགྲོ་དགོས་ཞེས་ཡོང་འདུག་ལ། ད་དེ་ཚོ་རྒྱུ་མཚན་ག་རེ་ལ་ཐུག་ནས་འགྲོ་དགོས་ཀྱི་ཡོད་ན། ཆོས་དབྱིངས་ཡིན་པ་ལ་གཅིག་པ་རེད་དོ། གཏན་ལ་འབེབས་ཚུལ་གྱི་སྒོ་ནས་ཁྱད་པར་ཤོར་དགོས་ཏེ། ཤོར་སྟངས་དེ། ལགས། ད་དེ་སྔགས་ཀྱི་སྒོ་ནས་ནི་ཐབས་ཀྱི་མན་ངག་ལ་བརྟེན་ནས་ད་མངོན་སུམ་རྗེན་ཅེར་དུ་ད་དེ་འདྲ་བྱས་ནས་ར་འཕྲོད་ཐབས་དེ་འདྲ་བྱས་ཐབས་ལམ་མང་པོ་ཡོད་ས་རེད་བ་ལ། མ་རེད། དེ་ཡིན་གཅིག་མིན་གཅིག་དབང་རང་བསྐུར་ནས་ཅིག་དེ་འདྲ་བསྟན་དགོས་རྒྱུ་མཚན་དེ་ཚོ། མ་རེད། དབང་དེ་ཡང་ད་ང་ཚོ་ད་ལྟ་རྣམ་པ་ཙམ་མ་རེད་བ། ད་ཚིག་གི་བརྗོད་ཚུལ་གྱི་ཁྱད་པར། ཨ་ནི་བླ་མའི་མན་ངག་བསྟེན་ཚུལ་གྱི་ཁྱད་པར། ཨ་ནི་སོ་སོ་གི་དབང་པོ་གི་ཁྱད་པར་དེ་ལ་མ་ལྟོས་ནས་དེ་ནི་ཅིག་ཅར་དུ་ད་དེ་འདྲ་བྱས་ནས་ཁོ་རང་ལ་དབང་པོ་མངོན་སུམ་ལ་དེ་ནི་མྱོང་བ་ར་སྤྲོད་ཡ་དེ་འདྲ་བྱས་ནས་ཡོང་དགོས་ས་རེད། གཞི་གཅིག་ལ་ཁོ་རང་དེ་འདྲའི། ལ་ཅིག་ཅར་དུ་དེ་འདྲ་ཡོང་ཡ་ཡོད་རེད་ཟེར་ད། ལ་དཔེར་ན་ད་ལྟ་རྗེན་ཅེར་དུ་ང་རང་ཚོ་ལ་མྱོང་བསྡད་ཀྱི་སེམས་ཉིད་དེ་ག་རང་གི་སྟེང་དུ་དེ་ནི་ཆོས་ཉིད་ར་སྤྲོད་ཡ་འདྲ་པོ་དེ་འདྲ་བྱས་ནས་ཐབས་ལམ་ཁྱད་པར་ཅན་དེ་འདྲ་ཡོང་གི་ཡོད་ས་རེད། དེ་ནི་འདི་མདོ་ལམ་ནས་འདི་ཕྱེ་མ་ཐུབ་པའི་རྒྱུ་མཚན་ག་རེ་ཐུག་རེད། མདོ་ལམ་ད་འདི་འདྲའི་གི་ད་ཐབས་ཁྱད་པར་ཅན་སྤྱི་དང་མ་བསྟེན་པ་དང་ནི་བསྟེན་ན་ཡང་ད་བསྟེན་ན་ཡང་ཟེར་དགོས་རེད་བ། ད་བསྟེན་ཡས་ཀྱི་གདུལ་བྱ་མེད་པ་དང་ད་གདུལ་བྱ་གི་དབང་པོ་གི་རིམ་པ་མ་ཚང་བ་ལ་སོགས་པ་ཡི་ད་མཐུན་རྐྱེན་མང་པོ་ལྡན་གྱི་ཡོད་ས་མ་རེད་རེད་བ། ད་དེ་འདྲའི་ལབ་བཞག་ན་འགྲིག་ཡོད་ཀྱི་རེད། བསོད་ནམས་རྡོ་རྗེ། ལགས་སོ། མཁན་པོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་དྲི་བ་འདི་ག་རེ་ཡིན་ཟེར་ན། ཨ་ནི་ད་ལྟ་ཆོས་ཉིད་མཉམ་པ་ཆེན་པོ་དེ་ད་ཡིན་ན་གཏན་ལ་འབེབས་ཡོང་དུས་སྐབས་སུ་ལ། ཨ་ནི་ད་སྟོང་པའི་ངོས་ནས་སྔགས་དང་། ཨ་ནི་ད་མ་གི་མདོ་ལམ་ནས་གཅིག་པ་རེད་འགྲོ་བྱེད་པ་ཅིག་ཁས་འདི་འདྲ་ཅིག་དགོངས་འཆར་ཡོད་ར་ཅིག་གསུངས་སོང་། ཨ་ནི་འདི་འདྲ་ཡོད་སོང་བ་ཡིན་ན། ཨ་ནི་ད་ལྟ་ཨ་ནི་ཆོས་རྗེ་དམ་པ་ཨ་ནི་ཆོས་རྗེ་འཇིགས་མེད་ཕུན་ཚོགས་ཀྱི་ཨ་ནི་ག་རེ་ཟེར་གསུང་འབུམ་འདི་འདྲ་ན་ཁ་ཤས་ན་ཨ་ནི་ག་རེ་ཟེར་ན། རྫོགས་ཆེན་ནི་མཐའ་བྲལ་གྱི་ལྟ་བ་ལྟ་བུ། ཨ་ནི་ག་རེ་ཟེར་མཐའ་བྲལ་གྱི་ལྟ་བ་ལྟ་བུ་ནི་གཅིག་གི་སྟེང་ནས་ཀྱང་གསར་བསྐྱེད་རྫོགས་གསུམ་གྱི་ཁྱད་པར་འཕགས་པར་འདོད་ལ་ལ་འདི་འདྲ་ཅིག་གསུང་གི་འདུག་ཨ་ནི་འདི་སྟོང་པའི་ངོས་ནས་ཁོ་རང་ཡང་དཔེ་མ་སྲིད་པའི་གསར་བསྐྱེད་རྫོགས་གསུམ་གྱི་སྒོ་ནས་ཁྱད་པར་འཕགས་ཚུལ་ལོ་ཅིག་གསུང་གི་འདུག་འདི་ལ་དགོངས་ཚུལ་ག་འདྲ་ཅིག་ཡོད་ན། ཨོ། ད་སྟོང་པའི་སྒོ་ནས་གསར་བསྐྱེད་རྫོགས་གསུམ་ཁྱད་པར་སྟོང་པ་རྟེན་འབྱུང་དུ་ཤར་བ་དེ་དག་པའི་སྣང་བ་འབའ་ཞིག་ཅིག་ཡོད་དེ་རེད་བ། ཨོ་ད་འདི་འདྲ་གི་སྒོ་ནས་ཨ་ནི་དག་པའི་སྣང་བ་དེ་ཡིས་ཨ་ནི་སྟོང་པའི་སྟོང་ཚུལ་དེ་ལ་ཨ་ནི་ཕར་གསལ་ཁ་བསྟན་ཡས་འགྲོ་བའི་འདི་འདྲའི་འགྲོ་གི་ཡོད་ས་རེད་བ། ག་ལ་ན། སྣང་བ་གི་སྟོང་པ་ལ་སྒྲིབ་བྱེད་དུ་མི་འགྲོ་བ་བྱས་ནས་སྣང་བ་གི་སྟོང་པ་གསལ་བྱེད་དུ་འགྲོ་གི་ཡོད་ཟེར་ན། ད་ང་ཚོ་ཐ་མལ་བ་ཡིན་ན་སྒྲིབ་བྱེད་དུ་འགྲོ་གི་རེད། ཨ་ནི་ད་ལྟ་བ་མཐོན་པོ་ལ་གནས་པ་ཡིན་སོང་བ་ན་གསལ་བྱེད་དུ་འགྲོ་གི་རེད་ལབ་སོང་ར། འོ་འདི་བྱས་འདི་ག་ལ་དེ་ནི་གོང་མ་གོང་ལ་འགྲོ་ཡོང་འདི་ག་ལ་དེ་ནི་དག་པའི་སྣང་བ། སྟོང་པ་རྟེན་འབྱུང་དུ་ཤར་བའི་སྣང་བ་དེ་དག་པའི་སྣང་བ་འབའ་ཞིག་ལ་སླེབས་འགྲོ་གི་རེད། དག་པའི་སྣང་བ་དེ་ཡི་སྟོབས་ཀྱིས་ཨ་ནི་སྟོང་པ་དེ་ཕར་གསལ་ཡོང་འདི་ག་ལ་དེ་ནི་དེ་གསལ་བ་དང་རྒྱས་པ་གི་ཁྱད་པར་དེ་འདྲ་ཅིག་ནི་བཞག་གི་ཡོད་ས་རེད་དྲན་གྱི་འདུག་ལ། ལགས་སོ། ཐུགས་རྗེ་ཆེ། དེ་དགེ་རྒན་ཡོད་ཀྱི་དུས་ཚོད་ནང་ལ་ལ་ད་རུང་སྐར་མ་ཁ་ཤས་འདུག་སུ་དྲི་བ་བཀོད་གི་ན་ཆ་བྱུང་རོགས། ཡང་འཆི་མེད་རིག་འཛིན། མཁན་པོ། ད་གི་ངས་སྔ་མ་གཅིག་པ་མ་སོང་། འདི་བརྗོད་བྱ་གི་དེ། དབུ་མ་རང་རྒྱུད་པའི་གི་ད་མི་ཕམ་རིན་པོ་ཆེ་གི་གཞི་བཞག་ན། ལ། མི་ཕམ་རིན་པོ་ཆེ་གི་དགོངས་པ་གཞི་བཞག་གི་དབང་དུ་བྱས་ན་ཨ་ནི་དབུ་མ་རང་རྒྱུད་པའི་གི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་གཏན་ལ་ཕབ་ཐུབ་ཀྱི་ཡོད་དམ་མེད་ཟེར་ནས་དྲི་བ་དང་པོ་དེ། སུས། མི་ཕམ་རིན་པོ་ཆེ་ཡིག་ཆ་གཞི་བཞག་བྱས་ན། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་ཐུབ་ཀྱི་ཡོད་མེད། དབུ་མ་རང་རྒྱུད་པའི་གི། ཨ་ལས་རང་རྒྱུད་པའི་ལུགས་ལ། ཕབ་ཐུབ་ཀྱི་རེད། ཕབ་ཐུབ་ཀྱི་རེད། ཕབ་ཐུབ། ད་ཕབ་ཐུབ་ཀྱི་ཡོད་ན་ངས་དྲན་ན་ད་ལྟ་ཕབ་ཐུབ་ཀྱི་ཡོད་ས་མ་རེད་བསམ་ཚོར་འགྲོ་ཅིག་ཚོར་སོང་། ག་རེ་ཟེར་ན། ད་ལྟ་དབུ་མ་རྒྱན་གྱི་མགོ་མ་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཉིས་པོ་དེ་གསུང་གི་འདུག་བ། དེ་གཉིས་དེ་བཞག་དེ་གི་མཇུག་དེ་ནང་ག་རེ་གསུང་གི་རེད་ཟེར་ན། ཨ་ནི་དགག་བྱ་ལ་ཁྱད་པར་རྒྱག་པ་དང་ཨ་ནི་ད་ལྟ་ག་རེ་ཟེར་ན་དེ་གཏན་ཚིགས་རང་རྒྱུད་དུ་བཀོད་མི་བཀོད་ཀྱི་གནད་འགག་གཙོ་བོ་དེ་ཨ་ནི་ད་ལྟ་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཉིས་ཀྱི་རྣམ་གཞག་གི་ཁྱད་པར་ལ་བརྟེན་ནས་བྱུང་རེད་ཟེར་ན་གཅིག་དེ་གསུང་གི་འདུག་བ། གཉིས་པ་དེ་ག་རེ་རེད་ཟེར་ན། དགག་བྱ་ལ་དོན་དམ་གྱི་སྒྲ་སྦྱར་ནས་བཟོས་ཏེ། ཨ་ནི་ད་ལྟ་དབུ་མ་ཐལ་འགྱུར་ག་རེ་བྱས་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ཚུལ་བཞིན་དུ་གཏན་ལ་ཕབ་ཐུབ་ཀྱི་མ་རེད་ཟེར་ཏེ། ཨ་ནི་རགས་གསལ་བརྒལ་ལན་ནང་ལ་ག་རེ་རེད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 ། ལགས་སོ་ལགས་སོ། ཨོ་ཡོད་རོ། དེ་བྱས་ཙང་དགག་བྱ་ལ་དོན་དམ་གྱི་སྒྲ་རྒྱག་དགོས་ཀྱི་འདུག་དགག་བྱ་གི་དོན་དམ་ལ་སྒྲ་རྒྱག་ནས་ཟེར་ཏེ་བདེན་གཉིས་སོ་སོར་ཞེན་པའི་ཞེན་པ་དེ་ཡོང་གི་འདུག་བ། ཡོད་རེད། བདེན་གཉིས་སོ་སོར་ཞེན་པའི་ཞེན་པ་དེ་དབུ་མ་རང་རྒྱུད་པའི་ག་རེ་བྱས་ནས་དེ་དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དགག་བྱ་ཡིན་པ་ཡིན་ཙང་ཨ་ནི་དེ་འགྲོ་དེ། དབུ་མ་ཐལ་འགྱུར་བའི་གི་ཁེགས་ཐུབ་ཀྱི་མི་འདུག་བ། ཁེགས་ཐུབ་ཀྱི་མེད་ཙང་དེ་གཉིས་ཀྱི་རྣམ་གྲངས་མ་ཡིན་པའི་དེ་ཁེགས་མ་ཐུབ་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་གཏན་ལ་ཕབ་ཐུབ་ཀྱི་མ་རེད་བ། དབུ་མ་རང་རྒྱུད་པ་ཟེར་དེ་ཁོ་རིམ་པ་འོག་རིམ་པ་གཅིག་རང་ལ་བསྡད་ཀྱི་མ་རེད་བ། ཁོ་རིམ་པ་གཅིག་ནས་གཅིག་ལ་ཡར་འཛེག་ཡས་ཀྱི་ལམ་ཁ་གཅིག་ཁོ་རང་གི་འདི་རེད། བཞག་སྟངས་རེད་རོ། དེ་རིམ་པ་འོག་མ་ནས་སྒང་ལ་འགྲོ་ཡོང་དུས་ག་ལ་དེ་ནི་འོག་རང་བསྡད་ཀྱི་མ་རེད་བ། དེ་གཉིས་བདེན་པ་གཉིས་སུ་ཞེན་པའི་ཞེན་པ་དེ་བསྡད་ཀྱི་མ་རེད་བ། ཅེས་འདིར་ལྟ་བ་ལ་ལྟ་བའི་ཚེ་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་ཕབ་འགྲོ་གི་རེད། དེ་ཡི་ཚེ་ན་ད་ལྟ་བདེན་པ་གཉིས་སུ་ཞེན་པའི་ཞེན་པ་དེ་ཡོད་མ་རེད། དེའང་རང་རྒྱུད་དེ་དུས་སྐབས་ལ་རང་རང་རྒྱུད་པ་རེད། ལགས་སོ། མཁན་པོ་ལ་ངས་གཅིག་ཞུ་དགོས་རོགས། དོན་དམ་འདི་མཁན་པོ། ངས་གཅིག་ཞུ་དགོས་རོགས། ད་ལྟ་འདི་མཁན་པོ་ཡིས་གཅིག་དང་འདི་གསུངས། དོན་དམ་བདེན་པ་དེ་ང་ཚོ་བློ་ཟེར་བ་ལ། ད་དེ་འདྲའི་གསུང་ཡོང་དུས་ང་རང་ཚོ་ཡི་སྒྲ་དཀར་བརྒལ་ལན་དང་རབ་གསལ་བརྒལ་ལན་གཉིས་ཀར་ལ། སྒྲ་དཀར་སྤྲུལ་སྐུ་དང་རབ་གསལ་གཉིས་ཀ་གིས་མི་ཕམ་རིན་པོ་ཆེ་ལ་སྐྱོན་ག་རེ་འཕེན་པ་རེད་ལབ་ཡོང་དུས། ན་ཁྱེད་རང་གི་དོན་དམ་བདེན་པ་འདི་རི་བོང་རྭ་ནང་བཞིན་མོ་གཤམ་གྱི་བུ་ནང་བཞིན་མེད་པ་ཅིག་རེད་འདུག་ཁྱོན་ནས་མེད་པ་རེད་འདུག་ག་རེ་ན་བློ་ཡི་སྤྱོད་ཡུལ་མི་འདུག་བློ་ཡི་རྟོགས་ཡ་མི་འདུག་ལབ་ཡོང་དུས་མི་ཕམ་རིན་པོ་ཆེས་ལན་ག་རེ་གསུངས་པ་རེད་ལབ་ན། ངས་ད་ལྟ་བློ་ཡི་སྤྱོད་ཡུལ་མིན་ལབ་མཁན་འདི་སྒྲ་དང་རྟོག་པའི་བློ་ཡི་སྤྱོད་ཡུལ་མ་རེད། རྣམ་པར་རྟོག་པ་མེད་པའི་བློ་ཡི་སྤྱོད་ཡུལ་རེད། དེའི་སྒང་ལ་དེ་ནི་མ་གཞི་ང་ཚོ་དབུ་མ་འཇུག་པའི་སྐབས་སུ་ཡང་མ་མཐོང་བ་ནི་མཐོང་བ་དམ་པའོ། མ་དམིགས་པ་ནི་དམིགས་པ་དམ་པའོ་ལབ་མཁན་འདི་འདྲའི་ཅིག་ནི་ཕར་ལུང་བྱས་ནི་དེ་འདྲའི་ཅིག་ལན་གནང་གི་ནོ། གལ་སྲིད་ད་ལྟ་མཁན་པོ་གིས་དོན་དམ་བློ་ཡི་སྤྱོད་ཡུལ་མིན་ལབ་ན་སྒྲ་དཀར་དང་རབ་གསལ་གྱིས་ག་རེ་ལབ་ན་སྐྱོན་བཏང་པ་དེ་དེ་ག་རང་ང་རང་ཚོ་ལ་རྒྱུགས་བསྡད་ཀྱིན་འདུག་བ། དེའི་སྒང་ལ་དགོངས་སེལ་ག་རེ་ཡིན་ན། ཨོ་ད་དོན་དམ་བློ་ཡི་སྤྱོད་ཡུལ་མིན་ལབ་ཡ་གཅིག་དང་ཨ་ནི་ཡང་བློ་ཡི་སྤྱོད་ཡུལ་ཡིན་ལབ་ཡ་ཟེར་གཉིས་བྱུང་རོ། དེ་རིམ་པ་དེ་ག་རང་རེད། རྣམ་བཅད་དང་ཡོངས་བཅད་ལ་བརྩི་ཡ་རེད། ད་གིན་ཤེས་བྱ་ཡིན་ཟེར་ཡ་གི་སྐབས་ཅིག་བྱུང་རེད། ཤེས་བྱ་མིན་ཟེར་ཡ་གི་སྐབས་ཅིག་བྱུང་རོ། ཡིན་ཟེར་ཡ་དང་མིན་ཟེར་ཡ་དེ་རྣམ་བཅད་ཡོངས་བཅད་གཉིས་ལ་ཕྱེ་རོ། དེ་ག་རང་བཞིན་བྱས་ནས་བློ་ཡི་སྤྱོད་ཡུལ་ཡིན་མིན་ཟེར་ཡ་དེ་ཡང་དེ་ག་རང་རྣམ་བཅད་ཡོངས་བཅད་སྒོ་ནས་ཕྱེ་ཡ་རེད། མཁན་པོ་ད་ལྟ་འདི་དཔེར་ན་དོན་དམ་ཁྱེད་ཀྱི་ཤེས་བྱ་མིན་ཟེར་ནས་གསུངས་འདུག་གི་འདུག་ལགས་སོ་ལགས། དེ་འདྲས་གསུངས་པས་ན་ནི་དོན་དམ་རྟོགས་པའི་ཚད་མ་ཡང་མེད་ཟེར་འདྲ་བོ་ཅིག་ལབ་དགོས་རེད་པས། ད་ཚད་མ་དེ་ག་འདྲ་བཞག་གི་ཡིན་དེ་ལ་ཅིག་བསམ་བློ་བཏང་དགོས་རེད་བ་ལ། དཔེར་ན་དོན་དམ་རྟོགས་པའི་ཚད་མ་དོན་དམ་འཇལ་བའི་བློ། ད་དོན་དམ་འཇལ་བའི་བློ་བློ་ཟེར་ཡ་དེ་ཡང་བསམ་བློ་ཅིག་བཏང་དགོས་རེད། ཡུལ་ཅན་ཡོད་རེད་པས། དེ་འདྲ་མཉམ་བཞག་ཡེ་ཤེས་ཅིག་དཔེར་ན་བཞག་ན། ཡུལ་ཅན་དེ་ཡང་བཏགས་ཙམ་གྱི་ཐ་སྙད་བྱས་ནས་ཡུལ་ཅན་ཡོད་རེད་པས་ལབ་ན་ཡོད་ཟེར་ལབ་ཡ་རེད། ཨ་ནི་དོན་ངོ་མ་རྗེན་ཅེར་དུ་གཟིགས་པའི་སྐབས་ནང་བཞིན་བྱས་ནས་ཡུལ་ཅན་ཡོད་རེད་པས་ལབ་ན་སྤྲོས་པ་ཐམས་ཅད་ལས་འདས་པ་རེད་ལབ་ཡ་རེད། རེད། བརྗོད་མི་ཐུབ་པ་ཅིག་རེད། རེད། དེ་འདྲའི་གི་མཉམ་བཞག་ཡེ་ཤེས་དེ་བཞག་ན་འགྲིག་གི་ཡོད་ར། ད་དོན་དམ་འཇལ་བྱེད་ཀྱི་བློ། ཐ་སྙད་བྱས་ན་འགྲིག་གི་རེད། ཐ་སྙད་བྱས་ན་འགྲིག་གི་རེད། འདི་འཇལ་བྱེད་ཀྱི་བློ་དེ་འདི་མཉམ་བཞག་ཡེ་ཤེས་རེད་ལབ་ཡིན་དུས་ལ་མཉམ་བཞག་ཡེ་ཤེས་དེ་ང་ཚོ་གི་མིག་གིས་གཟུགས་མཐོང་བ་ནང་བཞིན་བྱས་ནས་ཅེ་རེ་ཕར་བལྟ་བསྡད་པ་ནང་བཞིན་འདི་འདྲ་རྩིས་བརྒྱབ་ན་འགྲིག་གི་མ་རེད། དེ་འདྲའི་དེ་མིན་ན་ཡང་འགྲིག་འདུག་གང་ལྟར་ཁོ་གི་ཨ་ནི་གང་ལྟར་ཡུལ་དེ་ཡུལ་དུ་བྱས་པ་ནང་བཞིན་ཡུལ་ག་རེ་ཟེར་དགོས་རེད། དོན་ཁོ་རང་གི་ཐོག་ལ་ད་གང་ལྟར་ཨ་ནི་བཞག་ཡ་ཡོད་པ་ཅིག་དེ་འདྲས་ཅིག་རྒྱག་གི་རེད་བ། དེ་ཡོང་མ་རེད། དོན་ཁོ་རང་གི་སྟེང་ལ་བཞག་ཡ་ཡོད་པ་ཅིག་ཆགས་ནས་བཟུང་སྟེ་དེ་ནི་རིགས་པའི་དཔྱད་བཟོད་དུ་ཐལ་ཚར་རེད། རིགས་པའི་དཔྱད་བཟོད་ཐལ་ན་ཁོང་ཚོ་མི་ཡོང་རེད། ལགས་སོ་ལགས། ལགས་སོ། མཁན་པོ་ལགས་ཁྱེད་ཀྱིས་ད་ལྟ་དེ་ལ་ངའི་དྲི་བ་དེ་འགྲོ། དེ་ད་ལྟ་མཁན་པོ་གི་ལན་རྒྱག་ཡོང་དུས་ད་ལྟ་རང་རྒྱུད་པ་ལ་ནི་ག་རེ་ཟེར། ད་རིམ་པ་མང་པོ་ཅིག་ཡོད་རེད། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ག་རེ་ཟེར་ན་གཏན་ལ་འབེབས་ཐུབ་ཀྱི་རེད། དེ་ག་ནང་བཞིན་གྱི་དེ་ག་རེ་ཟེར་རྒྱུ་རེད། ད་སྐྱོན་འབབ་གི་མ་རེད་དེ་འདྲ་གསུངས་སོང་ང་། དེ་ཡོང་དུས་ད་རང་རྒྱུད་པ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཏན་ལ་འབེབས་མཁན་ཅིག་ཡོད་རེད། དེའི་དེ་ལ་ཨ་ནི་རྣམ་གྲངས་པ་དོན་དམ་བདེན་པ་གསར་དུ་སྟོན་ཟེར་ཡ་གི་ད་ལྟ་རང་རྒྱུད་པའི་མཚན་ཉིད་དེ་ཁོ་ལ་དེ་ནི་ཁྱབ་ཀྱི་རེད་པས་ཁྱབ་ཀྱི་མ་རེད་པས། ད་ལྟ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གསར་དུ་སྟོན་མཁན་གཏན་ལ་འབེབས་ཐུབ་མཁན་ཞིག་འདུག་འོ་དེའི་གང་ཟག་དེ་ལ་རྣམ་གྲངས་པའི་དོན་དམ་བདེན་པ་གསར་དུ་སྟོན་པ་ཟེར་རང་རྒྱུད་ཀྱི་མཚན་ཉིད་ད་ནི་མི་ཕམ་རིན་པོ་ཆེས་བཞག་ཡ་དེ་དེ་ཁྱབ་ཀྱི་རེད་ཁྱབ་ཀྱི་མ་རེད། ཁྱབ་ཀྱི་རེད། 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 དེ་མཚན་ཉིད་དེ་ལ་ག་རེ་ལབ་ན་རྩལ་དུ་སྟོན་པ་ལབ་ཡ་དེ་གོ་ཐོབ་དེ་ག་རང་གིས་བསྡུས་འགྲོ་དགོས་རེད། དེ་མིན་ན་ང་ཚོ། ལགས་སོ། རྩལ་དུ་སྟོན་པ། རྩལ་དུ་སྟོན་པ་ཞེས་པའི་གོ་ཐོབ་ཀྱིས་དེ་ག་རང་གིས་ནི་ད་འདི་བཅད་ཡ་ཆེད་དུ་བསྡུ་ཡ་ཆེད་དུ་ཡིན། ད་ཚང་མ་ལ་སྐུ་ཚེ་རིང་ཟེར་ནས་ཞུ་ཡ། ད་ནི་སློབ་ཕྲུག་ཡོད་དྲི་བ། ཉི་མ་ཚེ་རིང་། ཉི་མ་ཚེ་རིང་། ལགས་སོ། མཁན་རིན་པོ་ཆེ་འདི་ཤོག་ངོས་བཞི་པ་འདི་ལ། དོན་དམ་བདེན་པ་ཤེས་བྱ་དང་བློ་ཡུལ་ཅན་ཡིན་མིན་སྐོར་ལ། དེའི་ནང་ལོགས་ལ་མཁན་རིན་པོ་ཆེ་གིས། དོན་དམ་ཆོས་དབྱིངས་མཐར་ཐུག་པ་དེ་ཤེས་བྱ་དང་བློ་ཡི་སྤྱོད་ཡུལ་ནམ་ཡང་དུ་འབྱུང་ནུས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ཡོད་མེད་ཡིན་མིན་སོགས་ཟུང་འཇུག་སྤྲོས་པའི་མཐའ་ཀུན་དང་བྲལ་བའི་ཕྱིར་ཟེར་ནས་དེ་ནས་ཀྱི་རྒྱུ་མཚན་བསྟན་པའི་བྱེ་བྲག་བཀོད་པའི་སྒོ་ནས་རྒྱུ་མཚན་བཀོད་གནང་གི་ཡོད་རེད་བ། ལགས་སོ། དོ་འདི་ནང་ལོགས་ལ་ད། ཡོད་མེད་དང་ཡིན་མིན་སོགས་ཟུང་འཇུག་སྤྲོས་པའི་མཐའ་ཀུན་དང་བྲལ་བ་ཡིན་སོང་བ་ཡིན་ན་ཤེས་བྱ་དང་བློ་ཡི་སྤྱོད་ཡུལ་དང་ནམ་ཡང་འབྱུང་ནུས་མེད་དགོས་ར་དེ་ནས་ཅིག་གསུངས་གནང་འདུག་ཡིན་དུས་སྐབས་སུ་ལ་ད་ལྟ་དབུ་མ་ཆེན་པོ་འདི་གི་ལུགས་གཞིར་བཟུང་ཐོག་ལ་ཡ། སེམས་ཙམ་པ་གིས་བཤད་པའི་གི་ད་གཉིས་སྟོང་གི་ཤེས་པ་རང་རང་གསལ་དེ། ཨ་ནི་ག་ལོག་ད་ཡོད་མེད་ཡིན་མིན་སོགས་ཟུང་འཇུག་སྤྲོས་པའི་མཐའ་ཀུན་དང་བྲལ་བ་དེ་ནས་ཆགས་ཀྱི་རེད་ཆགས་ཀྱི་མ་རེད། ཆགས་སོང་ན་ཁོ་ཡང་ད་ཤེས་བྱ་དང་བློ་ཡི་སྤྱོད་ཡུལ་དུ་ནམ་ཡང་འཇོག་ནུས་ཐུབ་ཀྱི་ཡོད་མ་རེད་བ། ཐུབ་ཀྱི་མ་རེད་ལ། ལགས་སོ། དེ་ནས་ད་ལྟ་ཁོང་ཚོ་གིས་བཤད་པའི་གཉིས་སྟོང་ཞེས་པ་རང་གསལ་དེ་ཡང་ཆོས་དབྱིངས་མཐར་ཐུག་པ་རང་བཞག་དགོས་རེད་པས། ཆོས་དབྱིངས་མཐར་ཐུག་པ་ཟེར་ཡ་མ་རེད། ཁོ་མ་གྲུབ་པ་དེ་ད་ཆོས། ཨ་ནི་ཀུན་རྫོབ་ཀྱི་སྣང་བ་ཡིན་པའི་ཕྱིར་ཟེར་ནས་དེ་ནས་བལྟ་དགོས་ན་མཁན་པོ་ལ་དགོངས་ཚུལ་ག་འདྲ་ཅིག་ཡོད་རེད། ལགས་སོ། ད་ང་ཚོ་དཔེ་མང་པོ་ཅིག་བཞག་གི་ཡོད་རེད་བ། སངས་རྒྱས་ཡོང་དུས་ག་ལ་དེ་ནི་གདུལ་བྱ་གི་དོན་དེ་ག་འདྲ་བྱེད་ཀྱི་རེད་ལབ་ན་ཡིད་བཞིན་ནོར་དང་དཔག་བསམ་ཤིང་ཟེར་ཡ་གི་དཔེ་སྦྱར་བ་འདྲ་པོ་དང་། འོ་ད་དེ་འདྲ་བྱས་ནས་གང་ལ་གང་འདུལ་དུ་མར་ཤར་ལྷུན་གྲུབ་ཏུ་ཤར་འགྲོ་གི་རེད། དེ་ཤར་བའི་ཚེ་ན་ཡང་ཨ་ནི་ཆོས་ཀྱི་དབྱིངས་ལས་མ་གཡོས་བཞིན་དུ་ཤར་འགྲོ་གི་རེད། འོ་ད་དེ་འདྲ་བྱས་ནས་བཤད་པ་དེ་འདིའི་ཚུལ་དེ་ག་རང་གིས་ད་འགྲིག་འགྲོ་གི་ཡོད་ས་རེད། ཕུར་པ་ཚེ་རིང་། ཨོ་ལགས་སོ། མཁན་པོ་ལགས་ཀྱིས་འདི་གསུངས་རོགས། སྟོང་ཕྱོགས་སྒོ་ནས་ཁྱད་པར་མེད་ན་ཡང་ཨ་ནི་ག་རེ་གོ་ད་དེ་སྣང་ཕྱོགས་སྒོ་ནས་ཁྱད་པར་བཞག་དགོས་རེད། དཔེར་ན་ནང་རྒྱུད་སྡེ་གསུམ་གྱི་ལུགས་ལ་སྟོང་ཕྱོགས་སྒོ་ནས་ཁྱད་པར་མེད་ན་ཡང་ད་དེའི་སྐབས་སུ་ད་མ་ཧཱ་ཡོ་ག་ཡིན་ན་ཁོ་སེམས་ཀྱི་ཆོ་འཕྲུལ་དུ་སྣང་བ་དང་ཨ་ནི་ཨ་ནུ་ཡོ་ག་ཡིན་ན་རིག་པའི་རྩལ་དུ་སྣང་བ་དེ་བཞག་དགོས་ར། དེ་ནས་སོང་ན་ད་ལྟ་དེ་མ་ཧཱ་ཡོ་ག་སྐབས་སུ་ད། སེམས་ཀྱི་རྩལ་ལ་གར་སེམས་ཀྱི་ཆོ་འཕྲུལ་དུ་གཏན་ལ་ཕབ་སྟངས་དང་སེམས་ཀྱི་ཆོ་འཕྲུལ་ལས་སྣང་བ་གཅིག་རོ། ཨ་ནི་ཨ་ནུ་ཡོ་ག་སྐབས་སུ་ད་རིག་པའི་རྩལ་དུ་གཏན་ལ་ཕབ་སྟངས་དང་རིག་པའི་རྩལ་དུ་སྣང་བ་གཉིས་ལ་ཕྲ་རགས་ག་འདྲ་ག་འདྲ་བཞག་དགོས་རེད། དེ་ཅི་ཐུབ། ཨོ་ད་གང་ཟག་ཁོ་རང་གི་ཡུལ་ཅན་གྱི་ལྟ་བ་དེ་གོང་མཐོ་ལ་གནས་ཡོང་དུས་ག་ལ་དེ་ག་རང་ད་ལྟ་རང་ནས་ཐག་ཆོད་ཐུབ་པ་དང་ཨ་ནི་དོན་ལ་ཐག་ཆོད་ཐུབ་པ་དང་འོ་ད་དེ་འདྲས་ཀྱི་སྒོ་ནས་ཁྱད་པར་མཐོ་དམན་འགྲོ་གི་ཡོད་ས་རེད་རོ། ད་ལྟ་རང་སྣང་དེ་ག་ད་ལྟ་རང་ཨ་ནི་དེ་ག་རང་ཡིན་ཟེར་ན་ཐག་ཆོད་ཡ་གཅིག་དང་། འོ་དེ་ཡི་དོན་དེ་འདི་འདྲ་རེད། ཡིན་ན་ནི་ཅིག་ད་ལྟ་སྣང་བ་དེ་མིན་པའི་རྣམ་པ་འདྲ་པོ་ཞིག་འོ་ད་དེ་འདྲའི་གི་ཁྱད་པར་གྱི་སྒོ་ནས་ད་མཐོ་དམན་ཆགས་འགྲོ་གི་ཡོད་ས་རེད། འདི་མཁན་པོ་ད་ལྟ་འདི་མ་ཧཱ་ཡོ་ག་ལ་ཁོ་ག་རེ་ཟ་དོན་དག་འཁོར་འདས་ཀྱི་རང་བཞིན་ལས་སེམས་ཀྱི་ཆོ་འཕྲུལ་དེ་མར་ཤར་ཡོང་དགོས་རེད་ལ། ཨོ། འདི་ཤར་ལུགས་ཤར་སྟངས་དེ་ག་ནས་ཤར་དགོས་ཀྱི་རེད། སེམས་ཀྱི་ཆོ་འཕྲུལ་དུ་མར་ཤར། ད་དཀོན་མཆོག་གི་ཆོས་དེ་ཚོ་དེ་ད་སེམས་ཀྱི་ཆོ་འཕྲུལ་ལས་མར་སྟོབས་ཀྱིས་སྣང་བ་རེད་གསུངས་རེད་བ་ལ། ལགས་སོ་ལགས་སོ། འོ་དེ་འདྲ་གི་སྣང་སྟངས་དེ་ག་ནས་སྣང་རེད་ཟེར། སྣང་ལུགས་སྣང་སྟངས་ཅིག་ད་དེ་ཕྱི་ལ་མ་གྲུབ་པ་རང་གི་སེམས་ཀྱི་ནི་ད་སེམས་ཙམ་གྱི་ལྟ་བ་དང་རྗེས་སུ་མཐུན་པ་ཅིག་བཞག་ཡ་རེད། བསམ་བློ་བཏང་ཡ་རེད། འདི་སྣང་སྟངས་དང་ནི་རིག་པའི་རྩལ་ལས་སྣང་སྟངས་གཉིས་ལ་ནི་ཕྲ་རགས་ག་འདྲ་ཡོད་རེད། རིག་པའི་རྩལ་ནས་སྣང་བ་ལབ་ཡ་དེ་ད་འདི་ཆོས་ཉིད་ཀྱི་སྣང་བ་ཡིན་པ་ངོ་འཕྲོད་པའི་ཚུལ་དུ་སྣང་ཡ་རེད། ད་ལྟ་ནི་དེ་སྔགས་ལུགས་ལ་ནི་ད་ལྟ་ཟུང་འཇུག་རྟོགས་སྟངས་དེ་དང་མདོའི་སྐབས་སུ་ཟུང་འཇུག་རྟོགས་སྟངས་ལ་ནི་ཁྱད་པར་ག་འདྲ་ཡོད་རེད། སྔགས་ཀྱི་སྐབས་ཀྱི་ཟུང་འཇུག་རྟོགས་སྟངས་དང་མདོ་ཡི་སྐབས་ཀྱི་ཟུང་འཇུག་རྟོགས་སྟངས། མདོ་ཡི་སྐབས་ཀྱི་ཟུང་འཇུག་ལ་ནི་སྟོང་པའི་རང་རྩ་སྟོང་པ་རང་སྣང་དེ་ནི་དག་པའི་སྣང་བ་ལ་ཁྱད་པར་ཕྱེ་ཐུབ་ཀྱི་མ་རེད་རོ། སྔགས་ཀྱི་སྐབས་ཀྱི་སྟོང་པའི་རང་སྣང་དེ་ནི་དག་པའི་སྣང་བ་ལ་རོ། ཡེ་ཤེས་ཀྱི་སྣང་བ་ལ་ནི་ཡ་རྟེན་འབྱུང་དུ་ནི་འདི་འདྲ་བྱས་ནས་ཤར་ཐུབ་ཡ་གི་ཁྱད་པར་ཡོད་རེད། བསྟན་པ་ཚེ་རིང་། ལགས་སོ། མཁན་པོ་ལགས་ནི་བཀའ་འདྲི་ཞུ་ཡ་དེ་ལ་དེ། ད་ལྟ་དབུ་མ་ཐལ་འགྱུར་བའི་ལུགས་གཞིར་བཞག་བྱེད་དུས་སྐབས་སུ་ད་ལྟ་དོན་དཔྱོད་རིགས་པ་དེ་ཡིས་དྲངས་པའི་ད་ལྟ་རྟགས་ཅན་བྱེད་འཕགས་ཚད་མ་ཡོད་རེད་བ་ལགས། ཨོ་ལགས་སོ། རྟགས་ཅན་བྱེད་འཕགས་ཚད་མ་དེ་ཕར་སེམས་བཞག་དགོས་རེད་བ་ལགས། ཨོ་ལགས་སོ། སེམས་བཞག་དུས་སྐབས་སུ་ཕར་ཨུཏྟ་རྣམ་འབྱེད་ནང་ལོགས་ལ་ག་འདྲས་གསུང་གི་ལབ་དུས་སྐབས་སུ་ཨ་ནི་སེམས་དང་སེམས་བྱུང་ཁམས་གསུམ་པ་སྒྲོ་འདོགས་རྣམ་པ་ཅན་ཉིད་དེ་ལབ་དུས་སྐབས་སུ་ཕར་གཟུང་འཛིན་སྤྲོས་པ་འདི་འགྲེལ་བ་དེ་མ་མི་ཕམ་རིན་པོ་ཆེ་འགྲེལ་བ་གནང་དུས་སྐབས་སུ་གཟུང་འཛིན་སྤྲོས་པ་དང་བཅས་པ་དེ་ཨ་ནི་བློ་གཅིག་ལ་ཨ་ནི་ད་ལྟ་དེ་སེམས་བཞག་དགོས་རེད་གསུངས་རེད་བ། ལགས་སོ། དེ་ནས་ད་ད་ལྟ་དེ་དོན་དཔྱོད་རིགས་པས་དྲངས་པའི་རྟགས་ཅན་བྱེད་འཕགས་དེ་ཉིད་ཨ་ནི་སེམས་བཞག་དེ་ཨ་ནི་ཕར་ཡུལ་རྟོགས་དུས་སྐབས་སུ་ཨ་ནི་གཟུང་འཛིན་སྤྲོས་པ་དང་བཅས་པའི་སྒོ་ནས་རྟོགས་ཀྱི་མི་འདུག་ག་ལ་ག་འདྲ་ཡིན་ན། ལགས་སོ། ད་དེ་སེམས་ཀྱི་ད་ཐ་སྙད་དུ་དཔྱད་པའི་རིགས་པ་ལ་བརྟེན་ནས་ད་དོན་གྱི་གནས་ལུགས་དེ་མ་རྟོགས་ཡོང་དུས་ག་ལ་བྱང་ཆུབ་ཏུ་ཇི་མ་ཇི་བཞིན་མི་རྟོགས་ཟེར་ན་དེ་འདྲ་བྱས་ནས་བཤད་ཀྱི་ཡོད་རེད་བ། ད་དེ་ལ་ཐུག་བསྡད་རེད། ཚུལ་དེ་དང་འདྲ་བ། དེ་དང་རྗེས་སུ་མཐུན་པ། དེ་དང་ཉེ་བ་ཅིག་རྟོགས་པ་ལ་དེ་རྟོགས་ལབ་ཡས་ཀྱི་ཐ་སྙད་བྱས་ཡ་རེད། སྤྱིར་བཏང་ང་ཚོ་བློ་རྟོག་པ་གི་ཡུལ་རྟོགས་ཚུལ་དེ་ཚོ་ཡང་དེ་རང་རེད་བ། ཡུལ་དོན་དང་འདྲ་བའི་དོན་སྤྱི་ཤར། དོན་སྤྱི་དེ་ཡི་སྒོ་ནས་ནི་ཕར་ཕྱོགས་དེ་ནི་ཐག་བཅད་པ་དེ་ལ་ནི་རྟོགས་ལབ་ནས་ཐ་སྙད་བྱེད་ཀྱི་རེད་བ། འོ་དེ་བཟོ་འདྲ་པོ་བྱས་ནས་ནི་དོན་དམ་དངོས་མི་རྟོགས་ཀྱང་རྗེས་སུ་མཐུན་པ་ཅིག་རྟོགས་པའི་ཚེ་ན་དོན་དམ་རྟོགས། ལགས་སོ། དེ་ནས་ད་ལྟ་དབུ་མ་ཐལ་འགྱུར་གྱི་ལུགས་ལ་ཨ་ནི་ཆོས་ཐམས་ཅད་ཨ་ནི་བདེན་པ་གཉིས་ཆར་དུ་ཨ་ནི་སྐྱེ་བ་མེད་པ་གཏན་ལ་འབེབས་ཀྱི་རེད་བ་ལགས། གཞི་མེད་རྩ་བྲལ་དུ། ད་ལྟ་ངེས་ཤེས་སྒྲོན་མེའི་ནང་ལ་དེ་འདྲ་གསུང་གི་འདུག་བ། ཆོས་དེ་ཀ་ནས་དག་པའམ་གདོད་ནས་རང་བཞིན་མ་གྲུབ་པའི་ཕྱིར་བདེན་པ་གཉིས་ཆར་མ་སྐྱེས་པས་མེད་ཅེས་ཆོས་ལ་ཅི་ཞིག་སོམས་ཟེར། མཐའ་གཅིག་ཏུ་བདེན་པ་གཉིས་ཆར་དུ་སྐྱེ་གི་མེད་པའི་རྒྱུ་མཚན་ལ་བརྟེན་ནས་མཐའ་གཅིག་ཏུ་མེད་ལབ་ན་འགྲིག་གི་རེད་གསུང་གི་འདུག་བ་ལགས། རེད་རེད། དེ་འདྲ་ཡིན་སོང་བ་ཡིན་ན་ད་ལྟ་ང་ཚོ་ལས་རྒྱུ་འབྲས་ཀྱི་རྣམ་གཞག་ད་དཔེར་ན་རྟེན་འབྲེལ་བསླུ་བ་མེད་པ་ཞིག་ཡོད་རེད་བ་ལགས། འདི་ལ་ཨ་ནི་དབུ་མ་ཐལ་འགྱུར་གྱི་གཟིགས་ཚུལ་ག་འདྲ་ཡོད་རེད། མེད་ཟེར་གི་རེད། ལས་རྒྱུ་འབྲས་ཀྱི་རྣམ་གཞག་དཔེར་ན་ལས་དགེ་བ་ལ་བརྟེན་ནས་མཐའ་གཅིག་ཏུ་བདེ་བ་དང་། གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཆོས་ཐམས་ཅད་མེད་ཟེར་གི་རེད། ལགས་ཀྱི་ལགས། གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཆོས་ཐམས་ཅད་མེད་ཟེར་གི་རེད་མ་གཏོགས་དེ་དོན་གྲུབ་ལབ་ཡ་ཅི་ཡང་ཡོད་མ་རེད། དཔེར་ན་ད་ལས་རྒྱུ་འབྲས་ཀྱི་རྣམ་གཞག་ཐ་སྙད་དུ་ད་མི་བསླུ་བ་ཡོད་རེད་བ་ལགས། རྟེན་འབྲེལ་མི་བསླུ་བ། མ་རེད། སྣང་བ་དང་ཨ་ནི་མ་གྲུབ་པ་གཉིས་དོན་དག་ལོགས་ཀ་རེད། སྣང་གི་རེད། སྣང་གི་རེད། སྣང་བ་ལྟར་དུ་གྲུབ་ཡོད་རེད་ལབ་ན་གྲུབ་ཡོད་མ་རེད། ད་ཐ་སྙད་ལས་རྒྱུ་འབྲས་མེད་ཟེར་ཡོང་དུས་ག་ལ་ལས་རྒྱུ་འབྲས་སྣང་གི་མ་རེད་ལབ་ཡའི་དོན་དག་དེ་མིན། ལགས་སོ། དེ་ནས་རྒན་ལགས་ཀྱིས་ད་ཅིང་ཨ་ནི་མ་མཉམ་གཞག་ཡེ་ཤེས་ཀྱིས་ཕར་ཆོས་ཉིད་རྟོགས་དུས་སྐབས་སུ་ཨ་ནི་ལན་རྒན་ལགས་ཀྱིས་གསུང་ལན་གནང་དུས་སྐབས་སུ་དེ་འདྲས་གསུངས་སོང་། མིག་གིས་གཟུགས་མཐོང་བ་ལྟ་བུ་མ་རེད་གསུངས་སོང་ལ། དེ་འདྲས་ཡིན་ན་ཨ་ནི་ངེས་ཤེས་སྒྲོན་མེ་ནང་ལོགས་དེ་འདྲས་གསུངས་ར། ཆུ་ཟླ་བརྟགས་ན་ཆུ་ཟླ་ཉིད། ཅུང་ཟད་མི་རྙེད་མེད་བཞིན་དུ། ཆུ་ཟླ་སྣང་བ་མངོན་སུམ་ཚེ། མེད་དགག་ཡིན་ཀྱང་སྣང་རུང་བ་གསུངས་ར་བ་རྒན་ལགས། ལགས་སོ་ལགས་སོ། མེད་དགག་ཡིན་ཀྱང་སྣང་རུང་གི་རེད། དཔེར་ན་ཀ་བ་འདྲ་བོ་ཡིན་ན་མེད་དགག་རེད་དེ། ཡིན་ན་སྣང་རུང་གི་རེད་གསུངས་འདུག་ཨ་རྒན་ལགས། འདི་ག་ནི་ག་འདྲས་ཡིན་ནའང་། ད་དེ་ངས་མིག་གིས་གཟུགས་ལྟ་བ་ནང་བཞིན་མ་ཡིན་ཟེར་ཡ་དེ་ཡུལ་ཕར་ཕྱོགས་དང་ཡུལ་ཅན་ཚུར་ཕྱོགས་བྱས་ནས་ནི་དེ་འདྲ་སྣང་ཡ་ཅིག་ཡོད་མ་རེད། ཆུ་ལ་ཆུ་བཞག་པ་ནང་བཞིན་བྱས་ནས། རེད་བ། ཡེ་ཤེས་དེ་ད་གཉིས་སྣང་ནུབ་པའི་ཚུལ་གྱི་སྒོ་ནས་སྣང་འགྲོ་གི་རེད། ཆོས་ཉིད་དང་། དེ་སྦྱར་བའི་ཡེ་ཤེས་གཉིས་པོ་དེ་དོན་ལ་གཉིས་སུ་མ་གྲུབ། མ་གྲུབ་པ་ནང་བཞིན་བྱས་ནས་གཉིས་སུ་མི་སྣང་། འོ་དེ་ཡི་ཚུལ་གྱི་སྒོ་ནས་རྟོགས་འགྲོ་གི་རེད། ད་དུང་སྐར་མ་2་ལྷག་འདུག་ད་སྐར་མ་2། དྲི་བ་གཅིག་གཅིག་པོ་གཅིག་གནང་རོགས་གྱིས། ལགས་སོ། ངས་དྲི་བ་གཅིག་ཞུ་ཡ་ཡིན། ད་ལྟ་མཁན་པོ་ལགས་ཀྱིས་ད་ལྟ་འདིའི་སྐབས་སུ་ལྟ་བ་ཞིག་ཡིན་པའི་སྐབས་སུ་ཡུལ་གྱི་སྒོ་ནས་ལྟ་བ་ཡིན་ཟེར་དེ་འདྲས་ཅིག་གསུངས་བཞིན་འདུག་ག་རེ་ཟེར་ན་ཡུལ་གྱི་སྒོ་ནས་ལྟ་བ་བཞག་ན་འཐད་ཀྱི་རེད། ཡུལ་གྱི་གནས་ལུགས་དེ་གཏན་ལ་ཕབ་ཡོང་པའི་སྐབས་སུ་ཡུལ་ཅན་དེ་ཤུགས་ལ་ལྟ་བ་ཡིན་པ་གྲུབ་འགྲོ་གི་རེད་ཟེར་དེ་འདྲས་གསུངས་འདུག་ད་གང་ལྟར་ཡིན་པ་ཡིན་ན་ཡང་ཨ་ནི་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་ད་ལྟ་ལྟ་བ་ལས་དེ་ཡུལ་གྱི་སྒོ་ནས་བཞག་ན་མི་འགྲིག་པ་ད་ཐལ་བ་འདྲ་བོ་གསུམ་ཙམ་ཅིག་འཕངས་ཡོད་ར། དེ་དང་མཁན་པོས་ཀྱིས་ཨ་ནི་གཟིགས་ཡོད་རེད་ལ། འདི་གི་ནང་བཞུགས་མཁན་ཚང་མ་གིས་མཁྱེན་ཡོད་ཤག་ཤག་ཅིག་ཡིན་པ་ཡིན་ན་ཡང་ད་མདོ་སྔགས་ཀྱི་ལྟ་བ་དེ་ཁུངས་དྲངས་ཡོང་པའི་སྐབས་སུ་ཚུལ་གསུམ་སྒྲོན་མེ་ལས། དོན་གཅིག་སྣང་ཡང་མ་རྨོངས་ཤིང་། ཐ་མར་དཀའ་བ་མེད་པ་དང་ཟེར་ནས། དེ་མ་ཤོ་ལོ་ཀ་ཅིག་དྲངས་ཡོང་པའི་སྐབས་སུ་དེ་འདྲའི་ཚུལ་གསུམ་སྒྲོན་མེ་ལས་དེ་ཡང་ཁུངས་དྲངས་དེ་ཡང་ཚུལ་གསུམ་སྒྲོན་མེ་དེ་མདོ་དང་བསྟན་བཅོས་ག་རེ་རེད། འོ་དེ་ཅིག་ཞུ་ཡ་ཡིན། དེ་གསལ་བོ་ཅིག་གསུང་རོགས་བྱེད་ཟེར་ཞུ་ཡ་ཡིན། བསྟན་བཅོས་རེད། བསྟན་བཅོས། ལགས་སོ། བསྟན་བཅོས་ཡིན་པ་ཡིན་ན་ད་བོད་མཁས་པའི་བསྟན་བཅོས་རེད་དང་རྒྱ་གར་མཁས་པའི་བསྟན་བཅོས་རེད། རྒྱ་གར་ག་རེ་ག་རེ་སྐབས་སུ་བྱུང་བའི་བསྟན་བཅོས་རེད། དེ་གསུམ་པ་པོ་དེ་གི་མཚན་དེ་ག་རེ་རེད། དེ་ཅིག་གསུང་རོགས་བྱེད། ངས་གསལ་པོ་ཞུ་ཡ་མི་འདུག་ར། རྒྱ་གར་བསྟན་བཅོས་ཡིན། བསྟན་བཅོས། ཨོ། ལགས་སོ། ད་བསྟན་བཅོས་དེ་གསུམ་པ་པོ་དེ་གསལ་པོ་ཞུ་གསུང་ཡ་མེད་རེད་བ། ལགས། གསུམ་པ་པོ་དེ་གསལ་པོ་གསུང་ཡ་མེད་རེད་བ། གསུམ་པ་པོ་དེ་གསལ་པོ་གསུང་ཡ་མེད། རྒྱ་གར་བསྟན་བཅོས་ཡིན་གསུངས་རེད་བ། ཨོ་ཡིན་ལགས། ཡིན་ལགས། ལགས་སོ། རྒྱ་གར་གྱི་བསྟན་བཅོས་ཡིན་པའི་སྒྲུབ་བྱེད་འདྲ་བོ་དུས་ཚོད་རྫོགས་སོང་། ཁས་ལེན་ཞུ་ཡ་ཡིན། དགོངས་པ་མ་ཚོམ་རོགས་གྱིས། དུས་ཚོད་རྫོགས་སོང་། ཨ་ནི་ད། ཡ་ལང་དེ། དྲི་བ་གཅིག་ད་ད་གིན་ནས་དུས་ཚོད་རྫོགས་སོང་། ད་དུས་ཚོད་རྫོགས་སོང་། དེ་མཁན་པོ་ལགས་ཀྱིས་དེ་དོན་རྣམ་བློ་ཡི་སྤྱོད་ཡུལ་མིན་ཞེས་པ་ནས་འཕྲོས་ནས་དྲི་བ་གཅིག་དྲི་དགོས་དྲན་སོང་། ཨ་ནི་དཔེར་ན་ང་ཚོ་སྦྱོར་ལམ་ཆོས་བཟོད་ཆེན་པོ་རེད། ཨ་ནི་མཐོང་ལམ་འདི་ཚོ་ཡོད་ར་ལ། མཐོང་ལམ་མཉམ་གཞག་ཡེ་ཤེས་འདྲ་བོ་དང་། ཨ་ནི་སྦྱོར་ལམ་ཆོས་བཟོད་ཆེན་པོ་དེ་བློ་མ་རེད་དང་། ཡང་མིན་ན་ཁོང་གིས་རྟོགས་པའི་ཡུལ་དེ་དོན་དམ་བདེན་པ་མ་རེད། ག་རེ་ཡིན། ཁོས་རྟོགས་པའི་ཡུལ་དེ་དོན་དམ་དང་རྗེས་སུ་མཐུན་པ་ཡིན། དོན་དམ་དངོས་མིན། མ་ལས་འཕགས་པའི་མཉམ་གཞག་ཡེ་ཤེས་དང་། འདི་ནི་གི་སྦྱོར་ལམ་ཆོས་བཟོད་ཆེན་པོ་རྣམ་པར་མི་རྟོག་པའི་བློ་ཅིག་ཡོད་ར་ལ། འོ་འདི་དེ་དོན། ཡུལ་ཅན་འདི་བློ་མ་རེད་དང་། ཡང་མིན་ན་ཁོང་གིས་རྟོགས་པའི་ཡུལ་དེ་དོན་དམ་མ་རེད། འདི་ཐད་ཀར་ཞིག་གཏོང་རོགས་བྱས་ན། ཡུལ་ཅན། འཕགས་པའི་མཉམ་གཞག་ཡེ་ཤེས་དང་། ཨོ་སྦྱོར་ལམ་ཆོས་བཟོད་ཆེན་པོ། གཅིག་བློ་ཡིན། གཅིག་ཡེ་ཤེས་ཡིན། ཨོ་ཡ། ད་འདིས་དེ་ནི་ད་སྔ་འགྱུར་མཐོ་སློབ་ཆེན་པོའི་ཚོགས་གཙོ་དང་དགེ་ལགས་རྣམ་པ་གཉིས་ཀྱིས་དབུས་པའི་གི་མི་ཚང་མ་ལ་ད་གཙོ་བོ་འདྲ་བོ་ག་རེ་བྱུང་རེད་ལབ་ན། ད་ཅི་ཆུ་ཚོད་3་དང་སྐར་མ་10་ནས་ནི་ད་ལྟ་ཆུ་ཚོད་4་དང་སྐར་མ་25་གི་བར་དུ་ལ། 25་མ་རེད། 26། 21་སྐར་མ་1་གོང་ལ་ཕུལ་བཞག་ཡིན། ཅི་དུས་ད་དེ་གི་རིང་ལ་ཞལ་ཚོགས་སྐད་ཅིག་མ་གཅིག་གི་ནང་ལ་ནི་མཁན་རིན་པོ་ཆེ་ཁོང་གིས་ད་རྒྱུན་ལས་རིན་པོ་ཆེ་བཀའ་ནང་བཞིན་བྱས་ནས་ཟབ་གནད་ཀྱི་ལྟ་གྲུབ་ཙམ་དང་པོ་ཅིག་རྩོམ་ཤོག་དེ་ནི་དེ་ནང་བཞིན་གྱི་དེའི་འགན་ཁོང་ནས་ལན་གང་ཐུབ་ཅིག་གནང་བ་རེད། དེ་གྲུབ་དོན་འདྲ་བོ་དེ་གཙོ་བོ་དེ་ང་ཚོ་ཆོས་དང་འཇིག་རྟེན་ག་རེ་ཡིན་ན་ཡང་ཆུ་ཚོད་རེ་རེ་ནས་དང་སེ་ཀན་རེ་རེ་ནས་བསྒྲུབ་བྱ་གང་ཡིན་པ་དེ་ཨ་ནི་སྒྲུབ་ཐུབ་པ་བྱེད་དགོས་རེད། ད་དེ་བྱེད་དུས། ད་ལྟ་ང་ཚོ་ཐུན་མིན་ལྟ་གྲུབ་ཀྱི་བསྒྲུབ་བྱ་ལ་བསམ་བློ་གཏོང་སོང་བ་ཡིན་ན། གཙོ་བོ་གལ་ཆེ་ཤོས་ཀྱི་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཨ་ནི་ད་ཅི་གོང་མ་རྣམ་པ་ཚོ་གསུང་བ་ནང་བཞིན་དུ་བྱས་ནས་མ་གསལ་བ་དེ་ཚོ་གསལ་བ་བྱེད་པ་དང་། ཨ་ནི་ཡོད་བསྡད་མཁན་དེ་ཚོ་མི་བརྗེད་པ་བྱེད་པ། སྤྱིར་བཏང་ནས་ཁོ་དངོས་པོ་གི་ཆོས་ཉིད་ཟེར་བསྡད་ཡ་དེ། ཡང་ནས་བསྐྱར་དུ་གཅིག་གླེང་བསྡད་དེ་དེ་ཡང་དར་རྒྱས་འགྲོ་བ་ལ་ཡང་བལྟས་ན་ཧ་ཅང་ཕན་ཐོགས་ཆེན་པོ་ཅིག་ཡོང་གི་ཡོད་པ་ཡིན་ཙང་། ད་ལྟ་དཔེ་མི་སྲིད་ངས་ཡག་པོ་བྱུང་ཡོད་རེད། དེ་ནས་ཡིན་ན་ཡང་ད་དུང་གཅིག་བཟང་པོ་ཟེར་བསྡད་ཡ་དེ་ལ་དཔལ་ལྡན་ཆོས་གྲགས་ཀྱིས་ག་རེ་མ་གསུངས་ན་མཐའ་མེད་དུ་འཕེལ་ཡ་ཡོད་པའི་ཡར་རྒྱས་ཞེ་པོ་ཅིག་འགྲོ་ཡ་ཡོད་པ་ཡིན་དུས། ཨ་ནི་ང་རང་ཚོ་གི་ད་ལྟ་ལྟ་གྲུབ་གླེང་ཕྱོགས་ཀྱི་ཐད་ནས་ཡིན་ན་ཡང་། བཟོ་བཅོས་གཏོང་དགོས་ཡ་དེ་ནི་སྤྱིར་བཏང་ནས་སྔ་འགྱུར་ཐོག་ལ་མདོ་སྔགས་རིག་པའི་འབྱུང་གནས་གླིང་དེ་ནི་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་འཛིན་སྐྱོང་བྱེད་མཁན་ཅིག་ཡོད་པ་སོང་ཙང་། ད་ད་ལོ་གི་ཆ་འདྲ་པོ་ཡིན་ན། ཨ་ནི་ཅིག་ཚོགས་གཙོ་ཚོགས་གཞོན་གཉིས་རེད་མ་གཏོགས་གཞན་དག་ཚང་མ་ཁོ་ལས་བྱེད་གཏན་འཁེལ་ཚར་བ། བྱས་ཙང་འདི་ཚོ་ཞལ་ལ་བཞུགས་བསྡད་པ་ཡིན་དུས་ཨ་ནི་ལོ་རྗེས་མ་ཡིན་ན་ཡང་ཡར་རྒྱས་གཏོང་དགོས་ཡ་ག་རེ་འདུག་ད་རུང་འདི་ཁ་ལ་ངས་འདི་མི་འདོང་དུ་ཟེར་གི་ཡོད་མ་རེད་དེ། ཡིན་ན་བཟང་པོ་ལས། ཀླུ་སྒྲུབ་ཀྱི་བཤེས་པའི་སྤྲིངས་ཡིག་ནང་ལ་གསུངས་པ་ནང་བཞིན་སྣང་ནས་སྣང་བའི་མཐར་ཐུག་ལ་འགྲོ་རྒྱུ་ཡོད་པ་ཡིན་ཙང་། དེ་འདྲའི་ཐུགས་བསམ་བཞེས་པ་གལ་ཆེན་པོ་ཡིན་ས་རེད། བརྗོད་བྱ་ངོས་ནས་ཡིན་ན་ད། ང་རང་ངོས་ནས་ཡིན་ན་གང་ལ་གང་འཚམ་བྱུང་སོང་དྲན་སོང་། ཡིན་ན་ཡང་། ད་ཡིན་ན་ཡང་ཟེར་དགོས་ཅིག་རེད་དགོས་མ་རེད་བསམ་པ་རེད། དེ་དགའ་དྲག་ཡིན་ན་ཡང་དེ་མ་རེད་ད། སྐད་ཆ་བཤད་ས་གི་གཞི་རྟེན་འདྲ་བོ་ཅིག་ཆགས་དགོས་རེད། བྱེད་དུས། ད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་བློ་ཡི་སྤྱོད་ཡུལ་དུ་གྱུར་མ་གྱུར་ཟེར་དགོས་དེ་དེ་ཚོ་ང་ཚོ་བསམ་མནོ་ཡག་པོ་བྱས་ནས་གཏོང་དགོས་རེད་མ་གཏོགས། གསར་མ་བ་ལས་ཁྱད་དུ་འཕགས་པའི་གི་སྔ་འགྱུར་རྙིང་མ་བ་གི་ཐུན་མོང་མ་ཡིན་པ་གཅིག་ག་རེ་ཆགས་དགོས་རེད་ཟེར་དགོས་དུས། ཐལ་འགྱུར་བའི་གི་ལྟ་བ་གཏན་ལ་ཕབ་དགོས་དུས་མཉམ་གཞག་དང་མཐུན་པ་བྱས་ནས་གཏན་ལ་ཕབ་ཀྱི་ཡོད་ཅེས། གསུང་རབ་སྤྱིའི་དགོངས་འགྲེལ་ལ་ཐུག་དགོས་དུས་སྐབས་སུ་ལས་རྣམ་ཤེས་ལམ་བྱེད་མིན་ད་ཡེ་ཤེས་ལམ་བྱེད་ཡིན་ད་ཟེར། དེ་ང་ཚོ་ལབ་ཀྱི་ཡོད་བ། བྱས་ཏེ་སྦྱོར་ལམ་ཆོས་མཆོག་ཆེན་པོ་དེ་རྣམ་པར་མི་རྟོག་པའི་ཡེ་ཤེས་ཡིན་ཟེར་ནས་ཀུན་མཁྱེན་མི་ཕམ་རྒྱ་མཚོ་གིས་ཨ་ནི་བསྐྱར་དུ་ཡང་ནས་ཡང་དུ་ལས་སྒྲུབ་བྱ་དེ་ཚོ་ལ་ཏོག་ཙམ་ཁོ་ཐུགས་བསམ་བཞེས་ཀྱི་རེད། ཡིན་ན་ཡང་ད་ད་ལྟ་ཁོང་རིགས་ཀྱི་ཟིན་མཚམས་དེ་ཚོ་ཡིན་ན་ཡང་རྣམ་དཔྱོད་དུ་ཡང་བསྐྱར་སྦྱར་ནས་སྐད་ཆ་བཤད་བསྡད་ཀྱི་འདུག་བ་མ་གཏོགས་དེ་ང་ཚོའི་གི་ལྟ་བ་དེ་གཅིག་ག་རེ་ཟེར་གོ། ཅི་རིགས་འདྲ་པོ་ཞིག་ཟ་བསྡད་ཡོང་ན་ཡར་འཇའ་འདྲ་ཡོང་ན་མར་འཇའ་དེ་འདྲས་མ་རེད་བ། ག་རེ་ཟེར་ན་སོ་སོ་སྐྱེ་བོའི་གི་གནས་སྐབས་སུ་ཡང་འདི་འདྲ་པོ་ཅིག་སྒོམ་པ་ཅི་སྟེ་མེད། གལ་སྲིད་མི་སྒོམ་སོང་བ་ཡིན་ན་དེ་ནི་གོ་ཁྲ་པ་ཡི་ས་བོན་ལས་ནས་ཀྱི་མྱུ་གུ་མི་འབྱུང་དང་། དེ་བཞིན་རྣམ་པར་རྟོག་བཅས་ལ་རྣམ་པར་རྟོག་མེད་ཇི་ལྟར་འབྱུང་ཟེར་ཡ་གི་བློ་རྣམ་རྟོག་ལ་བརྟེན་ནས་མི་རྟོག་ཡེ་ཤེས་དེ་འབྱུང་ན་དེ་གོ་ཁྲ་པ་ཟེར་དེ་བྲ་བོ་རེད་བ། བྲ་བོ་གི་ས་བོན་ལས་ནས་ཀྱི་མྱུ་གུ་སྐྱེ་གི་མ་རེད་ཟེར་ནས་དེ་ནི་རྒྱལ་བ་ཀློང་ཆེན་པ་དང་ཀུན་མཁྱེན་མི་ཕམ་རྒྱ་མཚོས་ད་ད་ཅི་ད་ལྟ་འདི་གསུངས་སོང་བ། ད་ལྟ་ཏི་པི་ཀ་མ་ལ་སྡེ་སྣོད་གསུམ་གྱི་ཕྲེང་བ། དེ་གཙང་ཡབ་པའི་ཚུལ་གསུམ་སྒྲོན་མེ། འོ་ད་འདི་ཚོ་ཅི་འདི་དེ་འདྲའི་འདྲ་པོ་དེ་ཅི་ཐུགས་བསམ་བཞེས་དགོས་ཡ་རེད་དྲན་སོང་། ད་ང་དུས་ཚོད་རྫོགས་སོང་། དེ་ནི་ད་ག་ཡིན། དེ་རྣམ་པ་ལྷན་རྒྱས་ཚང་མ་ལ་ནི་སྐུ་ཚེ་རིང་ཁ་དྲོ་ཟེར་ནས་ཞུ་ཡ་ཡིན། ད་ལྟ་བགྲོ་གླེང་འདི་དཔེ་ཚགས་ཚུད་པོ་རབ་བྱུང་སོང་།